སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024ཟླ་བ་9པའི་ཚེས་18ཀྱི་བསྐྱར་བཅོས་ལས་རིམ་དེ་རིང་ལས་ཉིན་བདུན་པ་དེ་ཆགས་བསྡད་ཀྱི་ཡོད། སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་བྱ། ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་འགྲོ་བཞིན་པ་རེད། དྲི་བ་གནང་མཁན་དང་པོ་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་དང་སྒང་ལ་ཨ་ནི་ལས་བསྡོམས་སྒང་ལ་མཉམ་ཞུགས་ཞུ་ཆོག་པ་བྱས། དང་པོ་དེ་ལ་ཕྱི་དྲིལ་བཀའ་བློན་རེད། ཨ་ནི་ཕྱི་དྲིལ་གྱི་དྲུང་ཆེ། ཕྱི་དྲིལ་གྱི་རྒྱུན་ལས་རྣམ་པ། ཨ་ནི་ང་ཚོའི་དོན་གཅོད་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་སྙིང་འདོད་སོང་། གང་ཡིན་ཟེར་ན་དང་པོ་དེ་ཞིབ་ཕྲ་འགྲོ་བའི་སྐབས་ལ་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ཕྱག་ལས་ཧང་སང་ཡག་པོ་གནང་ཤག་ཨ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་ཕྱི་དྲིལ་རང་གི་ད་ལྟ་སྡེ་ཚན་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འབྲེལ་བའི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་སྙིང་འདོད་སོང་། ཨ་ནི་ང་རང་ཐོག་ནས་བསམ་ཚུལ་ཁ་ཤས་ཡོད། ཉེ་ཆར་ང་ཚོ་སྤྱི་འཐུས་བཞི་ཕར་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་ལ་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་སྒང་ལ་ཨ་ནི་མཉམ་ཞུགས་ལེན་ཡག་གི་གོ་སྐབས་བཟང་པོ་ཅིག་བྱུང་སོང་། ཨ་ནི་དེའི་སྐབས་དེ་ལ་ང་ཚོ་ཕར་འགྲོ་བའི་སྐབས་ལ་སྤྱི་བཏང་གི་ད་ང་རང་འདྲ་ཅིག་ཡིན་ན་ཐེངས་དང་པོ་ཡིན། ཨ་ནི་ཉམས་མྱོང་ཧང་སང་ཡང་ཡག་པོ་བསགས་སོང་། ཨ་ནི་ཕ་གི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་རེད། ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་འཐུས་མི་བྱས། ཨ་ནི་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཡིན་ནི་ཨ་ནི་ཧང་སང་ཡ། ཁོ་རང་ཚོས་ཀྱི་བོད་དོན་སྒང་ལ་དངོས་གནས་ཀྱི་སེམས་འཚབ་ཆེན་པོ་ཅིག་བསྟན་གནང་གི་འདུག་ཨ་ནི་ང་ཚོ་ཕྱོགས་བཞུགས་ང་ཚོ་ཕྱག་གྲོགས་སྤྱི་འཐུས་བཞི་ནས་ཡང་འདི་དངོས་དེ་ལ་ང་ཚོ་ཚང་མ་ང་ཚོ་བཞི་ཀ་འཛོམས་བྱས་ནས་ཨ་ནི་ག་འདྲས་བྱས་ནས་དུས་ཚོད་འདི་སྟངས་འཛིན་བྱེད་དགོས་འདུག་ལབ་ནས་ང་ཚོ་དེ་འདྲའི་གྲོས་བསྡུར་ཅིག་བྱས་པ་ཡིན། ཨ་ནི་ད་ལྟ་ང་ཚོས་ཀྱི་ཕར་འགྲོ་བའི་སྐབས་ལ་གལ་ཆེ་ཤོས་དེ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་Why Tibet Matters གང་ཡིན་ཟེར་ན་འདི་གནད་འགག་ཆེན་པོ་ཅིག་ཐེབས་ཀྱི་འདུག་གང་ཡིན་ཟེར་ན་སྐྱབས་བཅོལ་ལབ་ན་ང་ཚོ་གཅིག་པོ་མ་རེད། རྒྱལ་ཁབ་མང་པོ་ཞེ་དྲག་ཅིག་ཡོད་རེད། དེ་གང་དེ་ལ་ད་ལྟ་འཛམ་བུ་གླིང་གི་གནས་སྟངས་དེ་ག་པར་གཟིགས་པ་ཡིན་ན་ཅིག་དམག་བརྒྱབ་བསྡད་པ་དང་ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་རེད། ཨ་ནི་ང་ཚོ་བོད་པ་རང་ལ་རོགས་པ་བྱེད་དགོས་ཡ་དེ་དེ་འདྲ་གི་གནས་སྟངས་ཛ་དྲག་པོ་ག་རེ་ཐེབས་འདུག་ལབ་ནི་དེ་ངེད་ཀྱི་དངོས་གནས་ཀྱི་ཧང་སང་ཡ་གི་ང་ཚོ་གི་དཔལ་ལྡན་ཚོགས་གཙོ་ཊོ་པིག་ཡག་པོ་ཞེ་དྲག་ཅིག་མཐོང་སོང་ར། ཨ་ནི་འདི་སོང་ཙང་དང་པོ་དེ་ལ་ང་ཚོའི་གི་བོད་དོན་སྒང་ལ་ད་ལྟ་གི་ཛ་དྲག་གནས་སྟངས་རེད། བོད་དོན་གི་དཀའ་ངལ་རེད། བོད་དོན་གི་རིག་གཞུང་རྩ་བརླག་འགྲོ་བའི་གི་ཉེན་ཁ་ཅིག་སླེབས་ཡོད་རེད་ལབ་ནི་ང་ཚོའི་གི་འདི་གཞི་བཟུང་ནས་ང་ཚོའི་གི་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཚང་མ་འགྲེལ་བཤད་བརྒྱབ་པ་ཡིན། དེ་རྗེས་ལ་ཨ་ནི་ང་ཚོ་མང་ཆེ་བ་དུས་ཚོད་འདི་དྲི་བ་དྲིས་ལན་ལ་བཏང་བ་ཡིན། ཁོ་རང་ཚོའི་གི་དོགས་འདྲི་དང་དྲི་བ་དང་འདི་ཚང་མ་སྒང་ལ་ང་ཚོའི་གི་ལན་གནང་བ་ཡིན་ཞུ་ཡ་ཡིན་ར། ཨ་ནི་ད་ལྟ་གལ་ཆེ་ཤོས་དེ་ང་ཚོ་ཨོ་སི་ཀྲི་ལི་ཡ་ལ་འགྲོ་བའི་སྐབས་ལ་ད་ལྟ་གཞིས་སྤོས་ལས་གཞི་དེ་ཧང་སང་ཡ་ཅིག་དཀའ་ངལ་ལ་འཕྲད་བསྡད་ཤག་དེ་སོང་ཙང་ང་ཚོས་ཀྱི་གཞིས་སྤོས་ལས་གཞི་སྒང་ལ་ཨ་ནི་གང་ཐུབ་ཐུབ་མཉམ་ཞུགས་གནང་བ་དང་ཨ་ནི་ཁོ་རང་ཚོ་ལ་གཞིས་སྤོས་ལས་གཞི་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་ནི་འདི་སྒང་ལ་ང་ཚོས་ཀྱི་འགྲེལ་བཤད་བརྒྱབ་པ་ཡིན། ཁོ་རང་ཚོ་ཡིན་ན་ཨ་ནི་ཞལ་བཞེས་ཡག་པོ་དཔེ་ཐོབ་སོང་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ང་ཚོ་ལ་ད་ལྟ་ལྕམ་ཌེ་བོ་ར་མཆོག་ནས་ཨ་ནི་ཕ་གི་ལ་གྲོས་ཚོགས་ནང་རང་ལ་ཨ་ནི་ང་ཚོ་གི་ད་ལྟ་བོད་གཞུང་གི་སྐུ་ཚབ་ཚོ་དེ་ཕེབས་ཡོད་རེད། གྲོས་ཚོགས་འཐུས་མི་རྣམ་པ་ཚོ་དེ་ཕེབས་ཡོད་རེད་ལབ་ནི་དེ་འདྲས་ཀྱི་ཨ་ནི་ཆེ་མཐོང་ཧང་སང་ཡ་གནང་སོང་། དེ་ཆེ་མཐོང་གཅིག་པོ་མ་རེད། འདི་ང་ཚོ་དངོས་གནས་གཟི་བརྗིད་དང་སྤོབས་པ་སྐྱེ་དགོས་རེད་བསམ་གྱི་འདུག་ད་ལྟ་བར་དུ་ཨ་ནི་ད་ང་ཚོ་གི་ཕྱི་དྲིལ་གྱི་ལས་ཁུངས་ཐོག་ནས་རེད། ང་ཚོ་བོད་གཞུང་གི་ལས་ཁུངས་ཐོག་ནས་རེད། ང་ཚོ་ཚོགས་དྲུང་གི་ལས་ཁུངས་ཐོག་ནས་རེད། དེ་འདྲས་ཀྱི་འབྲེལ་བ་ཟབ་ཞིང་གནང་བའི་བཀའ་དྲིན་གྱིས་ཨ་ནི་ཁོ་ར་ད་ལྟ་སེ་ནེ་ཊར་ཌེ་བོ་ར་ཡིན་ན་ཡང་ཨ་ནི་ཕ་གི་ལ་གྲོས་ཚོགས་ལ་དེ་འདྲས་ཀྱི་ཨ་ནི་གསལ་བསྒྲགས་གནང་དགོས་ཡ་དེ་ཨ་ནི་ང་ཚོ་གི་རྒྱ་མི་ལ་བརྡ་ལན་ཅིག་འགྲོ་གི་ཡོད་རེད་བསམ་གྱི་འདུག་བོད་ཀྱི་གནས་སྟངས་དེ་གནས་ཚུལ་དེ་ད་ལྟ་ཉལ་བསྡད་ཡོད་མ་རེད། བོད་ཀྱི་གནས་ཚུལ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ལབ་ནི་དེ་འདྲ་ཅིག་ཡང་ང་རང་ཚོར་བ་སླེབས་སོང་། འོ་འདི་སོང་ཙང་དེ་རིང་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་སེ་ནེ་ཊར་ཌེ་བོ་ར་མཆོག་དང་ཨ་ནི་ད་ལྟ་ང་ཚོ་གི་གྲོས་ཚོགས་འཐུས་མི་མང་པོ་ཅིག་ཡོད་རེད། ཁོ་རང་རྣམ་པ་ཚང་མ་ལ་ཨ་ནི་ང་རང་ཐུགས་རྗེ་ཆེ་ཞུ་སྙིང་འདོད་སོང་། འདི་དང་ཆབས་ཅིག་ཏུ། གཉིས་པ་འདི་ལ་འདི་ཡིན། ད་ལྟ་ང་རང་བསམ་ཚུལ་ཅིག་ཞུ་ཡ་ཡོད། ང་ཚོ་ད་ལྟ་གི་ ང་ཚོ་ཕར་འགྲོ་བའི་སྐབས་ལ་སྤྱིར་བཏང་གི་ཨོ་སི་ཀྲེ་ལི་ཡ་ལ་འདི་ག་ནས་ཨ་ནི་ང་རང་ཚོའི་ཆབ་སྲིད་བཙོན་པ་མང་པོ་ཞེ་དྲག་ཅིག་ཡོད་རེད། ཨ་ནི་ཡིན་ན་ཡང་ང་ཚོ་ཕར་འགྲོ་བའི་སྐབས་ལ་མཛད་རིམ་ལ་མི་མང་དང་ཐུག་འཕྲད་ཀྱི་དེ་འདྲས་ཀྱི་མཛད་རིམ་བཀོད་མི་འདུག་འདི་གི་བློ་ཕམ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ང་ཚོ་འགྲོ་སོང་ཆེན་པོ་ཅིག་བཏང་བྱས་དུས་ཚོད་བཏོན་བྱས་ནས་ཕར་འགྲོ་གི་ཡོད་རེད། སྤྱིར་བཏང་གི་བི་ཟ་དང་དེ་ཚོའི་དཀའ་ལས་ཁག་པོ་ཞེ་དྲག་ཐེབས། ང་ཚོ་ད་ང་རང་འདྲ་ཅིག་ན་ནི་ང་རང་ཕྱག་རོགས་སྤྱི་འཐུས་གཉིས་དེབ་སེར་པོ་རེད་ཤག་འདི་གི་དཀའ་ངལ་དཔེ་འཕྲད་སོང་། ཡིན་ན་ཡང་དཀའ་ངལ་ལ་གདོང་ལེན་བྱས་ནས་དངོས་གནས་ཀྱི་ཡང་འདི་སེམས་པ་སྐྱོ་ཡ་འདི་གལ་མི་འདུག་ད་ལྟ་མ་གོ་བའི་སྤོ་བ་ལས་དངོས་གནས་ང་ཚོ་བོད་དོན་གྱི་གནས་ཚུལ་འདི་སེལ་དགོས་འདུག་ང་ཚོ་དེབ་སེར་པོ་ཅིག་སྤོ་བ་སྐྱེ་ཡ་ཅིག་ཡོད་རེད་བ། དེ་སེམས་ཤུགས་སྐྱེ་ཡ་གི་ངས་ང་རང་ཐོག་ནས་ཡིན་ན་དེ་འདྲའི་འདྲ་ཅིག་ཚོར་བ་སླེབས་སོང་ར། འོ་ཅིག་ནས་ང་རང་འདྲ་ཅིག་ན་དེབ་སེར་པོ་མུ་མཐུད་ནས་བཞག་ཡ་ཡིན་གལ་མི་འདུག་ཆུ་ཚོད་1-2་ལྷག་ནས་གལ་མི་འདུག་ར། འོ་འདི་སོང་ཙང་ངས་ག་རེ་མཐོང་སོང་ལབ་ན་ད་ལྟ་ང་ཚོ་མི་མང་དང་མཇལ་འཕྲད་མེད་པ་དེ་དངོས་གནས་ཐབས་སྐྱོ་བོ་ཞེ་དྲག་མཐོང་སོང་། གང་ཡིན་ཟེར་ན། ང་ཚོ་འགྲོ་སོང་བཏང་ནས་འགྲོ་གི་ཡོད་རེད། ང་ཚོ་མི་མང་གི་སྐུ་ཚབ་ཅིག་ཡིན་ལབ་ཀྱི་ཡོད་རེད། བོད་གཞུང་དང་མི་མང་བར་དུ་གི་ཟམ་པ་ཅིག་ཡང་ལྟ་བུ་ཆགས་བསྡད་ཡོད་རེད། དེ་སོང་ཙང་མ་འོངས་པ་ཡིན་ན་ད་ལྟ་མཛད་རིམ་མང་པོ་ཅིག་བསྒྲིགས་དང་སྒྲིག་བཞིན་པ་རེད། འོ་དེ་སྐབས་ལ་ད་ང་ཚོ་སྐབས་ལ་མ་ཡོང་བ་ཡིན་ན་ད་ད་ལྟ་གི་མཛད་རིམ་ད་ལྟ་ཡོ་རོབ་ལ་འགྲོ་ཡ་གི་གྲོས་ཚོགས་མང་པོ་ཡོད་རེད་བ། དེ་ཚོ་ལ་ནི་སྐུ་མཁྱེན་བྱུང་ན་མཛད་རིམ་ནང་ལ་མི་མང་ཐུག་འཕྲད་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། ཨ་ནི་དུས་ཚོད་རྫོགས། ལགས་སེ་ཐུགས་རྗེ་གནང་། མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཡང་ཚིག་ཁ་ཤས་ཞུ་ན་བསམ་སོང་། དང་པོ་དེ་ལ་ཡང་ད་ལྟ་ལས་བསྡོམས་བསྡུས་པའི་གི་ནང་ལོགས་ལ་ཡང་ད་ལྟ་ཕྱི་དྲིལ་གྱི་ཁོར་ཡུག་ཚན་པའི་གི་ལས་དོན་ག་རེ་བྱས་མེད་དེ་དམིགས་བསལ་གྱི་དེ་ནང་གསལ་གྱི་མི་འདུག་ད་ལས་བསྡོམས་རྒྱས་པ་ནང་ལ་ཡོད་མེད་དེ་མ་ཤེས། ཡིན་དུས་ག་ནས་རྩ་བའི་ནམ་རྒྱུན་ང་ཚོ་དུས་རྒྱུན་དུ་ཨ་ནི་ང་ཚོ་བོད་དོན་ཞུ་གཏུག་དང་དྲིལ་བསྒྲགས་སྐབས་ལ་ཡང་ཨ་ནི་བོད་ཀྱི་རྩ་ཆེའི་ཁོར་ཡུག་དེ་ཚོ་གཏོར་བཤིག་བཏང་གི་འདུག་བྱས་བྱས་ང་ཚོ་ཤུགས་ཆེན་པོ་ཅིག་ཞུ་གཏུག་བྱས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ནས་ད་རེས་འདི་ནང་ལ་ཡང་ལས་བསྡོམས་བསྡུས་པ་དེ་ནང་ལ་ཡང་གསལ་གྱི་མི་འདུག་འོ་འདི་གནད་འགག་ག་པར་ཆགས་ཡིན་ན་ཟེར་གྱི་འདི་གཅིག་ཞུ་ཡ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བོད་དོན་རྒྱབ་སྐྱོར། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འབྲེལ་ལམ་འདིའི་སྐོར་རེད། རྩ་བའི་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་189་ཅིག་ད་ད་ལྟའི་ཆ་ལ་གནས་སྟངས་ཆ་ལ་ཡ་འདུག་ཆགས་ཡོད་པ་དང་། ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། ཅིག་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཅིག་རྣམ་གྲངས་ཁ་ཤས་ཤིག་འདུག་ཡོད་རེད། ཡིན་དུས་ག་ནས་འདིའི་ནང་ལོགས་ལ་ཡ་མང་ཆེ་བ་འདྲ་བོ་ཅིག་ད་རྒྱུན་ལས་ནང་ལོགས་ལ་ཡོད་དེ་ངས་ཤུགས་ཆེ་བ་འདྲ་བོ་ཅིག་ཧ་ལམ་ད་ལོ་20-25་ཅིག་གང་ལྟར་རྒྱུན་ལས་ཐོག་ལ་རང་འཇགས་འདུག་བསྡད་དེ་ངས་ཅིག་ཆགས་བསྡད་ཤག་ཨ་ནི་དེ་ཚོ་ཡིན་པ་ཡིན་ན་མང་ཆེ་བ་ཅིག་ཨ་ནི་ཅིག་ནང་ཆོས་ཐོག་ལ་ཡ་དོ་སྣང་ཡོད་དེ་ངས་དང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་མྱོང་མཁན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་བརྩི་བྱེད་དེ་ངས་དེ་འདྲས་ཀྱི་ཅིག་ཆགས་བསྡད་ཤག་ཨ་ནི་ཁོ་རང་ཚོ་དུས་ཡུན་རིང་པོ་གི་ཐོག་ནས་ཡ་གང་ལྟར་ད་བོད་དོན་གྱི་ཐོག་ལ་ཡ་ཅིག་དུས་རྒྱུན་དུ་ཐུགས་ཁུར་བཞེས་ནས་ཨ་ནི་གང་ལྟར་ཅིག་ག་རེ་ཟེར་དགོས་རེད། འགན་འཁུར་བ་དེ་ལ་ཡ་ད་རིང་དངོས་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ག་ནས་སྡིངས་ཆ་འདིའི་བརྒྱུད་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། མ་འོངས་པ་ལ་ཡིན་པ་ཡིན་ན་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ད་ཅིག་བོད་དོན་ཞུ་གཏུག་གི་འདི་འདྲའི་ཐོག་ལ་ཡ་སྔར་ལས་ལྷག་པ་གི་གང་ལྟར་ཅིག་འབད་བརྩོན་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ལྷག་པར་དུ་དཔེ་མཚོན་ཙམ་ཞུ་བ་ཡིན་ན་ཨ་ནི་ཉེ་བའི་ཆར་ལ་ཡ་རྒྱ་གར་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་འབྲས་ལྗོངས་ཀྱི་ཨ་ནི་གྲོས་ཚོགས་འཐུས་མི་གཅིག་གིས་ཨ་ནི་བོད་དོན་གྱི་ཐོག་ལ་ཡ་གླེང་སློང་བྱས་པ་རེད། གྲོས་ཚོགས་ནང་ལོགས་ལ་ཡ། དེ་འདི་ག་དེ་ཚོ་གྲས་ཀ་དེ་དངོས་གནས་ཀྱི་ཅིག་མ་འོངས་པ་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པའི་གི་མངོན་གྱི་འདུག་དེ་འདི་ག་ནི་ཡ་རྒྱ་གར་ལྟ་བུ་ཆ་བཞག་པ་ན་ད་དེ་རིང་ཁ་སང་འཛམ་བུ་གླིང་སྡིངས་ཆའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་འགྱུར་ལྡོག་འདི་འདྲ་འགྲོ་བའི་སྐབས་ལ་ཡ་རྒྱ་གར་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཆེ་མཐོང་དེ་སྔར་དང་མ་འདྲ་བ་གི་ཆེ་རུ་འགྲོ་གི་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཅིག་རང་ཁ་རང་གསོ་གི་ཐོག་ནས་ཡ་ཨ་ནི་དཔལ་འབྱོར་གྱི་ད་ཅིག་དེ་རིང་ཁ་སང་འཛམ་གླིང་ནང་ལོགས་ལ་ཡ་ཨང་ཀི་གསུམ་པ་ནང་ལ་སླེབས་ཐུབ་ཡ་གི་དེ་འདྲའི་གི་སྟོབས་འབྱོར་དང་ནུས་སྟོབས་ཡོད་དུས་ག་ནི་ཡ་ཨ་ནི་ང་ཚོ་རྒྱ་གར་གཞུང་མང་གཉིས་ཀྱིས་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་ཡ་དེ་ད་ག་འདྲ་གནད་འགག་ཆེ་བའི་ནང་ནས་ཡ་གནད་འགག་ཆེ་བ་ཅིག་ལ་ཡ་སོ་སོ་འདུག་ངོས་འཛིན་བྱེད་ཀྱི་དེ་འདིའི་ཐོག་ལ་ཡ་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་མཐོང་གི་འདུག་བྱས་བྱས་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུས་ན་བསམ་སོང་། ད་གཞི་རྩའི་ཆ་ནས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཀྱི་ལན་སྤྲད་སྟངས་དེ་ཚོ་ང་རང་ངོས་ནས་ཡིན་ན་ཡག་པོ་ན་ཚོར་སོང་། གང་ཡིན་ཟེར་ན་དྲི་བ་བཏང་མཁན་དེ་ཚོ་ཡང་དྲི་བའི་ནང་ལོགས་དྲི་བ། དྲི་བའི་ནང་ལོགས་དྲི་བ། ང་ཚོ་དཔེ་ཆ་གཞུང་དེ་ཚོ་ཡིག་ཚད་བཏང་ཡོང་དུས་དེ་འདྲ་འདྲ་ཡོད་རེད། དྲི་བའི་ནང་ལོགས་དྲི་བ། དྲི་བའི་ནང་ལོགས་དྲི་བ་བཏང་ཡོང་དུས་དེ་ཚོ་ཡང་ཆད་ལུས་མེད་པའི་ཐོག་ནས་ལན་དེ་ཚོ་གཉིས་བདུན་བདུན་བདུན་ བསྡུས་པ་ཁ་གསལ་པོ་དེ་ཚོ་དཔེ་ལན་ཡག་པོ་སྤྲད་ཤག་དེ་དུས་བཀའ་དྲིན་ཆེ་ཞེས་ཞུ་ཡ་ཅིག་དེ་དང་། དེ་དང་མཉམ་དུ་ག་འདི་ཞལ་འདེབས་བྱུང་ཟེར་ན། ད་ལྟའི་ཆ་ཨ་རི་ཁ་ན་ཀྲི་ཀ་ལ་ད་རྙོག་དྲ་ཆེན་པོ་ཞིག་ཡོང་དང་ཡོང་བཞིན་པ་རེད། ཕལ་ཆེར་སྐབས་འདིའི་དཔལ་ལྡན་བཀའ་ཤག་དང་དེ་ནས་ཁྱད་པར་དུ་ཕྱི་དྲིལ་བཀའ་བློན་གྱི་མཁྱེན་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ལ་ངེས་པར་དུ་དོ་སྣང་དགོས་ཡ་ཞིག་རེད་བསམ་གྱི་འདུག་མ་ཚད་པའི་མ་འོངས་པ་ཡིན་ནའང་ད་ལྟའི་ཆ་ཁ་ན་ཀྲ་ཀ་གི་དེ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གཉིས་ཆགས་བསྡད་པ་ཡོད། ཁྲིམས་ཐོག་རྒྱ་གར་ཁྲིམས་ཐོག་ནས་འགྲོ་བསྡད་པའི་དེ་འདྲའི་གི་ད་བལ་པོའི་ཞབས་འདྲེན་བཞག་བསྡད་པའི་དེ་འདྲའི་གནད་དོན་ཞིག་འགྲོ་བསྡད་ཀྱི་འདུག་དེ་ནི་དེ་དང་དེ་རུས་མཚོན་པའི་ད་རེས་ས་གནས་ཁ་ཤས་ལའང་ཏན་ཏན་དེ་འདྲའི་གི་མ་འོངས་པ་རྙོག་དྲ་ཆེན་པོ་ཆགས་ས་རེད། བོད་རིགས་སྤྱི་མཐུན་ཚོ་གཉིས་ཆགས་བསྡད་ཀྱི་ཏན་ཏན་མ་འོངས་པ་མང་རུ་མང་རུ་འགྲོ་ས་རེད་མ་གཏོགས་ཉུང་རུ་ཉུང་རུ་འགྲོ་ས་མ་རེད། ད་ལྟ་ང་ཚོ་མཐོང་བསྡད་ཡ་རེད་ཤག་དེ་ཡིན་དུས་དེ་ཚོ་ལ་ལམ་སྟོན་བྱེད་དགོས་ཤག་དེ་ནི་དོན་གཅོད་རེད། འབྲེལ་མཐུད་པ་དེ་ཚོ་ཡང་མཐའ་གཅིག་ཏུ་ལྷུང་བསྡད་པའི་གི་གནད་དོན་ཞིག་མང་པོ་འདུག་དེ་ཚོ་ཞིབ་ཕྲ་བ་བཤད་དགོས་ན་གཞི་མ་གོ་སྐབས་ལ་ཨེ་ཆུག་ད་འདི་གནད་འགག་ཚོ་དེ་ཡིན། དེ་ལ་ངེས་པར་དུ་དོ་སྣང་གནང་རོགས་གནང་ཟེར་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ག་འདི་ཞུ་འདོད་བྱུང་ཟེར་ན། ཁ་སང་ཉེ་ཆར་ཤང་ཀའི་དོན་གཅོད་བདག་པོ་ཨ་རི་ལ་ཆིབས་བསྒྱུར་བསྐྱངས་པ་རེད། ཟླ་བ་3་མ་ཟིན་ཙམ་བཞུགས་པ་རེད། དེའི་རིང་ལ་དེ་ནས་ཨ་རི་གི་གནད་ཡོད་ཀྱི་མི་སྣ་དེ་ཚོ་ཤང་ཀའི་དོན་གཅོད་བདག་པོ་རྩ་ནས་མཇལ་བཅར་བྱུང་ཐུབ་ཡོད་མ་རེད། དེ་ལ་ད་ཁ་སང་དཔལ་ལྡན་སྲིད་སྐྱོང་གིས་ད་མཇལ་འཕྲད་བྱེད་ཡ་དེ་ཚོ་ད་བཀག་སྡོམ་བྱས་དེ་ནས་གསུངས་སོང་། ད་དེ་100%་དངོས་འབྲེལ་ཡིན་གྱི་རེད། ངོས་ལེན་བྱེད་ཀྱི་ཡོད། རེད་དེ། ཁ་སང་ཤང་ཀའི་དོན་གཅོད་བདག་པོའི་མི་མང་མཇལ་བཅར་གྱི་སྐབས་སུ་ལ་དེའི་གི་ཆོས་ར་ཆེན་པོ་དེའི་ནང་ལོགས་ལ་ཨ་རི་གི་གནད་ཡོད་མི་སྣ་གཅིག་ཡང་གདན་འདྲེན་ཞུ་ཐུབ་མི་འདུག་དེ་ཚོ་ང་ན་ཡིན་ན་འཐུས་ཤོར་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། མ་ཚད་པའི་ཨ་རི་གི་གསར་འགྱུར་ཁྱད་པར་དུ་མངའ་སྡེ་གསར་འགྱུར་རྐང་གཅིག་ནང་དེ་ནས་ཐོན་མ་སོང་། གསར་འགྱུར་ཐོན་མ་སོང་། ཤང་ཀའི་དོན་གཅོད་བདག་པོ་ཕ་ན་དེ་མི་མང་མཇལ་བཅར་དེ་ཅི་ཡང་ཐོན་མ་སོང་། དེ་ཡིན་དུས་ངས་ད་རེས་དཔལ་ལྡན་བཀའ་ཤག་འདི་གི་འཐུས་ཤོར་ཡིན་པ་100%་ངོས་འཛིན་བྱེད་ཀྱི་ཡོད། གཅིག་དེ་ཡིན། ད་ག་ནང་བཞིན་གྱི་ནམ་རྒྱུན་ད་ལྟའི་བཀའ་ཤག་འདི་གི་དེ་ནས་ཟུར་པ་དེ་ཚོ་ལ་མཐོང་སྤྲད་དགོས་ཡག་གི་རབ་དང་རིམ་པ་བཀའ་སློབ་མང་པོ་གནང་ཡོད་རེད། མཐོང་བ་སྤྲད་ཡོད་རེད། ཡིན་ན་ཡང་ད་ལྟའི་ཁ་སང་དེ་ནས་ང་ཚོ་ག་ཚ་ཁ་ཚ་དེ་བཀའ་བློན་ཁྲི་པ་ཟུར་པ་གཅིག་དང་སྲིད་སྐྱོང་ཟུར་པ་གཉིས་དེ་ས་འོག་ལ་བཞག་དོན་གཅོད་དེ་ཚོ་དཔེ་མི་སྲིད་པ་མཐོང་ག་ཚ་མཐོང་མ་སྤྲད་དེ་རེད་བཞག་དེ་ཧ་ཅང་གི་མི་མང་བློ་ཕམ་འདུག་ལ་ང་ཡང་བློ་ཕམ་བྱུང་སོང་ཞེས། ད་སུད་སི་འདྲ་ནས་ཧ་ལས་ཀྱི་གོ་སྒྲིག་ཡག་པོ་གནང་བཞག་ལ་དེ་རིང་གོ་སྐབས་འདི་བརྒྱུད་ནས་གོ་སྒྲིག་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ཡིན་དུས་ད་འདི་བཀའ་ཤག་གིས་སྔོན་མ་གི་དམ་བཅའ་གཞིར་བཟུང་བའི་ཐོག་ནས་མ་འོངས་པ་སུ་ཡིན་ན་སྡིངས་ཆའི་གོ་སྐབས་གཅིག་པ་སྤྲད་དགོས་རེད་མ། སོ་སོ་ཡང་མ་འོངས་པ་དེའི་ལམ་ཁ་ནང་འགྲོ་གི་རེད་ད་ཟེར་ངས་དེ་རིང་འདིའི་གྲོས་ཚོགས་སུ་དུ་རྩིས་ཞུ་འདོད་བྱུང་། དེ་དང་མཉམ་དུ་ཞུ་འདོད་པ་གཅིག་ལ་ད་ང་ཚོ་ཨ་རི་གི་བོད་ཀྱི་ཁྲིམས་འཆར་དེ་གཏན་འབེབས་བཟོ་ཡོད་རེད། དེ་ང་ངེས་ན་ད་རེས་དཔལ་ལྡན་བཀའ་ཤག་ཡིན་ན་སུ་ཡིན་ན་འབྲེལ་ཡོངས་སུ་རྫོགས་པ་ལ་ཁ་ཞེ་གཉིས་མེད་སྒོ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ཁྲིམས་འཆར་གཏན་འབེབས་བྱེད་དགོས་ངེས་རེད། ཡིན་ན་ཁྲིམས་འཆར་གཏན་འབེབས་ཤོག་གྲངས་དྲུག་ཡོད་རེད་དེ། མི་མང་ནང་ལོགས་ལ་ཡང་ཡོངས་སུ་རྫོགས་པ་ཁྲིམས་འཆར་རེད་གསུངས་པའི་གི་དྲན་གི་ཡོད་ས་ར། དཔལ་ལྡན་བཀའ་ཤག་ངོས་ནས་དེ་འདྲའི་གནས་ཚུལ་གསལ་བསྒྲགས་གནང་སོང་། ད་དཔེ་མི་སྲིད་པའི་ཁྲིམས་འཆར་གཏན་འབེབས་བཟོ་སོང་། ཡོངས་སུ་རྫོགས་པ་ཙམ་པའི་ལ་ལུགས་ཡོངས་སུ་རྫོགས་པ་དྲག་བསྡད་གི་བཤད་སོང་། དེ་ཡིན་དུས་ངས་དེ་རིང་འདི་ནས་འདི་ཤོག་གྲངས་དྲུག་གང་ཟག་ཨ་རི་གི་ཁྲིམས་འཆར་མ་རེད་ད་ཟེར་ངས་གསལ་པོ་ཞུ་འདོད་བྱུང་སོང་། འདིའི་ཁྲིམས་འཆར་འདི་ཁྲིམས་འཆར་ཟེར་ན་ཡིག་ཆའི་མདུན་ནང་དོན་ཚན་དྲུག་ཡོད་རེད། དོན་ཚན་དྲུག་ནང་ནས་དོན་ཚན་ལྔ་པ་གཅིག་པོ་དེ་ཁྲིམས་འཆར་རེད་མ་གཏོགས་དེ་གཞན་གང་ཟག་ཁྲིམས་འཆར་མ་རེད། ཁྱད་པར་དུ་དེ་ནི་བོད་དེ་རྒྱ་ནག་གི་ནང་ཡང་ཆ་ཤས་མ་རེད་ཟེར་གསུངས་བཞག་པ་དེ་ཁྲིམས་འཆར་རེད་ཟེར་འུར་ཞུ་བའི་སྒྲོག་སོང་། དཔལ་ལྡན་བཀའ་ཤག་ཡང་སྒྲོག་སོང་ལ་དེ་དང་འབྲེལ་བའི་མང་པོ་ཡང་སྤྱི་ཚོགས་དྲ་ལམ་ནང་བཤད་སོང་། ད་ད་ལན་དེར་ཁྲིམས་འཆར་དོན་ཚན་བཞི་པ་དེ། གྲོས་ཚོགས་ཀྱི་ཚོར་སྣང་ཟེར་རེད་མ་གཏོགས་འདི་ཁྲིམས་འཆར་རྩ་ནས་མ་རེད། ཨ་རི་གི་ཁྲིམས་གཏན་འབེབས་རྩ་ནས་མ་རེད། གྲོས་ཚོགས་གོང་འོག་གི་ཚོར་སྣང་ག་རེ་བྱུང་བ་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཚོས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་སྒྲོག་བཞིན་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་དངོས་བདེན་མ་རེད་ཟེར་བཞིན་དེ། ཨ་རིའི་གྲོས་ཚོགས་ཁང་ནང་ཚོར་སྣང་དེ་འདྲ་ཡོད་ཟེར་གོ་ར་མ་གཏོགས་ད་དེ་རྒྱ་ནག་གི་བོད་དེ་རྒྱ་ནག་ཆ་ཤས་མ་རེད། དེ་རིང་ནས་ཁྲིམས་གཏན་འབེབས་བཟོ་ཟེར་ན་རྩ་བ་རང་ནས་ཆགས་ཡོད་མ་རེད་ཟེར། དེ་ཡིན་དུས་སྤུ་གུ་ཆུང་ཆུང་ལ་ཞེ་རིག་གི་རྔ་མོ་སྤྲད་འོང་ན་ཅུང་མགོ་སྐོར་རྩ་ནས་གཏོང་ཉན་གི་མ་རེད་ཟེར་མ་གཏོགས། དེ་ནས་ཁ་སང་ཨ་རིའི་སྲིད་འཛིན་གྱི་བཀའ་མོལ་གནང་བ་དང་འདི་ལ་ཁྲིམས་འཆར་འདི་ལ་ས་ཡིག་རྒྱག་པ་དང་བཀའ་མོལ་གནང་བ་གཉིས་འགལ་བ་འགྲོ་སོང་ཟེར་སྤྱི་ཚོགས་ནང་ལོགས་ལ་ཡང་ཨ་རིའི་གཞུང་དང་ཨ་རིའི་སྲིད་འཛིན་དེ་ཚོ་ལ་དགག་པ་རྒྱག་མཁན་སླེབས་སོང་། དེ་མཛད་པའི་སྲིད་འཛིན་འགྲིག་བསྡད་གི་ཡོད་རེད། སྔ་མ་གི་ཁོ་རང་སྲིད་ཇུས་ག་རང་དེ་གཏན་འབེབས་འགྲོ་མཁན་འགྲོ་ཁྲིམས་འཆར་འདི་ལ་གཏན་འབེབས་རེད་བསྡད་ཡོད་རེད། དེ་རྩ་བ་རང་ནས་ཁྲིམས་འཆར་ཆགས་ཡོད་མ་རེད། ཁྲིམས་འཆར་ཆགས་ང་དོན་ཚན་ལྔ་པ་རེད། བོད་དོན་སྲིད་བྱུས་ཁྲིམས་འཆར་2002ཀྱི་ལོ་ནས་བཟུང་སྟེ་ད་ང་ཚོ་ད་ལྟ་འདི་ནང་ལ་བཟོ་བཅོས་ཁྲིམས་འཆར་ཟེར་མཁན་དེ་རེད་འདི། ཨ་རིའི་ཁོང་ཚོ་གི་ད་རྒྱུ་གཅིག་ན་ཟེར་གྱི་བྲིས་བཞག་འདུག་བ། མ་གཏོགས་ང་རང་ཚོ་འགྲོ་སྟངས་དེ་བཟོ་བཅོས་ཁྲིམས་འཆར་སྔ་མ་ཁྲིམས་གཏན་འབེབས་བཟོ་བྱས་པ་ལ་དེ་འགྱུར་བ་གཏོང་གི་གཏོང་གི་གཏོང་བ་འདྲ་བཟོ་བཅོས་ཁྲིམས་འཆར་ཆགས་བསྡད་ཡོད་རེད། དེ་གི་གཏན་འབེབས་དེ་ད་2002ནས་བཟུང་རེད་མ་གཏོགས་ད་འདི་བཀའ་ཤག་བཀའ་དམིགས་བཀར་བཟོ་བཞག་པ་མ་རེད། ཡིན་ནའང་འདི་བཀའ་ཤག་གི་དཀའ་ལས་རྒྱག་ཡོད་པ་དང་ཕྱག་ལས་གནང་ཡོད་པ་ངས་100%ངོས་འཛིན་བྱེད་དགོས། དེ་དེ་རེད་མཚོན་པའི་ཕྱི་རྒྱལ་ཡོད་མཁན་གྱི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གི་དཀའ་ལས་100%རྒྱག་པར་དེ་ཚོ་ཚང་མ་ལ་ཁ་ཞེ་གཉིས་མེད་སྒོ་ནས་ཐུགས་རྗེ་ཆེ་ཞུ་བ་བཅས་ཡིན། དུས་ཚོད་རྫོགས། དེ་རྫོགས་རེད་པས། འོ་ལགས་སོ། བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་གི་དྲི་བ་མི་དྲི་བ་རེ་གཉིས་དེ་འདྲས་ཅིག་ག་རེ་དེ་འདྲས་ལེགས་པ་དང་ཨ་ནི་ཡང་ཁ་གསལ་པོ་ མ་བྱུང་པ་དེ་འདྲས་ཆགས་ཤག་ཨ་ནི་དེ་ལ་ཡ་དཔལ་ལྡན་ཚོགས་གཙོ་གི་བཀའ་འཁྲོལ་དང་སྦྲགས་ཨ་ནི་ང་དེ་ཞུ་ཆོག་པ་ཞེས་བྱས་ནས་ཞུ་ཡ་ཡིན། ཨ་ནི་ཁ་སང་གི་དྲི་བ་གཅིག་གི་ནང་ལ་ཡ་ལྡི་ལི་དོན་ཁང་གི་ཕྱི་སྐྱོད་ལག་དེབ་གསལ་པོ་ཨ་ནི་བཟོ་བཅོས་རེད། ཨ་ནི་དེ་ནང་བཞིན་བོར་བརླག་དང་ད་དེ་མི་དེ་ཚོ་གི་གྲངས་ཀ་2023་ནས་24་བར་གྱི་འདི་ནང་ལ་སྙན་ཞུ་ཕུལ་མཁན་གྱི་གྲངས་ཀ་འདི་དང་ཨ་ནི་ཡང་བཟོས་པའི་གི་གྲངས་ཀ་འདི་གཉིས་ཀྱི་བར་ལ་ཁྱད་པར་འདུག་ཞེས་ནས་འདི་གཅིག་གྲོས་ཚོགས་ནང་ལ་ཡ་གཟིགས་ཚུལ་ཅིག་དེ་འདྲ་ཅིག་ཕེབས་སོང་། ད་འདི་གནས་སྟངས་འདི་དེ་འདྲ་ཅིག་ཆགས་བསྡད་ཤག་འདི་ད་ལྟ་བོར་བརླག་སོགས་སྙན་ཞུ་འབུལ་མཁན་གྲངས་2785་འདི་རེད། ཡིན་ན་ཡང་འདི་གི་ནང་ལོགས་ལ་ད་ལྟ་བཟོ་བཅོས་བྱུང་ཡོད་རེད་ཟེར་ནས་ཞུ་ཡས་འདི་ནང་ལོགས་ལ་རྩིས་ལོ་སྔོན་མ་ཁ་ཅིག་ཕྱི་སྐྱོད་ལག་དེབ་སེར་པོ་འབུལ་མཁན་ཁོང་གི་ད་ནང་ལ་ཨ་ནི་ཡང་འདི་ག་ལབ་དགོས་རེད། འདི་སྐབས་ལ་སྙན་ཞུ་བརྒྱབ་མཁན་གྱི་ཨ་ནི་དེ་ཚོ་བཟོ་ཐུབ་པ་དེ་འདྲ་བྱུང་ནས་འདི་གྲངས་ཀ་དེ་ཡང་བསྡོམས་པ་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཁ་སང་ཇི་ནི་ཝ་ཕོ་རམ་སྒང་ལ་ཨ་ནི་དེ་འདྲ་བཀའ་མོལ་ཅིག་གཟིགས་ཚུལ་དགོངས་ཚུལ་དེ་འདྲ་ཅིག་ཕེབས་སོང་། ཨ་ནི་འདིའི་ཐོག་ལ་ད་ངེད་ཀྱི་ཁ་སང་ང་ཚོ་ཚོགས་ཐེངས་འཕར་མ་ཅིག་བྱས། ཨ་ནི་འདི་ནང་བཞིན་གྱི་ད་ཉི་མ་རིང་པོ་ཅིག་ཆགས་བསྡད་དུས་སྒང་ལ་ལམ་སང་ཅིག་དྲན་པ་དང་དེ་ཚོ་ཅིག་ཏག་ཏག་ཅིག་འདི་སྐབས་ལ་ལན་འདི་གསལ་པོ་གང་ཡང་བྱུང་མི་འདུག་ཨ་ནི་འདི་སྐབས་ལ་ངེད་ཀྱི་དྲན་པ་འདི་ཇི་ནི་ཝ་ཕོ་རམ་ལ་ཚོགས་པའི་སྐབས་ལ་ཨ་ནི་ད་ལྟ་སུད་སི་སྐུ་ཚབ་དོན་གཅོད་མཆོག་མེད་པ་འདི་ང་རང་ཚོར་སྣང་ལ་དེ་འདྲ་ཅིག་དྲན་པ་ལ་དེ་འདྲ་ཅིག་འདུག་ད་ཡིན་པ་ཡིན་ན་ངེད་ཀྱི་ད་འདི་སྐབས་ལ་དོན་དག་གཙོ་བོ་འདི་མཇུག་སྣོན་བྱས་འདི་ངའི་ངོས་ནས་ལྷག་བཞག་ཆད་བཞག་བྱས་ནས་འདི་གཅིག་ཞུ་ཡ་ཡིན། ད་གཞན་པ་སུད་སི་དོན་གཅོད་གཅིག་པུ་མ་རེད། ང་རང་ཚོ་འདི་ལ་འབྲེལ་མཐུད་ཚན་པ་བོད་དོན་ཞུ་གཏུག་འབྲེལ་མཐུད་ཚན་པ་འདི་ནམ་རྒྱུན་ནས་ཇི་ནི་ཝ་ཕོ་རམ་འདི་གོ་སྒྲིག་ཞུ་བའི་སྐབས་ལ་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་གནང་གི་ཡོད་རེད། ཨ་ནི་ཁ་སང་ང་ལ་དེ་འདྲའི་ལན་འདི་སྐབས་ལ་ང་ལ་འབྱོར་བཞག་ཡིན་ན་ངེད་ཀྱིས་འདི་སྐབས་ལ་ཀློག་ཡ་བྱུང་མི་འདུག་ད་ལྟ་འདི་ནང་ལ་གསུང་ཡ་ལ་སྔོན་མ་ཇི་ནི་ཝ་ཕོ་རམ་འདི་ཐེངས་དང་པོ་འགོ་བཙུགས་ཡ་འདི་2018་ལ་འདི་སྐབས་ལ་འགོ་བཙུགས་པ་བྱས། ཨ་ནི་ཇི་ནི་ཝ་ཕོ་རམ་གྱི་ཚོགས་འདུ་འདི་གི་དམིགས་ཡུལ་དགོས་པ་གཙོ་བོ་འདི་ད་རྒྱ་ནག་ལ་ད་ཅིག་དཔལ་ལྡན་ཚོགས་གཙོ་མཆོག་Universal Periodic Review རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་དཔྱད་ཞིབ་ཀྱི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དུས་ཚོད་ག་རེ་ལོ་གསུམ་བཞི་དེ་ཚོ་ནང་ལ་རེ་རེ་ཅིག་ཆགས་ཀྱི་ཡོད་རེད། འདི་སྐབས་དང་བསྟུན་ནས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐོག་ལ་དཔྱད་ཞིབ་ཡོང་ཡ་དང་ཨ་ནི་ག་རེ་རྒྱལ་སྤྱིའི་གི་སྡིངས་ཆ་རེད། འདི་ནང་ནས་དམིགས་སུ་བཀར་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་གླེང་སློང་ཡོང་ཡ་དང་དོ་སྣང་ཡོང་ཡ་གི་ཆེད་དུ་ཨ་ནི་གོ་སྒྲིག་བྱས་པ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ད་དེ་ལ་ཡ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་གཙོ་བོ་འདི་ཐ་སྙད་འདི་ཇི་ནི་ཝ་ཊི་བེཊ་ཕོ་རམ་ལ་ནི་བཞག་མ་ཐུབ་པ་རེད་པས། ཡང་བཞག་མ་བཅུག་པ་རེད་པས། ག་འདྲ་རེད་ཟེར་ནས་གསུང་ཡ་འདི་རེད། ད་འདི་ང་ཚོ་གོ་སྒྲིག་བྱེད་མཁན་ཁ་སང་བོད་དོན་ཞུ་གཏུག་ཚན་པའི་གི་གསུང་ཡ་ལ་འདི་ཅིག་གསུངས་གནང་གི་འདུག་ད་འདི་བཞག་མ་དགོས་པའི་རྒྱུ་མཚན་འདི་ཇི་ནི་ཝ་ཕོ་རམ་ལ་ད་ང་ཚོ་རྒྱ་ནག་ལ་དམིགས་སུ་བཀར་ནས་ཁ་གཏད་གཅོག་ཡས་ཀྱི་ཆེད་དུ་ཁ་གཏད་གཅོག་ཡས་རེད། འདི་ནང་བཞིན་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཡ་གླེང་སློང་ཡོང་ཡས་ཆེད་དུ་ཡིན་པ་སོང་ཙང་འདི་ནང་ལ་བོད་གཅིག་པུ་ཚུད་ཀྱི་མི་འདུག་འདི་ནང་ལ་རྒྱལ་ཁབ་མང་པོ་ཅིག་ཡོད་རེད། རྒྱ་ནག་གི་གཉའ་གནོན་གྱི་འོག་ལ་བཙན་འཛུལ་གྱི་འོག་ལ་ད་ལྟ་མྱོང་བཞིན་པའི་གི་རྒྱལ་ཁབ་དང་མི་རིགས་མང་པོ་ཞིག་ཡོད་དུས་ཚང་མ་ལ་ཡང་སྡིངས་ཆ་མཉམ་དུ་བསྐྲུན་པའི་ཐོག་ནས་ད་གོ་སྒྲིག་བྱེད་མཁན་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་མིང་དེ་ཇི་ནི་ཝ་ཕོ་རམ་ལ་བཞག་ཡ་རྒྱུ་མཚན་དེ་འདྲའི་ཅིག་ཆགས་བསྡད་ཤག་ད་མ་འོངས་པ་གལ་སྲིད་ཐ་སྙད་བོད་ལབ་མཁན་དེ་སྦྱར་དགོས་ཡ་གི་གལ་གནད་ཅིག་གལ་སྲིད་ང་ཚོ་ཚང་མ་ནས་དེ་གཟིགས་ཀྱི་ཡོད་པ་ཡིན་ན། ད་དཔེར་ན་ཡང་ད་ལྟ་ང་རང་འདི་སྒང་ལ་དཔྱད་ཞིབ་དང་ཉམས་ཞིབ་དེ་འདྲ་ཞེ་པོ་བྱེད་ཡས་ཀྱི་གོ་སྐབས་བྱུང་མ་སོང་། ཡིན་པ་ཡིན་ན་ཡང་ད་དཔེར་ན་དེ་འདྲའི་འདྲ་བོ་ཅིག་གནང་པ་ཡིན་ན་Geneva Forum on Tibet ལབ་འདྲ་བོ་དེ་འདྲ། ཡང་གལ་སྲིད་ཡང་དེ་ཚོ་མ་འོངས་པ་ད་ང་ཚོ་ད་ལྟ་འདི་ག་ཅིག་ནང་ལ་ཡང་གོ་སྒྲིག་བྱེད་མཁན་རེད། མཉམ་ཞུགས་ནམ་རྒྱུན་དུ་ནས་གནང་མཁན་ཚང་མ་ཐོག་ནས་གོ་བསྡུར་བླངས་པའི་ཐོག་ནས་ང་ཚོ་མ་འོངས་པ་གོམ་པ་ག་འདྲ་རྒྱག་དགོས་འདུག་འདི་སྒང་ལ་དགོངས་པ་བཞེས་ཀྱི་ཡིན་ཞེས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་ཁ་སང་མིའུ་ཛི་ཡམ་གྱི་ཐོག་ལ་ད་ལྟ་ལས་གཞི་གཞན་པ་འགྲོ་བསྡད་པ་དེ་ད་ལྟ་འདི་ངས་འདི་ཞུ་གི་ཡོད། ཧྥ་རན་སི་ནང་ལ་མིའུ་ཛི་ཡམ་གཉིས་ཀྱི་ནང་ལ་ ཨ་ནི་བོད་ཀྱི་ཐ་སྙད་འདི་ཤིས་ཙང་ལ་འགྱུར་བ་བཏང་པ་འདི་གི་ཐོག་ལ་ཨ་ནི་ད་ལྟ་ང་རང་ཚོ་འདི་ལ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་གི་ངོས་ནས་དགག་བྱ་རེད། ཨ་ནི་ཡང་ཞུ་ཡིག་ཅིག་ཕུལ་ཡས་ཀྱི་དེ་འདྲའི་ཅིག་བང་ཆ་བསྒྲིགས་ཏེ་བཞག་དེ་ནང་བཞིན་སྐུ་ངོ་སྲིད་སྐྱོང་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གི་མཚན་ཐོག་ནས་ཡང་དེ་འདྲའི་ཅིག་ཕལ་ཆེར་ཕུལ་ཟིན་པ་ཡིན་ན་ཕུལ་ཡས་ཡིན་ན་ཅིག་དེ་འདྲའི་ཅིག་གནང་བསྡད་ཤག་དེ་ནང་བཞིན་གྱི་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་ཨ་ནི་ཉམས་ཞིབ་པ་དམིགས་བསལ་གྱི་ཡུ་རོབ་ཁུལ་ནས་ཡིན་པ་ཉམས་ཞིབ་པ་ཌཆ་དཔལ་ལྡན་ཚོགས་གཙོ་མཆོག་ཌཆ་གི་ཉམས་ཞིབ་པ་དེ་འདྲས་ལ་ཡ་ཆེད་མངགས་ཀྱིས་ཨ་ནི་འདི་གི་ཐོག་ལ་ཨ་ནི་ཉམས་ཞིབ་ཉི་མ་15་ནང་ལ་ཉམས་ཞིབ་བྱེད་ཡས་ཀྱི་ཨ་ནི་འདི་རྒྱུ་རྐྱེན་གཙོ་བོ་དེ་ག་འདྲས་ཆགས་ཀྱི་འདུག་འདི་ལ་ང་ཚོ་ངོས་ནས་གདོང་ལེན་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་འདུག་ག་རེ་བྱས་ན་ཌཆ་ཞུ་དུས་ད་འདི་ཡུ་རོབ་རང་གི་ད་བསམ་ཚུལ་ག་ལབ་དགོས་རེད། བསམ་ཚུལ་དང་ཚོར་བ་འདི་ཚོ་གཞི་ལ་བཞག་པའི་ཐོག་ནས་ཡང་ང་ཚོ་གདོང་ལེན་བྱེད་སྟངས་དེ་མ་འདྲ་བ་ག་འདྲས་ཅིག་ཆགས་ཀྱི་འདུག་འདི་ཚོ་སྒང་ལ་ད་ལྟ་འགྲོ་བཞིན་པ་ཅིག་རེད་ཤག་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ལྟ་ཁ་སང་བཀུར་འོས་སྤྱི་འཐུས་གཅིག་ནས་ང་ཚོ་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་དོན་གཅོད་ཁོངས་དོན་གཅོད་13་ཡོད་པ་ནང་ནས་ཨ་ནི་དོན་གཅོད་ལས་ཁུངས་13་ཡོད་པ་ནང་ནས་ཨ་ནི་རྒྱལ་ཁབ་ག་བ་ག་བ་ལ་ཨ་ནི་ང་ཚོ་གི་འདི་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཡོད་རེད་ཟེར་ནས་ཞུ་ཡས་འདི་སྙན་སྒྲོན་ཞུ་ཆོག་པ་ཅིག་ཨ་ནི་བིའུ་རོ་ལྡི་ལི་གི་བར་ལ་རྒྱ་གར་ལ་ད་ལྟ་ལྔ་བྱས། ཤྲི་ལང་ཀ་ལ་གཅིག་བྱས། ཨོ་སི་ཀྲི་ལི་ཡ་ལ་གཅིག་བྱས། ཨ་ནི་Office of Tibet Canberra New Zealand ལ་གཅིག་ཨ་ནི་དེ་ནང་བཞིན་Office of Tibet Washington ལ། Office of Tibet Washington United States ཨ་རི་ལ་བདུན། ཁེ་ན་ཌ་ལ་གསུམ། འཇར་མ་ནི་ལ་བཞི། བལ་གེ་རི་ཡ་ལ་གཅིག་ཧང་ག་རི་ལ་གཅིག་ད་འདི་དགོངས་དག་འདི་ད་ལྟ་Office of Tibet Geneva ཆགས་བསྡད་འདུག་འཇར་མ་ནི་ལ་བཞི། བལ་གེ་རི་ཡ་ལ་གཅིག་ཧང་ག་རི་ལ་གཅིག་ཨི་ཊ་ལི་བརྒྱད། ཅེཀ་ལ་བཞི། སུའི་ཙར་ལན་གཅིག་སི་ལོ་ཝེ་ཀི་ཡ་གསུམ། ཨ་ནི་Office of Tibet London གི་ཁྱབ་ཁོངས་བར་ལ་United Kingdom ལ་གསུམ། སི་ཀོཊ་ལན་ལ་གཅིག་ཨའི་ལན་ལ་གཅིག་ནོར་ཝེ་ལ་གཅིག་ཌེན་མཱག་ལ་གཅིག་ཨེས་ཊོ་ནི་ཡ་ལ་གཅིག་ལ་ཐི་ཝི་ཡ་ལ་གཅིག་ཧྥིན་ལན་གཅིག་ལི་ཐུ་ཝ་ནི་ཡ་གཅིག་བྱས། ཨ་ནི་སུའི་ཌེན་ལ་གཅིག་ཨ་ནི་Office of Tibet Tokyo Japan ལ་10་ཆགས་བསྡད་ཤག Latin America Mexico ལ་བཞི། ཨ་ནི་ཁོ་ལོམ་བི་ཡ། ཀོས་ཊ་རི་ཀ། ཆི་ལི། ཡུ་རུ་གུ་ཝེ། བྷ་ར་ཟིལ། འདི་ཚང་མ་གཅིག་གཅིག་ཆགས་བསྡད་ཤག་ཐའེ་ཝན་ལ་བདུན། ཨ་ནི་Office of Tibet Moscow འདི་ནང་ལ་Tuva Republic། Ukraine། Russia། Kazakhstan འདི་ཚང་མ་ལ་གཅིག་གཅིག་གཅིག་ཆགས་བསྡད་ཤག་ཨ་ནི་Office of Tibet South Africa འདི་གི་བར་ལ་South Africa ནང་ལ་གསུམ། ཁེ་ནི་ཡ་ལ་གཅིག་ད་Office of Tibet Brussels གི་བར་ལ་ཁེ་ནི་ཡ། Brussels གི་བར་ལ་France ལ་87། Spain ལ་གསུམ། Portugal གཅིག Luxembourg གཅིག Belgium དྲུག Netherlands བཞི་ཆགས་ནས་ཁྱོན་བསྡོམས་པའི་གི་189། ཨ་ནི་རྒྱལ་ཁབ་འདི་ནང་ལ་ཡོད་པ་འདི་44་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ད་ལྟའི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ད་བཀའ་བློན་གཙོས་པའི་གི་ཨ་ནི་དྲུང་ཆེ་དེ་ནང་བཞིན་ལས་བྱེད་ཨ་ནི་དོན་གཅོད་རྣམ་པ་ཚང་མ་གི་ཕྱག་ལས་ཡག་པོ་གནང་ཤག་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་གསུངས་སོང་། དེ་ལ་ཐུགས་རྗེ་ཆེ་ཟེར་ནས་ཕར་ཞུ་ཡ་ཡིན། ད་ང་དེ་ལངས་བསྡད་མཁན་དེ་ད་ང་ད་ལྟ་ཕྱི་དྲིལ་གྱི་ད་མགྲིན་ཚབ་པ་འདྲ་བོ་ཅིག་ཆགས་ནས་ད་ངས་ཐུགས་རྗེ་ཆེ་ཞུ་གི་ཡོད་རེད་མ་གཏོགས། ཨ་ནི་དངོས་གནས་ཀྱི་སྐུ་ལས་སྐྱོན་མཁན་དེ་ད་ང་ཚོ་སྐུ་ངོ་དྲུང་ཆེ་གཙོས་པའི་གི་ལས་བྱེད་རྣམ་པ་དེ་ནང་བཞིན་ཨ་ནི་དོན་གཅོད་རྣམ་པ་ཚང་མ་གི་དངོས་གནས་ཧུར་ཐག་འབད་ཐག་ཅིག་དེ་འདྲའི་གནང་སོང་ཞེས་ནས་ཨ་ནི་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ལ་ངོས་ལེན་ཞུ། དེ་ལ་ཡང་ངོས་འཛིན་ཞུས་པ་དེ་ལ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ཨོ་སི་ཀྲེ་ལི་ཡ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཡ་ད་ལྟ་སྤྱི་འཐུས་ཀྱི་ད་གྲུབ་པའི་གི་ད་ད་ལྟ་ང་ཚོ་ཕ་གི་ལ་ཡ་ཅིག་སྤྱི་འཐུས་ཕལ་ཆེར་བཞི་གསུངས་གནང་སོང་། ཨ་ནི་འདི་སྐབས་ལ་ཡ་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ནས་གོ་སྒྲིག་གནང་པའི་གི་ཨ་ནི་ཉམས་མྱོང་དང་དེ་ཚོ་དཔེ་ཡག་པོ་བྱུང་སོང་། གྲོས་ཚོགས་འཐུས་མི་དང་ཨ་ནི་དེ་ཚོ་མཇལ་ཡ་དང་དེ་ནང་བཞིན་ཨ་ནི་མཇལ་བ་མ་ཚད་ཨ་ནི་སོ་སོ་བོད་དོན་གྱི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ཨ་ནི་ཞུ་གཏུག་བྱེད་ཡ་དང་དེ་ནང་བཞིན་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཡ་འབོད་སྐུལ་བྱེད་ཡ་དེ་ཚོ་གི་ཐོག་ལ་ཡ་གོ་སྐབས་ ཡག་པོ་བྱུང་བ་འདི་ཨ་ནི་དེ་ཡག་པོ་བྱུང་སོང་ཞེས་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ད་འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ཞིག་གསུངས་རེད། ད་ལྟ་རྒྱལ་སྤྱིའི་གི་སྡིངས་ཆ་གི་སྟེང་ལ་རྙོག་གླེང་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ད་གཞུང་མང་པོ་ཅིག་ལ་ཨ་ནི་ཅིག་དོ་སྣང་བྱེད་དགོས་ས་གི་གནས་སྟངས་དང་གནས་བབ་མང་པོ་ཅིག་ལ་གཞིགས་པའི་ཐོག་ནས་དོ་སྣང་བྱེད་དགོས་ས་གི་གནད་དོན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་ཡིན་ན་བོད་འདི་ང་ཚོ་རྒྱལ་སྤྱི་སྡིངས་ཆ་ཐོག་ལ་ཡང་གནས་པ་དང་གླེང་སློང་མུ་མཐུད་ནས་ཡོང་པ་དེ་ཚོ་ཨ་ནི་གལ་གནད་ཆེན་པོ་འདུག་འདི་སྒང་ལ་འདི་གསུང་ཡ་འདི་འདི་ལ་མོས་མཐུན་ཡོད་ཞེས་ནས་ཞུ་ཡ་ཡིན། དེ་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གིས་ཞུས་པའི་ལས་གཞི་འདི་གི་ཐོག་ལ་ཡང་ཨ་ནི་མཉམ་ཞུགས་གནང་ནས་འབོད་སྐུལ་གནང་པ་དེ་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ད་ཞུས་པའི་ལས་གཞི་འདི་གི་ཐོག་ལ་ད་ང་ཚོ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་འབོད་སྐུལ་ཞུས་པ་གཞིར་བཟུང་ང་ཚོ་འདི་སྒང་ལ་གླེང་སློང་འགོ་ནས་ཡ་ཡོང་མ་དགོས་པའི་ཐོག་ནས་ད་ད་ལྟ་ང་ག་རེ་ཞུ་འདོད་བྱུང་ཞེས་ནས་ཞུས་པ་ཡིན་ན། དེ་ལ་ཡང་ཨ་ནི་སྐུ་ངོ་དོན་གཅོད་མཆོག་རེད། འདི་ནང་བཞིན་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གཙོས་པའི་གི་བདེ་སྲུང་ལྷན་ཁང་འདི་ནང་བཞིན་གྱི་ད་འབྲེལ་ཡོད་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཕ་གི་ཨོ་སི་ཀྲེ་ལི་ཡ་གཞུང་རེད། འདི་ནང་བཞིན་གྱི་གྲོས་ཚོགས་འཐུས་མི་ཁ་སང་དམིགས་བསལ་གྱི་ད་ལྟ་རྡ་རམ་ས་ལ་ལ་ཕེབས་མཁན་གྲོས་ཚོགས་འཐུས་མི་རྣམ་པ། འདི་ནང་བཞིན་ང་རང་ཚོ་ཕ་གི་ལ་ས་གནས་ཀྱི་བཀུར་འོས་སྤྱི་འཐུས་ཡོད་རེད། ཨ་ནི་བོད་རིགས་ཚོགས་པ། འདི་ནང་བཞིན་ས་གནས་ཀྱི་མི་མང་ཚང་མ་གི་ཐོག་ནས་ང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་ལ་ཡང་གནོན་ཤུགས་དང་སེམས་ཁུར་ཆེན་པོ་གི་ཐོག་ནས་སེམས་འཚབ་ཆེན་པོ་ཅིག་གི་ཐོག་ནས་ཨ་ནི་དེ་ལ་འབོད་སྐུལ་ཞུས་པ་དང་ཨ་ནི་དེ་འདྲས་ཀྱི་ཐོག་ནས་ཨ་ནི་གནས་སྟངས་ཡག་པོ་ཅིག་ལ་ད་ཅིག་ང་ཚོ་བསྒྱུར་ཐུབ་པ་གི་དེ་འདྲ་བྱུང་ཡོད་རེད། ཨ་ནི་དེ་ལ་ཡང་ཚང་མ་ལ་ཡང་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ལྕམ་ཌེ་བོ་ར་མཆོག་ད་ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་ཕ་གི་ལ་ཨོ་སི་ཀྲེ་ལི་ཡ་ལ་ཕེབས་པའི་སྐབས་ལ་གྲོས་ཚོགས་ནང་ལ་ཡང་གསལ་བསྒྲགས་གནང་པ་དང་ཨ་ནི་དེ་ཚོ་ད་ང་ཚོ་སྤྱི་ཡོངས་ནས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་འབྲེལ་བ་ཡག་པོ་ཡོད་པ་དང་དེ་ཚོ་གསལ་སྟོན་ཆགས་ཀྱི་འདུག་ཟེར་བ། དེ་ཡིན་དུས་སེ་ནེ་ཊར་ཌེ་བོ་ར་མཆོག་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡིན་གསུངས་སོང་། ཨ་ནི་འདི་བཀུར་འོས་སྤྱི་འཐུས་མཆོག་གིས་གྲོས་ཚོགས་ནང་ལ་ཐུགས་རྗེ་ཆེ་གསུངས་པ་འདི་ང་ཚོ་སྐུ་ངོ་དོན་གཅོད་མཆོག་ལ་འཕྲོད་པ་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ཁ་སང་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་སེ་ནེ་ཊར་ཇེ་ནེ་ཊི་རའིས་ཟུར་པ་སེ་ནེ་ཊར་ཇེ་ནེ་ཊི་རའིས་ཐོག་ལ་ཡ་ཨ་ནི་ཅིག་ད་ལྟ་ཁོ་རང་གིས་ད་ལྟ་བོད་དོན་ཐོག་ལ་ཡ་ཐུགས་ཁུར་ཆེན་པོ་བཞེས་པ་དང་དེ་འདྲ་གསུངས་གནང་སོང་། ཨ་ནི་ང་རང་ཡིན་ན་འདི་སྐབས་ལ་ད་ལྟ་སྡིངས་ཆ་འདི་ཟིན་པའི་ཐོག་ནས་སེ་ནེ་ཊར་ཇེ་ནེ་ཊི་རའིས་ལ་ཨ་ནི་བོད་དོན་གྱི་ཐོག་ལ་ཤ་ཚ་ཆེན་པོ་དང་རྒྱབ་སྐྱོར་ལྷག་བསམ་མེད་པ་ཨ་ནི་དངོས་གནས་ད་ལྟ་བར་དུ་ཅིག་གནང་པ་འདི་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་འདོད་བྱུང་། ད་འདི་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་དགོངས་ཚུལ་གཅིག་ལ། ད་ཨོ་སི་ཀྲེ་ལི་ཡ་ལ་ཆབ་སྲིད་བཙོན་པ་མང་པོ་ཡོད་པ་ཡིན་ན་ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཕ་གི་ཕེབས་པའི་སྐབས་ལ་མི་མང་ཐུག་འཕྲད་བྱེད་ཀྱི་ཨ་ནི་དེ་འདྲའི་མཛད་རིམ་ནང་ལ་འཁོད་མི་འདུག་ད་འདི་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་ན་ངས་ད་ལྟ་ལམ་སང་ཅིག་ཞུ་ཐུབ་མི་འདུག་གཅིག་བྱས་ན་ཡང་དུས་ཚོད་ཉུང་ཉུང་ཅིག་ཡིན་པའི་རྐྱེན་གྱིས་དེ་འདྲ་ཡིན་སྲིད་ཀྱི་རེད། ཨ་ནི་དུས་ཚོད་ཅིག་གནས་སྟངས་ག་འདྲ་ཡིན་ན་ངས་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་མ་འོངས་པ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་གཞན་པ་ད་ད་ལྟ་ཡུ་རོབ་ཁུལ་ལ་བང་ཁྲིད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་ཡང་མཛད་རིམ་ནང་འཁོད་དགོས་ཀྱི་ཡོད་པ་དང་ཨེ་འདྲ་ཡིན་པ་ཡིན་ན་དོན་གཅོད་ལ་བཀོད་མངགས་གནང་རོགས་གནང་ཞེས་ནས་འདི་ཞུ་ཡས་ཡིན། ཨ་ནི་ང་ཚོ་ཡིན་ན་ཡང་ད་བཀུར་འོས་སྤྱི་འཐུས་རྣམ་པའི་གི་ཨ་ནི་ལམ་སྟོན་དང་བཀོད་མངགས་ག་རེ་ཕེབས་པ་གཞིར་བཟུང་གི་དོན་གཅོད་རྣམ་པ་ལག་བསྟར་གནང་རོགས་གནང་ཞེས་ནས་འདི་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་ལས་བསྡོམས་བསྡུས་པའི་དེ་ནང་ལ་ཁོར་ཡུག་ཚན་པའི་གི་ལས་བསྡོམས་དེ་ཚོ་གསལ་གྱི་མི་འདུག་ཨ་ནི་འདི་གནད་འགག་ག་བ་ལ་ཆགས་ཡིན་ན་ཞེས་ནས་འདི་གསུངས་གནང་སོང་། ད་ང་ཚོ་གི་ཕྱི་དྲིལ་གྱི་ལས་བསྡོམས་རྒྱས་པ་རེད་བསྡུས་པ་རེད། འདི་ཚང་མ་ནང་ལ་ད་ངེད་ཀྱིས་དོ་སྣང་ཅིག་ག་རེ་སླེབས་སོང་བྱས་ནས་ཞུས་པ་ཡིན་ན། ང་ཚོ་ད་ལྟ་འཛིན་སྐྱོང་གི་ངོས་ནས་ད་ལོ་གཅིག་གཉིས་ནང་ལ་ཐབས་ཤེས་དེ་ག་རེ་གཏང་གི་འདུག་ཟེར་ན། ལས་བསྡོམས་གང་བསྡུས་བསྡུས་ཅིག་ཁོ་ཚོ་གིས་བཟོ་ཡས་ཀྱི་ཐབས་ཤེས་ཤིག་གཏང་གི་འདུག་དེ་ཡིན་དུས་ཚན་པ་ཚང་མ་ལ་ཨ་ནི་བཀོད་ད་ག་ལབ་དགོས་རེད། ལམ་སྟོན་དེ་འདྲས་ཅིག་གནང་ཤག་ཚན་པ་རེ་རེ་ནས་ཨ་ནི་ཤོག་གུ་གཅིག་དང་ཕྱེད་ཀ་མ་ཞིག་ཨ་ནི་མ་བྲིས་རོགས་གྱིས་ཟེར། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་དེ་འདྲས་བྱས་ནས་ད་ང་ཚོ་ཞེ་པོ་བསྡུས་བསྡུས་ཅིག་བྲིས་པའི་ཐོག་ནས་དེ་འདྲས་ལྷག་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་ཨ་ནི་ཡང་གནད་དོན་འདི་གི་ཐོག་ལ་ཁོར་ཡུག་གི་གནད་དོན་ཐོག་ལ་ང་ཚོ་གལ་ཆེན་པོ་ མ་གཟིགས་པ་དང་མ་བྱས་པ་དེ་འདྲས་རྩ་བ་ཉིད་ནས་མེད། ད་དེ་སྔ་ཡང་ངས་གྲོས་ཚོགས་ནང་ཞུས་པ་ཡིན། ད་ལྟ་ཁོར་ཡུག་གི་སྡེ་ཚན་ཞུ་དགོས་རེད། ཚན་པ་འདི་ད་ད་ལྟ་རྩིས་གཞི་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་དཔེར་ན་ཆ་བཞག་ན་ད་གཅིག་གཉིས་ཅིག་ཞུས་པ་ཡིན་ན། ཁ་སང་ད་ལོ་ཕལ་ཆེར་རྒྱལ་སྤྱིའི་གི་ཨ་ནི་བོད་ཀྱི་ད་ཆུ་གི་ཐོག་ལ་རེད་བ། ད་ལྟ་རྒྱུག་ཆུ་གི་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་ཚོགས་འདུ་གཅིག་བེང་ཀོག་ལ་ཚོགས་ཐུབ་པ་བྱུང་ཡོད་རེད། འདི་ཁོར་ཡུག་རང་གི་ཚོགས་འདུ་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཕྱི་ཟླ་11། 2024་གི་སྤྱི་ཟླ་11་ལ་ཚོགས་པ་དེ་འདྲ་བྱུང་ཤག་འདི་ནང་བཞིན་ད་ལྟ་ཕྱི་ཟླ་3་པའི་གི་ཚེས་14་ལ་ཨ་ནི་སྡེ་དགེ་གི་ཆུ་མཛོད་ཀྱི་ཐོག་ལ་ཨ་ནི་ཡང་འདི་འདྲའི་གི་ཚོགས་འདུ་ཅིག་དེ་འདྲ་གོ་སྒྲིག་ཞུས་ཤག་དེ་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་གི་ད་ལྟ་རྒྱལ་སྤྱིའི་གི་དེ་འདྲའི་ཚགས་ཤོག་དང་དེ་འདྲའི་གི་ནང་ལ་བཏོན་པ་དེ་འདྲའི་བྱུང་ཤག་ཟེར་ནས་འདི་ཞུ་ཡ་ཡིན། དེ་མ་ཚད་ད་ད་ལྟ་ཁ་སང་ཉེ་ཆར་ཡིན་པ་ཡོད། ད་ཁོར་ཡུག་གི་ཐོག་ལ་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་ཚོགས་ཆེན་མང་པོ་ཅིག་ནང་ལ་མཉམ་ཞུགས་བྱས་ནས་ཞུ་གཏུག་བྱས་དང་བྱེད་ཀྱི་ཡོད་རེད། ཡིན་ན་ད་ང་ཚོ་འདི་ཏིས་ཅིག་ནུས་པ་ལྡན་པ་བཟོ་ཡ་དང་ཨ་ནི་ཐབས་ཇུས་ལྡན་པ་རེད་བ། ཡིན་འདྲ་བྱས་འདི་བཟོ་ཡ་གི་ཆེད་དུ་ད་ལན་ང་ཚོ་ཉེ་ཆར་ལྡི་ལི་ལ་ཡ་ཨ་ནི་ཚོགས་འདུ་དམིགས་བསལ་ཅིག་ཚོགས་ཡོད་རེད། ལྡི་ལི་ལ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་གི་ཉམས་ཞིབ་པ་དང་མཁས་པ་དང་ཁོང་རྣམ་པ་དང་གཞན་པ་མང་པོ་ཅིག་འཛོམས་ནས་ད་ང་ཚོ་འདི་ཁོར་ཡུག་གི་ཐོག་ལ་ཨ་ནི་ཅིག་ཞུ་གཏུག་བྱེད་པའི་སྐབས་ལ། གླེང་སློང་བྱེད་ཡས་ཀྱི་གནད་དོན་དང་གླེང་སློང་བྱེད་ཡས་ཀྱི་ཐབས་ཇུས་དེ་ཚོ་ང་ཚོ་ག་འདྲས་ད་ག་ལབ་དགོས་རེད། ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་འདུག་འདི་གི་ཐོག་ལ་ཁ་སང་ཉེ་ཆར་དེ་འདྲ་ཚོགས་པ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་189་འདུག་འདི་ནང་ནས་རྒྱ་གར་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་གྲངས་མང་པོ་ཡོད་པ། འདི་ནང་ནས་རྒྱུན་ལས་མང་པོ་ཅིག་ཨ་ནི་རྙིང་པ། ཨ་ནི་འདི་ནང་ནས་ནང་ཆོས་ལ་ཨ་ནི་ཅིག་དོ་སྣང་ཆེན་པོ་ཡོད་པ། འདི་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཐུགས་མཉེས་པོ་ཡོད་པ། འདི་དངོས་འབྲེལ་རང་རེད། ད་འདི་གི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་ཟེར་ནས་གསུངས་གནང་སོང་། འདི་ང་ཚོ་ལྡི་ལི་དོན་ཁང་གི་བརྒྱུད་ནས་ཨ་ནི་ཕར་འཕྲོད་པ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། འདི་ནང་བཞིན་ད། ད་འདི་ཅིག་ཆགས་བསྡད་ཤག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་རྒྱ་གར་འདི་སྔོན་མ་དང་མ་འདྲ་བར་ད་རྒྱལ་སྤྱིའི་སྡིངས་ཆ་གི་སྟེང་ལ་ཨ་ནི་མཐོང་དང་ལྗིད་ཚད་རེད། དེ་ནང་བཞིན་སྟོབས་ཤུགས་དང་ག་འདྲའི་ཐོག་ནས་ཅིག་མ་འདྲ་བ་ཅིག་ཡིན་དུས་ང་ཚོ་རྒྱ་གར་ནང་ལ་ཡང་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་ཐོག་ལ་འབད་བརྩོན་སྔར་ལས་ལྷག་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་སོང་། འདི་ང་ཚོ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ནང་ལ་ལན་ད་ལྟ་ཡོད་པ་དེ་ཚོ་ཆད་ལུས་མེད་པ་དེ་འདྲའི་ལན་སྤྲད་ཤག་འདི་ཡག་པོ་བྱུང་ཤག་ཟེར་ནས་གསུངས་གནང་སོང་། འདི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་འདི་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ཨ་རི་ད་ལྟ་ཀོ་ནེག་ཊི་ཀཊ་རེད། དེ་ཚོ་ནང་ལ་ཡང་རྙོག་དྲ་མང་པོ་ཅིག་འདུག་ཁྲིམས་ལ་ཐུག་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་འདི་ཡིན་དུས་དེ་ཚོ་ལ་ཡང་ཨ་ནི་ཅིག་དོན་གཅོད་དང་ད་ལྟ་འབྲེལ་མཐུད་པ་ངོས་ནས་ཕྱོགས་སུ་ལྷུང་ནས་ཨ་ནི་ཕྱག་ལས་གནང་པ་དེ་འདྲ་ཅིག་གཟིགས་ཚུལ་དེ་འདྲ་ཅིག་བཀུར་འོས་མཆོག་ལ་ཡོད་ས་རེད། ཨ་ནི་འདི་ཡིན་དུས་སྒང་ལ་དེ་ཚོ་སྒང་ལ་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་གནང་སོང་། ད་དེ་ཚོ་སྒང་ལ་ང་ཚོ་དོ་སྣང་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་བོད་རིགས་ཚོགས་པ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཀོ་ནེག་ཊི་ཀཊ་གཅིག་པུ་མ་རེད། ད་གཞན་པ་དེ་འདྲ་ལ་ཡང་ད་ལྟ་གཞན་པ་གཅིག་ལ་ད་ལྟ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཚོ་སྒང་ལ་དོན་གཅོད་རྣམ་པ་གིས་ཐུགས་ཁུར་བཞེས་པའི་ཐོག་ནས་ཨ་ནི་ཅིག་སྐོང་ཚོགས་གནང་དགོས་ཡ་དང་། ཨ་ནི་གང་ཐུབ་ཐུབ་ཀྱིས་ད་ཅིག་ཞི་འཇམ་ཡོང་ཡ་དང་། ཨ་ནི་སེལ་ཐབས་བྱེད་ཡ་གི་ཆེད་དུ་འབད་བརྩོན་གང་ཐུབ་བྱས་དང་བྱེད་མུས་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ཚོ་སྒང་ལ་ང་ཚོ་དོ་སྣང་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨ་རི་ལ་ཕེབས་པའི་སྐབས་ལ་མཇལ་འཕྲད་སྐབས་ལ་བཀག་སྡོམ་མང་པོ་བྱས་ཡོད་པ་ཡིན་ན། མི་མང་མཇལ་འཕྲད་སྐབས་ལ་ད་ལྟ་ཨ་རིའི་གནད་དོན་མི་སྣ་དང་གསར་འགྱུར་དེ་ཚོ་མཐོང་ཡ་མི་འདུག་འདི་བོད་མི་སྒྲིག་འཛུགས་ངོས་ནས་རེད། ཕྱི་དྲིལ་ལས་ཁུངས་ངོས་ནས་ད་འཐུས་ཤོར་འདྲ་ཅིག་ ཟེར་གྱི་འདུག་མཐོ་ཤོས་ཅིག་ལ་བརྩི་གི་ཡོད་ཟེར་ནས་གསུངས་གནང་སོང་། ད་འདི་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་ཡིན་ན། ད་ལྟ་གསར་འགྱུར་ནང་ལ་ཨ་རིའི་མི་སྣ་མཇལ་འཕྲད་བྱུང་ཡོད་དང་མེད་འདི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་ཅིག་ཕེབས་སོང་བསམ་སོང་ར། ཨ་ནི་བྱས་ནས་ད་ལྟ་འདི་ནང་ལོགས་ལ་མཐའ་མ་འདི་ལ་ད་ལྟ་ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ་མཇལ་འཕྲད་གནང་པ་ཅིག་དེ་འདྲ་བྱུང་ཤག་ཨ་ནི་དེ་ནང་བཞིན་གསར་འགྱུར་ཐོག་ལ་བཀོད་འདུག་དང་མི་འདུག་ཟེར་ཡ་དེ་ད་ངས་ད་ལྟ་ལམ་སང་ཅིག་ཞུ་ཚོད་ཐིག་གི་མི་འདུག་གཅིག་བྱས་ན་ཐེ་ཡོད་ཀྱི་རེད། གཅིག་བྱས་ན་ཡང་ཐོན་མེད་པ་དེ་འདྲ་ཡོད་ཀྱི་རེད། ཡིན་ན་ང་འདི་ཞིབ་ཚགས་པོ་བྱས་ནས་ངེད་ཀྱིས་འདི་ལ་ཞིབ་འཇུག་བྱེད་ཡ་དང་ཨེ་འདྲ་གས་བྱུང་མ་སོང་། དོ་སྣང་ཡང་སླེབས་མ་སོང་རེད་བ། དེ་ཡིན་དུས་སྒང་ལ་ད་གལ་སྲིད་དེ་ཚོ་སྒང་ལ་ཡང་ངེད་ཀྱིས་ད་ལྟ་ཞུས་པ་ལས་ལྷག་པ་དེ་འདྲ་ཡང་ཅིག་ཡོད་པ་ཡིན་ན་ངས་རྗེས་ནས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་སྤྱིར་བཏང་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕ་གིའི་ཨ་རི་ལ་ཕེབས་ཡ་གི་གནས་སྟངས་རེད། འདི་ནང་བཞིན་གྱི་ད་ལྟ་མཐའ་མ་དེ་ལ་བརྟན་བཞུགས་ཚོགས་ཡ་དང་དེ་ཚོ་གི་གནས་སྟངས་དེ་ཚོ་ཏིས་ཅིག་དུས་ཚོད་ཉུང་ཉུང་ཅིག་ཡིན་དུས་སྒང་ལ་མང་པོ་ཅིག་ཡང་དེ་འདྲའི་གི་ཐོག་ནས་གྲ་སྒྲིག་གི་ཆ་ནས་རེད། ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པའི་སྐབས་ལ་ཨ་ནི་མི་འཛོམས་བསྡད་པའི་ད་ནམ་རྒྱུན་དང་མ་འདྲ་བ་རེད་བ། ཨེ་འདྲ་བྱས་ནས་དེ་འདྲ་ཆེན་པོ་ཞེ་པོ་ཅིག་དང་གོ་སྒྲིག་འདི་རྒྱ་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱེད་དགོས་དུས་དུས་ཚོད་ཐུང་ཐུང་ཅིག་ནང་ལ་བྱེད་དགོས་དུས་སྒང་ལ་མང་པོ་ཅིག་ལ་ཡང་མ་སྙོམས་པ་དང་ཡང་ཅིག་ལྷག་པ་དང་ཆད་པ་དེ་འདྲ་ཡོང་མ་སྲིད་པ་མ་རེད། ད་འདི་ཡིན་དུས་སྒང་ལ་ད་འདི་ངེད་ཀྱིས་འདི་སྒང་ལ་ད་ལྟ་གསལ་ཁ་ཞེ་པོ་ཅིག་གི་ཐོག་ནས་ངས་ཞུ་ཐུབ་ཀྱི་མི་འདུག་ཡང་འདི་སྒང་ལ་ད་ལྟ་དོན་གཅོད་ལས་ཁུངས་རེད། འདི་ནང་བཞིན་གཞན་པ་གི་ཐོག་ནས་ཡང་གསལ་བཤད་འཕར་མ་དེ་འདྲ་ཡོད་པ་ཡིན་ན་རྗེས་ནས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ཟུར་པ་ལ་མཐོང་སྤྲད་ཡ། དེ་ཚོ་ད་ལྟ་བཀའ་ཤག་འདི་གི་ངོས་ནས་རབ་དང་རིམ་པ་གསུངས་ཡོད་རེད། འདིའི་ཐོག་ལ་མཐོང་མ་སྤྲད་པ་དེ་འདྲ་གནས་སྟངས་བྱུང་བ་དེ་འདྲ་ཅིག་གསུངས་གནང་སོང་། མི་མང་མཉམ་དུ་བཞུགས་ཡ་དང་ཨེ་འདྲ་ཅིག་གསུངས་གནང་སོང་། ད་ངས་འདི་དངོས་གནས་ང་ཆེད་ངེད་ཀྱིས་ད་ལྟ་བར་དུ་གོ་མ་སོང་ར། ཨེ་འདྲ་བྱས་ནས་ཁ་སང་བར་དུ་ངས་གོ་མ་སོང་། ད་ཡིན་པ་ཡིན་ན་ཡང་ད་དེ་འདྲ་བྱུང་ཡོད་པ་ཡིན་ན་ད་དེ་ཚོ་ང་ཚོ་གིས་ཐུགས་གཟབ་གནང་དགོས་ཡ་ངའི་གནད་འགག་ཅིག་རེད་བསམ་དྲན་གྱི་འདུག་ག་རེ་བྱས་ནས་ཟེར་ན་ད་འདི་ད་ལྟ་ངེད་ཀྱིས་ལམ་སང་ཅིག་དྲན་པ་གསོ་ཡ་དེ་འདྲ་ད་གང་ཡང་མི་འདུག་སྟེ། ཡིན་ན་ཡང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་གདན་ཐོབ་ཀྱི་ཐོག་ལ་ལམ་སྟོན་གསལ་ཁ་ཡོད་མེད་ངས་ཤེས་ཀྱི་མེད། རེད་བ། ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་སྔོན་མ་ནས་ཡོད་པ་ཡིན་ན་ད་དེ་ཚོ་ང་ཚོ་གི་དོན་གཅོད་ཁག་ལ་ཨ་ནི་ནན་ཏན་བྱས་ནས་ང་ཚོ་ཕུལ་དགོས་ཡ་གི་ཅིག་གནས་སྟངས་ཅིག་རེད། འདི་མེད་པ་ཡིན་ན་ང་ཚོ་གི་འདི་སྒང་ལ་ད་ཕལ་ཆེར་འདི་ཕྱི་དྲིལ་གྱི་བྱེད་ལབ་ན་ངས་ག་འདྲ་ཆགས་ཀྱི་ཡོད་ན་ངས་མགོ་ཚོས་མི་འདུག་དཔེར་ན་མེད་ན་བཀའ་ཤག་ངོས་ནས་ཚོགས་ཆུང་ཅིག་བཙུགས་ནས་དེ་ཚོ་སྒང་ལ་ཨ་ནི་ཟུར་པ་རྣམ་པ་རེད། དེ་ནང་བཞིན་བླ་ཆེན་ཁག་རེད། ཨ་ནི་ད་གཞན་པ་ག་འདྲས་ཡིན་པ་ཡིན་ན་ད་གང་ཅི་སྒྲིག་འཛུགས་ཀྱི་གནས་བབ་གཞི་བཟུང་གི་གདན་ཐོབ་འདི་གཞི་བཟུང་ང་ཚོ་ཁ་གསལ་པོ་ཅིག་དང་རྗེས་མ་གོ་ནོར་མེད་པ་དང་ཨ་ནི་དེ་འདྲའི་མཐོང་ཆུང་གི་རྣམ་པ་ལ་མ་འགྲོ་ཡ། དེ་ཚོ་ང་ཚོ་གི་དགོངས་པ་བཞེས་དགོས་པ་ཅིག་རེད་བསམ། ད་ཡིན་ན་ངེད་ཀྱི་ད་ལྟ་དེ་འདྲས་བོད་མི་སྒྲིག་འཛུགས་ལ་དེ་འདྲས་ཡོད་པ་ཅིག་ངེད་ཀྱི་ད་ང་དེ་ཞེ་པོ་ཅིག་ངས་ཤེས་ཀྱི་མེད་དུས་ང་ལམ་སང་ཤེས་ཀྱི་མི་འདུག་རེད་བ། དེ་འདྲ་བྱས་ནས་ཡོད་མེད། གལ་སྲིད་མེད་པ་ཡིན་ན་དེ་ཚོ་སྒང་ལ་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཅིག་འདུག་ད་ང་ཚོ་ད་ལྟ་དོན་གཅོད་ལས་ཁུངས་ཁག་དེ་ཚོ་ལ་ང་ཚོས་ནམ་རྒྱུན་འདི་བྱེད་ཡོད་རེད། ཨོ་རི་ཡེན་ཊེ་ཤན་དཔལ་ལྡན་ཚོགས་གཙོ་མཆོག་ཨོ་རི་ཡེན་ཊེ་ཤན་མེ་ནུ་ཨལ་ལབ་ནས་ད་དོན་གཅོད་དེ་ཚོ་ཕ་གི་ཕེབས་པའི་སྐབས་ལ་གནང་སྟངས་གནང་ལུགས་ད་འདི་མང་བ་འདི་ག་རེ་ཟེར་ན་དོན་གཅོད་ཀྱི་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱེད་སྟངས། ཨ་ནི་ང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཡིན་པའི་ཐོག་ནས་བོད་མིའི་སྒྲིག་འཛུགས་གཅིག་པུ་མ་རེད། སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་ད་ཅིག་སོ་སོ་གི་ག་ལབ་ཀྱི་རེད། ད་ང་ཚོ་གི་གནང་སྟངས་གནང་ཕྱོགས་དེ་ཚོ་གི་ཐོག་ལ་ཡོད་རེད། ད་འདི་སྒང་ལ་གལ་སྲིད་དེ་འདྲས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གདན་ཐོབ་ཀྱི་སྒྲིག་གཞི་ཞུ་དགོས་ཀྱི་ཡོད་ན་ལམ་སྟོན་བཟོ་དགོས་ཀྱི་ཡོད་ན་དེ་ཚོ་སྒང་ལ་ད་བཀའ་ཤག་ལ་ཡ་གྲོས་བསྡུར་བྱས་པའི་ཐོག་ནས་བཀའ་ཤག་ལ་ལམ་སྟོན་ཞུས་པའི་ཐོག་ནས་ང་ཚོ་འདི་སྒང་ལ་ག་རེ་བྱེད་དགོས་འདུག་ཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རིའི་བོད་ཀྱི་ཁྲིམས་འཆར་འདི་གཏན་འབེབས་བྱུང་བ་ཨ་ནི་འདི་ཅིག་གསུངས་གནང་སོང་། འདི་སྒང་ལ་ཤོག་གྲངས་དྲུག་གང་ཟག་ཁྲིམས་འཆར་ཆགས་བསྡད་ཀྱི་ཡོད་མ་རེད། རེད་བ། ཨེ་འདྲ་བྱས་ནས་དོན་ཚན་དྲུག་དེ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། ད་ སྲིད་བྱུས་བསྒྲགས་གཏམ། དོན་ཚན་ལྔ་དེ་ད་སྲིད་བྱུས་ཀྱི་བསྒྲགས་གཏམ་ཆགས་བསྡད་ཡོད་རེད་ཟེར་ནས་རེད་བ། དེ་འདྲ་བྱས་ནས་འདི་གསུངས་གནང་སོང་། ད་ད་ལྟ་དེ་ནས་འོ་དེ་དངོས་ཡོད་རང་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ཨ་ནི་གྲོས་ཚོགས་གོང་འོག་གི་ཁྲིམས་ལུགས། ད་བོད་འདི་ད་ལྟ་བོད་རྒྱ་ད་ང་ཚོ་བོད་ཀྱི་ས་ཁྱོན་ཅིག་ཡོད་རེད་བ། འདི་ད་ལྟ་འདི་ནང་ལ་འཁོད་བསྡད་ཡོད་རེད། ད་ལྟ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ད་འདི་ང་ཚོ་ཨ་རི་གཞུང་གི་ཚོར་སྣང་ནང་ལ་འཁོད་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་འདི་ཅིག་འདི་གསུངས་གནང་སོང་བ། ད་ལྟ་ཨ་རི་གཞུང་དང་སྲིད་འཛིན་ད་ག་ལ་འདི་ག་ལ་གཞུང་དང་ཨ་ནི་སྲིད་འཛིན་གྱི་ད་ལྟ་མཚན་རྟགས་བཀོད་པའི་སྐབས་ལ་བཀའ་མོལ་ད་ཡིག་ཐོག་ནས་འཁོད་པ་འདི་སྒང་ལ་གསུང་གི་འདི་ད་འགལ་བ་ཆགས་ཀྱི་ཡོད་མ་རེད་པས་ཟེར་ནས་དེ་འདྲས་ཅིག་གསུངས་གནང་སོང་། ད་འདི་བཟོས་འདི་གཅིག་འདི་རེད། གཉིས་པ་འདི་བཟོ་བཅོས་ཁྲིམས་འཆར་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་གསུངས་སོང་། ད་སྤྱིར་བཏང་ད་ལྟ་ཨ་རི་གཞུང་ངོས་ནས་བོད་པའི་གི་ཐོག་ལ་རྒྱབ་སྐྱོར་གཏིང་ཟབ་པོ་ཞེ་པོ་ཅིག་རེད། མི་གཏིང་ཟབ་པོ་ཞེ་པོ་གཏིང་ཟབ་པོ་རེད། ཨ་ནི་བརྟན་པོ་རེད། ཨ་ནི་ད་ལྟ་བར་དུ་དངོས་གནས་ད་ང་ཚོ་རྒྱ་གར་གཞུང་ད་ག་ལ་གཙོས་པའི་གི་ཨ་རི་གཞུང་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ད་ད་ལྟ་དམིགས་བསལ་གྱི་ཆབ་སྲིད་ཀྱི་ཐོག་ལ་ཨ་རི་གཞུང་གི་ངོས་ནས་ང་ཚོ་བོད་པའི་གི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་སྟངས་འདི་ནང་བཞིན་དམིགས་བསལ་གྱི་ཆབ་སྲིད་ཀྱི་ཐོག་ལ་རྒྱབ་སྐྱོར་གནང་པ་འདི་ཚོ་ནི་སྲིད་བྱུས་ཐོག་ལ་འཛིན་སྟངས་འདི་ནང་བཞིན་ཁྲིམས་ཀྱི་ཐོག་ལ་བསྒྱུར་སྟངས་འདི་ཚང་མ་གི་ཐོག་ནས་ཁྲིམས་ཨ་རིས་ད་ལྟ་བོད་དོན་གྱི་ཐོག་ལ་ཁྲིམས་འཆར་འདི་ཚོ་ལྟ་བུ་ཅིག་ཡིན་པ་ཡིན་ན་ད་འདི་གལ་གནད་ཆེན་པོ་ཞེ་པོ་ཅིག་རེད། ག་རེ་བྱས་ནས་ཟེར་ན་འདི་ད་སྲིད་འཛིན་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པ། འཛིན་སྐྱོང་འགྱུར་བ་ག་རེ་འགྲོ་གི་ཡོད་མེད་ལ་མ་ལྟོས་པ། ད་འདི་ཁྲིམས་འཆར་གྱི་ནང་ལ་གནད་དོན་ག་རེ་ཡོད་པ་འདི་ཨ་ནི་ང་ཚོ་བོད་མི་ཚོ་ལ་ཡ་ཨ་ནི་བོད་པའི་གི་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་འདི་མུ་མཐུད་ནས་གནས་ཡ་གི་གནས་སྟངས་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཐུབ་པ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་ཨ་རི་གཞུང་འདི་ནང་བཞིན་གྲོས་ཚོགས་ཚང་མ་ལ་ཡང་ང་ཚོ་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་ཡ་གི་འདོད་པ་བྱུང་། འདི་ནང་བཞིན་ད་ལྟ་འདི་ནང་ལ་ཡང་འབྲེལ་ཡོད་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་མང་པོ་ཅིག་ཡོད་རེད། འདི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་འདོད་པ་བྱུང་། ད་ད་ལྟ་སྲིད་འཛིན་གྱི་མཚན་རྟགས་འདི་དང་ད་ལྟ་ཁྲིམས་འཆར་གྱི་ནང་འདི་ཨ་ནི་འགལ་བ་ཆགས་ཀྱི་ཡོད་མ་རེད་པས་ཟེར་ནས་གསུང་ཡ་ཅིག་ཡོད་རེད་བ། ད་འདི་ལྟ་བུ་ཅིག་ཡིན་ན་ད་སྤྱི་བཏང་མ་གཞི་ནས་ད་ལྟ་འདིའི་ཐོག་ལ་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་གཅིག་ད་ལྟ་དཔལ་ལྡན་ང་ཚོ་ད་ལྟ་བཀའ་ཤག་ངོས་ནས་གྲོས་ཚོགས་ནང་ལ་བསྣམས་ཕེབས་ཀྱི་ཡོད་རེད། འདིའི་སྐབས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕལ་ཆེར་གསལ་བཤད་རྒྱས་པ་གནང་ཡོད་ཀྱི་རེད། ད་ཡིན་ན་ངའི་ངོས་ནས་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ད་ལྟ་ཁྲིམས་འཆར་འདི་བོད་དོན་ད་ལྟ་གཅིག་དེ་ད་ལྟ་འདི་གསུངས་དེ་རེད། ད་ལྟ་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་སྐབས་ལ་ད་ལྟ་ཡི་གེ་བཀོད་པ་འདི་དང་ཁྲིམས་འཆར་འདི་འགལ་བ་ཆགས་ཀྱི་ཡོད་མ་རེད་པས་གཅིག་དེ་རེད་བ། གཉིས་པ་འདི་ད་ལྟ་འདི་བཟོ་བཅོས་ཀྱི་ཁྲིམས་འཆར་རེད་དམ་མ་རེད་ཟེར་ནས་འདི་ཞུ་ཡས་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ག་ལ་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་སྐབས་ལ་བཀའ་ཡིག་ཅིག་གནང་ཡོད་རེད། ད་འདིའི་བཀའ་ཡིག་འདི་ལེན་ཕྱོགས་ཀྱི་ཐོག་ལ་ད་ང་ཚོ་གི་དགོངས་པ་བཞེས་སྟངས་དང་ཡང་འདི་སྒང་ལ་ཅིག་འདི་ཅིག་ཡོད་རེད་བསམ་གྱི་འདུག་རེད་བ། འདི་ད་ཚང་མ་མ་མཁྱེན་པ་གང་ཡང་ཡོད་མ་རེད། འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་འདི་ལ་ཡ་བཀའ་ཡིག་འདི་ཚོ་རིགས་དེ་ལ་Presidential Signing Statements བྱས་ནས་གསུང་གི་འདུག་ད་འདི་གི་སྤྱི་བཏང་ནས་ཨ་རི་ཁོ་རང་ཚོ་ཨ་རི་རྒྱལ་ཁབ་ནང་ལ་འདི་གི་ནུས་པ་འདི་གི་ཁྲིམས་ཀྱི་ཐོག་ནས་ལྟ་སྟངས་གཟིགས་ཕྱོགས་རེད་བ། ཨ་ནི་འདི་ནང་བཞིན་གྱི་འདི་གི་ག་རེ་ལམ་སྲོལ་འདི་ཚང་མ་ཐོག་ལ་བགྲོ་གླེང་ཅིག་ཡོད་པ་དང་རྩོད་གཞི་ཅིག་ཡོད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་འདི་ད་སྔོན་མ་ཨ་རི་རྒྱལ་ཁབ་གསར་པ་ཆགས་པ་ནས་བྱས་ནས་སྔོན་མ་གི་དུས་ཚོད་ལ་ལམ་སྲོལ་འདི་ཨ་རི་སྲིད་འཛིན་གྱི་གྲོས་ཚོགས་གོང་འོག་གཉིས་ནས་གྲོས་འཆར་ད་བཏོན་པ་འདི་ཁྲིམས་སུ་བསྒྱུར་ཡ་འདི་ཨ་རི་སྲིད་འཛིན་གྱི་མཚན་རྟགས་བཀོད་པའི་ཐོག་ནས་ཨ་ནི་ཁྲིམས་སུ་བསྒྱུར་གྱི་ཡོད་རེད། ཡིན་ན་འདི་སྐབས་ལ་སྔོན་མ་དུས་ཚོད་ཕལ་ཆེར་ཨ་རི་ སྲིད་འཛིན་ལྔ་པ་ནས་ཡིན་པ་ཡོད། དེ་འདྲས་ནས་ཁོ་ཚོ་གི་ལམ་སྲོལ་ཅིག་ག་རེ་འགོ་བཙུགས་ཤག་ཟེར་ན། འདིའི་སྐབས་ལ་ག་ལབ་ད་ལེགས་གསོལ་བསྔགས་བརྗོད་ཞུ་ཡས་ཀྱི་ད་ཅིག་ཡི་གེ་འདྲ་བོ་ཅིག་བྲིས་ཡས་ཀྱི་ལམ་སྲོལ་ཅིག་འདུག་ད་དེ་ནས་ཕྱིས་སུ་ཨ་ནི་ཨ་རི་སྲིད་འཛིན་ད་རྗེས་མ་དེ་མར་ཁོ་ཚོ་གིས་ད་སོ་སོ་ཁྲིམས་འཆར་འདི་གི་ནང་ལ་དོན་ཚན་མང་པོ་ཅིག་ལ་སོ་སོ་གི་མོས་མཐུན་ལབ་དགོས་རེད། མི་ལྟ་ཚུལ་ད་ཅིག་གྲོས་ཚོགས་དང་གཅིག་པ་ཡོད་པ་ཡིན་ནའི་ཡང་དོན་ཚན་ཆ་ཁ་ཤས་ཅིག་ལ་ཡང་འདི་སོ་སོ་གི་ལྟ་སྟངས་དེ་ཏོག་ཙམ་ཅིག་མ་འདྲ་བ་བརྗོད་ན་དེ་ལ་ཁོ་རང་ཚོ་གི་ཟུར་དུ་བཀོད་ནས་བྲིས་སྲོལ་ཅིག་འདི་ཆགས་བསྡད་ཤག་ད་ཡིན་ན་འདི་བྲིས་པ་འདི་གི་ད་ཁྲིམས་འཆར་འདི་གི་ནུས་པ་ཆེ་རེད་པས། ཨ་རི་སྲིད་འཛིན་གྱི་བཀའ་ཡིག་གི་ད་ནང་ལ་འཁོད་པའི་གི་འདི་ནང་དོན་དེ་ཚོ་ཨ་ནི་ནུས་པ་ཆེ་རེད་པས་ཟེར་ནས་ཡང་འདི་རྩོད་གཞི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ག་རེ་བྱས་ནས་ཟེར་ན་ཨ་རི་གཞུང་གི་ད་དཔེར་ན་ཆ་བཞག་ན་ཕྱོགས་གཅིག་ནས་ད་ལྟ་ཨ་རི་སྲིད་འཛིན་འདི་རྩ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་རང་ལ་ཡ་ད་ལྟ་འདི་ཁྲིམས་དང་སྒྲིག་གཞི་ཚང་མ་ལ་ཡ་ལྟ་སྐྱོང་བྱེད་ཡས་ཀྱི་ཁོ་རང་ལ་འགན་ཅིག་ཡོད་རེད། ཁོ་རང་ལག་བསྟར་གྱི་ལྟ་སྐྱོང་བྱེད་ཡས་ཀྱི་འགན་ཡོད་རེད་ཟེར་ནས་ take care clause ལབ་པ་འདི་ཚོགས་གཙོ་མཆོག་དེ་འདྲས་ཀྱི་འགན་གསལ་བསྡད་ཡོད་རེད། ད་འདི་བྱེད་དུས་སྒང་ལ་ད་འདི་གཅིག་འདི་ད་ལྟ་མ་གཞི་ནས་ད་ལྟ་ཨ་རི་སྲིད་འཛིན་གྱི་ད་ལྟ་མཚན་རྟགས་ད་ལྟ་བཀའ་ཡིག་གི་མཚན་རྟགས་འདི་རྒྱུ་མཚན་གཅིག་འདི་ག་རེ་ཞེས་ཟེར་ན་སོ་སོ་གི་ད་འདི་སྒང་ལ་གཟིགས་ཚུལ་འདི་གཅིག་སྟོན་ཡ་འདི་གཅིག་བྱས། གཉིས་པ་འདི་ལ་ད་འཛིན་སྐྱོང་གི་མཐོ་རིམ་ད་ག་རེ་མི་སྣ་མཐོ་ཤོས་འདི་ཨ་རི་སྲིད་འཛིན་ཆགས་དུས་སྒང་ལ་ཁོ་རང་གི་གཤམ་འོག་གི་འཛིན་སྐྱོང་གི་ལས་བྱེད་ཚོ་ལ་ཡ་ཨ་ནི་གཅིག་འདི་ལག་བསྟར་བྱེད་སྟངས་ཀྱི་ཐོག་ལ་ད་ཁོ་རང་གི་འགྲེལ་བརྗོད་འདྲ་བོ་ཅིག་འདི་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་སྒང་ལ་ད་འདི་གང་ཅི་ད་ད་ལྟ་ཨ་རི་གི་རྩ་ཁྲིམས་ནང་ལོགས་ལ་ཡང་གཅིག་ག་རེ་ཡོད་ཟེར་ནས་ཞུས་པ་ཡིན་ན། ད་གྲོས་ཚོགས་གོང་འོག་གཉིས་ལ་ད་ལྟ་ཁྲིམས་བཟོ་གི་དབང་ཚད་འདི་དབང་ཆ་དབང་ཚད་འདི་ཆ་ཚང་ཅིག་གྲོས་ཚོགས་གོང་འོག་གཉིས་ལ་ཡོད་རེད་ཟེར་ནས་འདི་གསུང་གི་ཡོད་རེད། འདི་ཡིན་དུས་སྒང་ལ་ཨ་རི་སྲིད་འཛིན་གྱི་ད་ལྟ་བཀའ་ཡིག་ནང་ལ་འཁོད་བསྡད་པ་འདི་ད་ལྟ་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་འོས་ཤོག་བསྡུས་པ་དང་བགྲོ་གླེང་བྱས་པ་དང་འདི་ཚོ་གི་ནང་ལ་གནད་དོན་འདི་ཚོ་མེད་པ་ཡིན་དུས་སྒང་ལ་ཡང་འདི་གི་ནུས་པ་འདི་ག་འདྲ་ཅིག་ཡིན་ན་རེད་བ། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་འདི་སྤྱི་བཏང་ནས་ད་འདི་སྒང་ལ་རྩོད་གཞི་ཡོད་པ་གི་གནད་དོན་ཅིག་ཆགས་འདུག་འདི་ངས་ད་འདི་ཞུ་ཡོད། ཨ་རི་རྒྱལ་ཁབ་ཁོ་རང་ནང་ལ་འདི་ཚོ་རིགས་འདི་རྩོད་གཞི་ཡོད་པ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་འདྲས་ཅིག་བྱས། དེ་ནས་ད་ལྟ་ད་ལྟ་ཁ་ཤས་ད་ལྟ་དཔེར་ན་ཆ་བཞག་ན་དཔལ་ལྡན་ཚོགས་གཙོ་མཆོག་American Bar Association ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རི་སྲིད་འཛིན་གྱི་དེ་འདྲའི་མཚན་རྟགས་བཀོད་པའི་སྐབས་ལ་བཀའ་ཡིག་གནང་ཡ་དེ་ཚོ་སོ་སོ་གི་དབང་ཚད་དང་འགལ་གྱི་ཡོད་རེད་ཟེར་ནས་ཡང་དེ་འདྲའི་གི་གྲོས་ཆོད་བཞག་པ་དེ་འདྲའི་བྱུང་ཡོད་རེད། ད་དེ་ཡིན་དུས་སྒང་ལ་འདི་དེ་ཕྱོགས་གཉིས་ཀ་ནས་ལྟ་སྟངས་ཅིག་ཡོད་རེད། ཡང་འདི་ཨ་རིའི་སྲིད་འཛིན་འདི་ད་མ་གཞི་ལམ་ལུགས་ཀྱི་ཆ་ནས་རྒྱལ་ཁབ་དང་སྲིད་གཞུང་གཉིས་ཀ་གི་གཙོ་འཛིན་པ་ཅིག་ཡིན་དུས་སྒང་ལ་ཁོང་ལ་ཨ་ནི་ཡང་ད་ལྟ་ཡང་ཕྱོགས་གཅིག་ནས་ཨེ་འདྲའི་ཁྲིམས་འཆར་བཟོས་པའི་སྐབས་ལ་བཟོ་རིམ་གྱི་ནང་ལ་ཆ་ཤས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་ལ་ཡང་དབང་ཆ་ཡོད་རེད་ཟེར་མཁན་དེ་འདྲས་ཡོད་རེད། དེ་ཡིན་དུས་སྒང་ལ་གང་ཅི་དེ་ལ་ཐག་ཆོད་པོ་ཐོག་ནས་ད་ལྟ་ངེད་ཀྱིས་ཨེ་འདྲས་མཐོང་མ་སོང་། དེ་ཡིན་དུས་སྒང་ལ་དེ་འདྲས་ཅིག་ད་ད་ལྟ་ངས་ཅིག་མདོར་བསྡུས་ཅིག་དེ་འདྲས་ཅིག་ཞུས་པ་ཡིན་ན་རེད་བ། དེ་འདྲས་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་འདི་གཅིག་བྱས། ད་འདི་བཟོ་བཅོས་ཀྱི་ཁྲིམས་འཆར་རེད་པས་ཟེར་ནས་བཟོ་བཅོས་ཀྱི་ཁྲིམས་འཆར་རེད་གསུངས་གནང་ཡ་འདི། ད་འདི་རེད་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། ག་རེ་བྱས་ནས་ཟེར་ན་ད་འདི་ངས་ནམ་རྒྱུན་དུ་ནས་ཞུ་གི་ཡོད། ད་སྔོན་མ་ད་ལྟ་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་གཙོ་ཆེ་ཤོས་འདི་ནང་བཞིན་གྱི་ད་སྐུ་ལས་སྐྱོན་མཁན་ད་ང་ཚོ་དངོས་གནས་སྔོན་མ་དཔེ་མང་པོ་ཡོད་རེད། ད་སྐུ་ལས་སྐྱོན་མཁན་གྲོས་ཚོགས་ཨ་རིའི་གྲོས་ཚོགས་འཐུས་མི་ནང་ལ་ཡོད་རེད། ང་རང་ཚོ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ནང་ལ་ཕྱག་ལས་གནང་མཁན་རེད། དེ་ནང་བཞིན་མང་པོ་ཅིག་གི་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱོན་ནས་འདི་སྐབས་ལ་དངོས་གནས་སྐུ་ལས་ཡོད་རེད། ག་ཅི་ན་ན་དེ་ཚོ་སྐབས་ལ་ད་ལྟ་སྒྲོམ་གཞི་ཡོད་མ་རེད། ས་བཀྲ་ཡོད་མ་རེད། གད་སྐོ་ཅིག་ཡོད་མ་རེད། དེ་འདྲའི་གི་ཐོག་ལ་འགྲོ་སྟངས་འགྲོ་ལུགས་ཅིག་ད་ཅིག་གསར་བ་ཅིག་བཟོ་དགོས་ཀྱི་ཡོད་རེད་བ། ཨེ་འདྲ་བྱས་ནས་ད་སྔོན་མ་2002ནས་བྱས་ནས་ད་ཁྲིམས་འཆར་བཟོས་པ་བྱུང་བ་འདི་ནང་བཞིན་ 2018་རེད། 2020་རེད། རེད་བ། ད་ལྟ་ང་ཚོ་2024་ལ་ཡ་ད་ད་ལན་དེ་འདྲ་ཅིག་བྱུང་བ་ད་ཚང་མ་བྱུང་བ་འདི་ཚང་མ་ཡག་པོ་བྱུང་ཡོད་རེད་ཟེར་ནས་ངས་དྲན་གྱི་ཡོད། ཨ་ནི་དེ་ཡིན་དུས་སྐུ་ལས་སྐྱོན་མཁན་ཚང་མ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་བཞག་པའི་ཐོག་ནས་ཚང་མ་ལ་ཡ་ཨ་ནི་ང་ཚོ་ད་ལྟ་ཁྲི་ཟུར་རྣམ་པ་ཡང་ཡོད་རེད། སྲིད་ཟུར་རྣམ་པ་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་སྔོན་མ་སྐུ་ལས་སྐྱོན་མཁན་ནང་ལ་ད་མིང་ཆད་པ་དང་ལྷག་པ་དེ་འདྲ་བྱུང་ན་མ་གཏོགས་གཞན་པ་ཨ་ནི་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་བློ་གྲོས་རྒྱ་རི་མཆོག་དང་དེ་ནང་བཞིན་གྱི་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་སྐུ་ལས་སྐྱོན་མཁན་རེད་བ། ཨ་ནི་དེ་ནང་ནས་གལ་ཆེ་ཤོས་དེ་ཨ་རིའི་གྲོས་ཚོགས་འཐུས་མི་དང་ཨ་རིའི་གཞུང་ཚང་མ་གིས་འདི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གཙོ་ཤོས་འདྲ་བོ་བྱས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་2024་ཁ་ཅིག་འདི་ཨ་ནི་སྐུ་ལས་བསྐྱོན་པ་དང་དངོས་གནས་འབད་བརྩོན་གནང་སོང་། ཨ་ནི་འདི་ཡིན་དུས་སྒང་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་མཁན་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ངས་དེ་འདྲ་ཅིག་ཞུས་པ་ཡིན་ན་འཐུས་པ་གནང་རོགས་གནང་། ཐུགས་རྗེ་ཆེ། ད་ལྟ་བར་དུ་མཚན་ཞུས་ཟིན་པ་དེ་སྤྱི་འཐུས་25་ཡོད། ད་ལྟ་གྲུབ་པ་དེ་སྤྱི་འཐུས་དྲུག་རེད། ལས་འབོར་ལ་གཞིགས་པའི་གི་ཨ་ནི་མཚན་གཞུང་ཐོས་པ་ཞུ་ཡས་མེད། དེ་ཡིན་དུས་ཙ་ནས་ཚང་མས་ཀྱི་ད་ལྟ་ལྷན་ཁང་གཉིས་འགྲོ་དགོས་ཀྱི་ཡོད་རེད། ཁྲིམས་འཆར་འགྲོ་དགོས་ཀྱི་ཡོད་རེད། དེ་དེ་བཞིན་གྱི་ལས་དོན་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་གཞིགས་པའི་ཚང་མས་ཀྱི་ཨ་ནི་དགོངས་པ་བཞེས་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞེས་བྱས་ཞུ་ཡས་ཡིན། དྲི་བ་གནང་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོའི་གི་ལམ་སྟོན་གཞིར་བཞག་ཐོག་ནས་ང་སྐད་ཆ་བཤད་ཀྱི་མིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ལས་དོན་ཐོག་ལ་བསམ་ཚུལ་ཞུ་ཡ་ལ། ཨ་ནི་ད་ལྟ་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་ཚང་མ་གི་ཐོག་ལ་ཡ་ལས་དོན་ཚང་མ་ལྟ་རྒྱུ་བྱུང་སོང་། དེ་ཡིན་དུས་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ལས་ཀ་དེ་ལས་འབོར་ཆེན་པོ་དང་འདི་འདྲ་རེད་ཤག་དེ་ཡིན་དུས་ད་དང་པོ་དེ་ལ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ནང་ལ་ཁྱབ་ཁོངས་ཟེར་ན་ད་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད། དེའི་ནང་ལྷག་པར་དུ་ད་སྔ་པོ་ད་བོད་དོན་རྒྱབ་སྐྱོར་བ་དགུང་ལོ་བགྲེས་པ་ད་ད་ལྟའི་ཆ་ལ་ཧ་ལམ་ད་བོད་པའི་སྤྱི་ཚོགས་དང་བོད་པ་ཐོག་ཞེ་དྲག་ཐོན་རྒྱུ་མེད་པ། རྒྱ་གར་རེད། ཡུ་རོབ་རེད། ཨ་རི་རེད། འདི་འདྲ་ག་ས་ག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ད་མི་དགུང་ལོ་བགྲེས་པ་མང་པོ་ཞེ་ཅིག་འདི་འདྲ་ཕར་ཕར་ལྷག་འགྲོ་གི་རེད། ཨ་ནི་འདི་ཚོ་གནའ་སྔ་མོ་འདྲ་བོ་བྱས་ན་དངོས་གནས་ང་ཚོ་དཀའ་ངལ་ཆེ་ཡི་སྐབས་ལ་ཁོང་རྣམ་པས་དཀའ་ལས་བརྒྱབ། བོད་ཀྱི་དོན་དག་ལས་ཀ་བྱས། བོད་པ་གི་ཚབ་མཚོན་འདྲ་བོ་བྱས་བྱས་ནས་འདི་འདྲ་དཀའ་ངལ་ཆེན་པོ་ཞེ་ཅིག་བརྒྱབ་འདི་འདྲ་བྱས་ཡོད་རེད། ད་ལྟའི་ཆ་ལ་འདི་ཚོ་ད་དགུང་ལོ་འདྲ་བོ་བགྲེས་འདི་འདྲ་ནུས་པ་འདྲ་བོ་ཕར་ཕར་ནང་འགྲོ་དུས་ཙམ་པ་ལ་བོད་པ་དང་ཁ་ཐག་རིང་འགྲོ་བའི་བཟོ་ལྟ་འདྲ་བོ་འདི་འདྲ་ཡང་ཁ་ཤས་ཁ་ཤས་ཚོར་ཡ་འདུག་ད་གང་ལྟར་རྒྱ་གར་དང་ག་ས་ག་ལ། འདི་ཡིན་དུས་ད་མ་འོངས་པ་འདི་ཚོ་ད་དགུང་ལོ་བགྲེས་པ་འདི་ཚོ་གི་ཕྲུ་གུ་བུ་རྒྱུད་རེད། ཁོང་རྣམ་པ་དོ་བདག་རེད། འདི་ཚོ་གང་ཡོད་པ་འདི་ཚོ་ལ་ཨ་ནི་ཅིག་བྱུང་ན་གདམ་ས་དེ་བ་ལ་ཅིག་སྐུ་མགྲོན་ལ་སྐད་བཏང་ཡ་རེད། མ་བྱུང་ན་ཡང་ཨ་ནི་དུས་ནས་དུས་སུ་ཁོང་རྣམ་པར་འབྲེལ་བ་བྱས་བྱས་ནས་མུ་མཐུད་ནས་ཁོང་རྣམ་པ་དགུང་ལོ་བགྲེས་འགྲོ་གི་ཡོད་པ་ཡིན་ན་ཡང་ཕྲུ་གུ་བུ་རྒྱུད་འདི་ཚོ་མུ་མཐུད་ནས་བོད་པ་གི་ཐོག་རྒྱབ་སྐྱོར་བྱེད་ཐུབ་ཡ་དང་ལས་ཀ་བྱེད་ཐུབ་ཡ་གི་ཐོག་ལ་ཡ་ཨ་ནི་འབྲེལ་བ་འདི་མུ་མཐུད་ནས་གནང་དགོས་ཡ་གནད་འགག་ཅིག་འདུག་ཟེར་ནས་འདི་དོན་དག་ཅིག་ཞུ་ཡ་ཡིན། དོན་དག་གཉིས་པ་དེ་ད་ད་ལྟ་ཉེ་བའི་ཆར་ལ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཨ་མི་རི་ཀར་ཆིབས་བསྒྱུར་བསྐྱངས། ཨ་ནི་སྐུའི་སྨན་བཅོས་དེ་ཚོ་ཡག་པོ་ཞེ་པོ་ཅིག་དྭངས་བསྐྱེད་ཞེ་པོ་བྱུང་བྱས་ནས་ཨ་ནི་ཚུར་ཕེབས་པའི་ཞོར་ལ་ཕ་གིར་སུད་སི་ལ་ཕེབས་ནས་ཨ་ནི་གསུང་ཆོས་གནང་འདི་འདྲ་བྱས་ནས་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་ཡོད་རེད། འདི་ཡིན་དུས་ད་ངས་ཞུ་ཡ་གཙོ་བོ་དེ་ལ་ཕ་གིར་སུད་སི་གི་དོན་གཅོད་དེ་གི་ད་ལས་ཀ་དེ་ཚོ་ཧ་ལས་པ་གི་ཚགས་ཚུད་པོ་ཡག་པོ་གནང་སོང་ཡ་འདྲ་བོ་ཚོར་སོང་། ཁོ་རང་འགན་འཁུར་མཁན་ཁོ་ཨ་ནི་ནང་ཞུགས་བྱེད་མཁན་བྱས་ཀྱང་ཚང་མ་དེ་གྲ་འགྲིག་པོ་འཐུས་སྒོ་ཚང་བ་དེ་འདྲ་གནང་སོང་། ཨ་ནི་དངོས་གནས་དོན་གཅོད་ཁོང་རྣམ་པ་དེ་དོན་གཅོད་ཁོ་རང་འདྲ་བོ་བྱས་ན་དགུང་ལོ་གི་ཆ་ནས་ཡང་བགྲེས་པ་མ་རེད་ལ། གཞུང་ཞབས་འདི་འདི་འདྲ་གང་ཡང་མ་རེད་དེ། ཨ་ནི་དགུང་ལོ་གཞོན་གཞོན་ཅིག་གི་ལས་ཀ་བྱེད་སྟངས་དང་གནང་ལུགས་གནང་སྟངས་འདི་ཚོ་ཁ་མིག་ཡར་ལྟ་གནང་ས་འདྲ་བོ་ཅིག་དངོས་གནས་མི་རྒན་པ་གི་བྱེད་སྟངས་འདྲ་བོ་ཅིག་ཧ་ལས་པ་ཚད་དང་ལྡན་པ་འདྲ་བོ་ཅིག་གནང་སོང་། འདི་ཡོད་དུས་ང་ཚོ་ཅིག་ལོ་གཞོན་པ་འདི་ཚོ་གི་དངོས་གནས་མིག་དཔེ་ལྟ་ས་འདྲ་བོ་ཅིག་བྱུང་སོང་བསམ་པ་བྱེད་ཀྱི་འདི་འདྲ་ཡི་ཚོར་བ་ཅིག་བྱུང་སོང་། འདི་ཡོད་དུས་ད་ང་རང་ཚོ་བོད་པ་ཟེར་མཁན་ནི་མ་གཞི་ནས་འགོ་ཁྲིད་མཁན་དེ་ཡག་པོ་ཅིག་ཁྲིད། དྲང་པོ་ཅིག་བདེན་པ་ཅིག་ཡག་པོ་ཅིག་ཁྲིད་ཐུབ་པ་ཡིན་ན། ནང་ཞུགས་བྱེད་མཁན་མི་མང་དེ་ཡང་ཁོ་ང་ཚོ་ཡག་པོ་ཞེ་པོ་ཅིག་ཅིག་ཁྲིད་ཐུབ་ཡ་ཅིག་དང་འགྲོ་ཐུབ་ཡ་གི་ལས་ཀ་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་སུད་སི་ལ་ཡོད་མཁན་གི་བོད་རིགས་ཚོགས་པ་ཁག་རེད། ད་ག་ནང་བཞིན་ཚོགས་སྡེ་ཚང་མ་དེ་གི་ནང་ཞུགས་ཡག་པོ་བྱས་ཀྱང་ཚགས་ཚུད་པོ་ཞེ་པོ་ཅིག་བྱུང་སོང་། འདི་ཡིན་དུས་སྡིངས་ཆ་འདི་གི་ཐོག་ནས་ད་དོན་གཅོད་སྐུ་ངོ་དོན་གཅོད་རེད། ད་ག་ནང་བཞིན་གི་ད་འབྲེལ་ཡོད་ཚང་མ་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཅིག་ཡིན། དེ་ནས་དོན་ཚན་གཞན་པ་ཅིག་ཞུ་ཡ་ལ། ད་ལྟ་དབྱིན་ལན་དོན་གཅོད་ཀྱི་ཁྱབ་ཁོངས་ལ་ཨ་ནི་གྲོས་ཚོགས་འཐུས་མི་འདི་འདྲ་མཇལ་འཕྲད་111་ཙམ་བྱས་པ་ཡིན་ཟེར་ནས་ཁ་སང་ལས་བསྡོམས་ནང་འདི་འདྲ་འདུག་ འདི་གྲོས་ཚོགས་འཐུས་མི་111་ཙམ་བྱེད་འོང་། མཇལ་འཕྲད་ཐེངས་མ་111་བྱེད་དུས་ཙམ་པ་གྲོས་ཚོགས་འཐུས་མི་ག་ཚོད་ཙམ་མཇལ་ཡོད་རེད། མི་ཁ་ཤས་ཀྱིས་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མཇལ་བསྡད་པ་རེད། དང་ཡང་མི་མ་འདྲ་བ་མ་འདྲ་བ་མི་མང་པོ་ཙམ་ཅིག་མང་ཙམ་ཅིག་མཇལ་ཐུབ་ཡོད་རེད། འདི་ག་འདྲ་རེད་ཟེར་ན་དོན་དག་ཅིག་འདི་ཞུ་ཡ་ཡིན། དེ་ནས་ད་ངས་ད་ལྟ་དེ་དབུ་མའི་ལམ་སྐོར་འདི་འདྲ་འདི་ནང་ལས་དོན་ནང་ལ་འདུག་ཟབ་སྦྱོང་ཐེངས་མ་གཉིས་གནང་བཞག་འདུག་འདི་དཔེ་ཡག་པོ་འདུག་ད་དབུ་མའི་ལམ་དེ་གོ་རྟོགས་སྤེལ་དགོས་ཡ་དང་ཤེས་དགོས་ཡ་གལ་ཆེན་པོ་ཡིན་ས་རེད། འདི་ཡིན་དུས་ད་དེང་སང་དབུ་མའི་ལམ་ཐོག་ལ་འགྲེལ་བཤད་རྒྱག་མཁན་ཡང་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཉེ་ཆར་རང་ངས་གློག་བརྙན་འདི་འདྲ་ཞིག་མཐོང་སོང་། ད་འདི་ཡིན་ཡ་དུ་ཉེ་ཆར་རང་ལ་ཡིན་ས་རེད། ཕལ་ཆེར་གནང་ས་དེ་ཡང་ཕལ་ཆེར་བོད་ཀྱི་ཟློས་གར་ཚོགས་པ་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོགས་སོང་། ད་ང་གཏན་འཁེལ་བ་ཞུ་ཡ་མེད། ད་མི་གཅིག་གིས་འགྲེལ་བཤད་རྒྱག་གི་འདུག་ཁོང་རང་ལ་ད་མི་དགུང་ལོ་བགྲེས་པ་མང་པོ་ཅིག་མཐའ་བསྐོར་བྱས་ནས་ཨ་ནི་ཁོང་གིས་འདི་ནས་མར་འགྲེལ་བཤད་རྒྱག་གི་འདུག་དབུ་མའི་ལམ་འདི་ད་སྐྱབས་མགོན་རིན་པོ་ཆེ་དགོངས་པ་ཧ་ལས་པ་ཟབ་པོ་ཞེ་པོ་ཅིག་རེད། ཐབས་མཁས་པ་ཞེ་པོ་ཅིག་རེད་ཟེར། ད་ག་རེ་རེད་ཟེར་དུས་དཔེ་ཆ་བཞག་ན། དང་པོ་རྐང་པ་བཙུགས་ས་ཅིག་བྱས། རྐང་པ་བཙུགས་ས་དེ་རག་ན་རྐུ་བཙུགས་ས་དེ་བྱས། རྐུ་བཙུགས་ས་དེ་རག་ན་ན་ས་དེ་བྱས་བྱས་ནས་འདི་འདྲ་གི་ད་དགོངས་པ་རེད་ཟེར་ནས་དབུ་མའི་ལམ་གྱི་ད་གོ་དོན་ར་བོ་དེ་འདི་འདྲ་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་དབུ་མའི་ལམ་གྱི་གོ་དོན་དེ་འདི་དངོས་གནས་འདི་འདྲ་ད་ག་རང་རེད་དམ་མ་རེད་ཟེར། ད་འདི་དོན་དག་རང་ཚིག་བཤད་པ་ཡིན་ན་དང་པོ་ང་ཚོ་རྒྱ་བོད་ཀྱི་གྲོས་མོལ་བྱས་བྱས་ནས་སྐད་ཆ་བཤད་ཡ་དེ་བྱས། རིམ་པ་རིམ་པ་བྱས་ནས་ང་ཚོ་བོད་རང་བཙན་གྱི་འཐབ་རྩོད་བྱེད་ཡ་གི་ཐོག་ལམ་ཁ་ཡོད་བསྡད་པ་འདྲ་བོ་ཅིག་དཔེ་མཚོན་འདི་བཤད་ཀྱི་འདུག་དེ་ཡིན་དུས་དབུ་མའི་ལམ་གོ་དོན་འདི་ད་ག་རང་རེད་དམ་མ་རེད། ཨ་ནི་འདི་མེད་པ་ཡིན་ན་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་ཟེར་འདི་འདྲ་བཤད་ཀྱི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཨ་ནི་འདི་འདྲ་འགྲེལ་བཤད་བརྒྱབ་ན་འགྲིག་ཡོད་རེད་དམ་མ་རེད། འདི་དགོངས་གཞི་དངོས་གནས་འདི་འདྲ་རེད་དམ་མ་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་རང་ད་ལྟ་གི་གསུང་འདི་ན་ངས་མཇལ་སོང་། ཁོང་གིས་རྒྱ་བོད་ཀྱི་གནད་དོན་གྱི་ཐོག་ལ་བཀའ་མོལ་གནང་པ་དང་འདི་ཚོ་ཐོག་ལ་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་ཟེར་འདི་འདྲ་ཁོང་གིས་ཞལ་དྲོན་མོ་གནང་གསུངས་ཡོད་རེད་ལ། ཁོང་ང་ཚོ་སངས་རྒྱས་རང་ཡིན་དུས་སངས་རྒྱས་ཀྱི་གསུང་བསླུ་བ་མེད་པ་འཁྲུལ་བ་མེད་པ་ཡིན་དུས་གཡོ་དང་སྒྱུ་རྫུན་གྱི་ལྷད་རྩ་ནས་མེད་དུས་ཙམ་པ་ལ་དངོས་གནས་ལྷག་བསམ་རྣམ་དག་ཁ་ཞེ་གཉིས་མེད་ཡིན་བསམ་གྱི་འདུག་བྱས་ཙང་འདི་སྐད་ཆ་འདི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་ཟེར་འདི་བཤད་འགྲོ་བ་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་འདི་འདྲ་འགྲེལ་བཤད་རྒྱག་ཡ་དང་འདི་དགོངས་གཞི་མ་ཡིན་པ་ཅིག་ལ་རེད་ཟེར་འདི་འདྲ་བྱས་པ་ནི་འདི་སྐུར་པ་བཏབ་དགོས་ཡོད་མ་རེད་པས། སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་སྐུར་འདེབས་བྱེད་དགོས་ཡོད་མ་རེད་པས། འདི་གི་ཐོག་འགྲེལ་བཤད་ཅིག་གནང་རོགས་བྱོས་ཟེར་ན་ཞུ་ཡ་གཅིག་འདི་ཡིན། དེ་ནས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལོགས་ལ་ཞིབ་འཇུག་བྱེད་མཁན་གྱི་ནང་ལོགས་ལ་ད་ཞིབ་འཇུག་པ་མང་པོ་ཡོད་ས། འདི་ནང་ལ་ད་ཧིན་དི་སྐད་ཡིག་ཐོག་ལ་ཞིབ་འཇུག་བྱེད་མཁན་ཞེ་དྲག་ཡོད་ས་མ་རེད། འདི་ཡོད་དུས་མ་འོངས་པ་ལ་ཧིན་དི་སྐད་ཡིག་ཐོག་ནས་ཞིབ་འཇུག་གནང་མཁན་འདི་འདྲ་ཡོད་པ་ཡིན་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་དེ་ཡོད་དུས་དེ་རིང་ཁ་སང་ང་རང་ཚོ་རྒྱ་གར་འདི་ཚོ་ཡང་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ལ། རྒྱ་གར་མངའ་སྡེ་ཁག་དེ་བ་ལ་ཞུ་གཏུག་འགྲོ་དུས་དུས་ཙམ་པ་ལ་བོད་དོན་ཐོག་ལ་གོ་རྟོགས་སྤེལ་དགོས་ཡ་དང་བོད་དོན་ཐོག་ལ་ཤེས་བྱ་མང་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་དུས་ཧིན་དི་སྐད་ཡིག་ཐོག་ལ་ཡ་ཉམས་ཞིབ་པ་འདི་འདྲ་བསྡུ་རུབ་བྱེད་ཐུབ་པ་ཡིན་ན་ཏན་ཏན་ང་ཚོའི་རྩ་དོན་ལ་ཕན་ཐོགས་ས་རེད་བསམ་ཡ་འདྲ་བོ་ཅིག་འོ་འདི་འདྲ་ཅིག་ཡང་འདུག་དེ་ནས་དོན་དག་གཞན་པ་ཅིག་ལ་ད་ལྟ་ང་རང་ཚོ་གི་བོད་ཨེ་ཤི་ཡ་ཟེར་མཁན་གི་ད་ཕྱི་འབྲེལ་གྱི་ཁྱབ་ཁོངས་ལ་ཡོད་མཁན་གྱི་དྲ་རྒྱ་དེ་བོད་ཡིག་དྲ་རྒྱ་དེ་ཡག་པོ་ཞེ་པོ་ཅིག་འདུག་དེ་མུ་མཐུད་ནས་ཨ་ནི་འཐུས་ཤོར་མེད་པ་ཆད་ལྷག་མེད་པ་ཅིག་ཡིག་ཆ་དེ་ཚོ་བརླག་མ་འགྲོ་གི་བརྡ་ལན་ཡག་པོ་ཞིག་གནང་བྱས་ནས་མུ་མཐུད་ནས་འདི་གི་ཐོག་ལས་དོན་དེ་འཐུས་ཤོར་མེད་པ་ཞིག་གནང་རོགས་བྱོས་ཟེར་འདི་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་དང་དེའི་ཁྱབ་ཁོངས་ཀྱི་མ་ལག་བཅས་ཀྱི་ད་ལས་བསྡོམས་བསྡུ་བ་དེའི་སྒང་ལ་ཆ་ཤས་ལེན་ཡིན། ཨ་ནི་ང་རང་ཚོའི་དཔལ་ལྡན་ཕྱི་འབྲེལ་ལས་ཁུངས་ལྟ་བུ་ལ་མཚོན་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱི་ནང་བསྟན་ཡག་གི་ཞལ་རས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་མགྲིན་ཚབ་སྐུ་སྐྱབས་མགོན་རིན་པོ་ཆེ་དང་རྒྱལ་བ་དོན་གཅོད་དང་མཚན་གནས་རྗེས་འབྲེལ་གྱི་ཨ་ནི་བོད་མིའི་སྒྲིག་འཛུགས་རྒྱལ་སྤྱི་ནང་ན་ང་རང་ཚོ་བོད་མིའི་གཞུང་འབྲེལ་གྱི་ད་ཞལ་རས་ཟེར་ན་རེད། མགྲིན་ཚབ་རེད། དེ་དཔལ་ལྡན་སྲིད་སྐྱོང་རེད། ཕྱི་འབྲེལ་བཀའ་བློན་རེད། ཕྱི་འབྲེལ་གྱི་ཨ་ནི་དྲུང་ཆེ་འགོ་བློན་ཡོངས་ཀྱི་ཉིན་མཚན་ལྟོས་མེད་ཀྱི་འཛམ་གླིང་གི་ཤར་ལྷོ་ནུབ་ཆུ་ཚོད་མ་འདྲ་ཡོད་ཐོག་ལ་དུས་དང་རྣམ་པར་སྒོ་གསུམ་ནུས་པ་གང་ལྕོགས་ཀྱི་སྒོ་ནས་ལྷག་བསམ་རྣམ་དག་གི་ཐུགས་ཁུར་ཆེ་བཞེས་ཀྱི་ལས་དོན་ཕྱར་བ་གྲུ་འདེགས་ལས་དོན་མང་པོ་ཞིག་སྤེལ་དང་སྤེལ་མུས་རེད། དེ་འདྲ་སོང་ཙང་སྡིངས་ཆ་དེ་བརྒྱུད་ནས་འགོ་ལས་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་མི་རབས་གསར་པ་སྐྱེད་སྲིང་བྱེད་ཡ་ཐོག་ལ། གནད་དོན་རྟོགས་པའི་ཐོག་ནས་བོད་ཀྱི་བྱུང་རབས་ཀྱི་ལོ་རྒྱུས་གང་ནས་ཡོང་པ། ད་ལྟའི་རྒྱལ་སྤྱི་གི་གནས་བབ་ག་འདྲ་ཆགས་ཡོད་མེད། ལྷག་པར་དུ་བོད་ཕྱི་ནང་རེད། རྒྱ་ནག་གི་སྲིད་བྱུས་རེད། རྒྱལ་སྤྱི་གི་འགྱུར་འགྲོས་རེད། མང་པོ་ཅིག་མཁྱེན་རྟོགས་ཡོད་པའི་ཐོག་ནས་ནང་དོན་རྟོགས་པའི་ཐོག་ནས་མི་རབས་གསར་པ་འཐབ་རྩོད་པ་སྐྱེད་སྲིང་བྱེད་ཐོག་ལ། དང་བླངས་བོད་དོན་ཞུ་གཏུག་པའི་རུ་ཁག་དེ་འདྲའི་བཙུགས་ཡ་འགོ་བཙུགས་བྱས། ཟབ་སྦྱོང་དང་ཚོགས་ཆེན་རབ་དང་རིམ་པ་ཚོགས་སོང་། ད་ལྟ་ཡར་ལངས་དང་འདི་ཡུ་རོབ་སྤྱི་འཐུས་ཀྱི་མིང་འཛིན་པ་ཡིན་པའི་ཆ་ནས་ཕྱག་སྦྲེལ་མཉམ་འབྲེལ་ཨ་ནི་ ཧྥ་རེང་ཧྥོར་ཚོགས་བྱ་བའི་གི་ཟབ་སྦྱོང་དེ་ལ་བཅར་བྱས། ཨ་ནི་ཚོར་སྣང་དང་དེ་ཚོ་ཅིག་ཞུས་པ་ཡིན་ན། མི་རབས་གསར་བ་ཚོ་ལ་དངོས་གནས་དྲང་གནས་ཀྱི་བསྔགས་བརྗོད་བྱེད་འོས་པ་ལྷག་བསམ་ཁུར་བཞེས་སྟངས། གནས་ཚུལ་གཏོང་སྟངས་དང་སྐད་ཡིག་སྣ་ཚོགས་ཤེས་སྟངས། དངོས་གནས་དྲང་གནས་ཁ་ཡོད་ལག་ཡོད་རེད་ཤག་ཟེར། དེ་འདྲ་སོང་ཙང་ར་བ་དེ་ན་བཞུགས་མཁན་རེད། ར་བ་དེ་ནས་ཕྱི་ལོགས་ནས་གཟིགས་མཁན་གྱི་རྒྱ་ཆེའི་མང་ཚོགས་ངོས་ནས་རེད། མི་རབས་གསར་བ་ཚོ་ངོས་ནས་བོད་ཀྱི་རྩ་དོན་ཐོག་ལ་ལས་དོན་རྒྱུན་འཁྱོངས་བྱས་ཐོག་ལ། ང་རང་ཚོ་ལས་ལྷག་ཙམ་གནང་ས་རེད་བསམ་ཡག་གི་རེ་བ་ཞིག་དང་ཡིད་ཆེས་ཅིག་དེ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་བསྔགས་བརྗོད་བྱེད་ཡ་ཡིན། གཉིས་པ་དེ་སྐབས་སུ་བབ་པའི་ང་རང་ཚོའི་ཕྱི་རྒྱལ་སྤྱི་འཐུས་ཡིན་པའི་ཆ་ནས་གར་འཚམ་ལས་བསྡོམས་དེ་ཕྱག་ལ་ལག་པ་ལ་འབྱོར་བ་དང་ཚང་མ་ཅིག་ཞིབ་ཚགས་པོ་ཅིག་བསྐྱར་ཞིབ་ཅིག་ཡོང་དུས་ཙམ་པ་ལ། དཔྱ་ཁྲལ་ལག་དེབ་ཀྱི་དངུལ་དེ་མར་ཅིག་བསྐྱར་ཞིབ་ཅིག་ཡོང་དུས་ཙམ་པ་ལ་ཡུ་རོབ་ལ་སུད་སི་གི་དོན་གཅོད་ཁྱབ་ཁོངས་ནས་སུད་སྒོར་འབུམ་5་ལྷག་ཙམ་འདུག་ཨ་ནི་སྦུར་སེལ་དོན་གཅོད་ཁྱབ་ཁོངས་ནས་ཡུ་སྒོར་འབུམ་4་དང་ཁྲི་7་ཙམ་འདུག་ཨ་ནི་ཨོ་གླིང་ནས་ཨོ་སི་ཀྲོ་ཡ་གི་ཌོ་ལར་ཡིན་ས་རེད། དེ་འབུམ་2་ཙམ་འདུག་སེ་འདུག་དབྱིན་ཇི་ནི་ཁྲི་4་སྟོང་ཕྲག་4་4་4་འདུག་སེ་འདུག་དཔྱ་ཁྲལ་ལག་དེབ་སྤྲད་མཁན་དེ་2023་དང་24་གི་ལས་བསྡོམས་ལ་འདི་གམ་ཆགས་ཤག་དེ་འདྲ་སོང་ཙང་ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཚོའི་ངོས་ནས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཕྱི་རྒྱལ་གྱི་སྤྱི་འཐུས་སྤར་ཡ་ཐོག་ལ་ལས་ཀ་ཅིག་བྱས་ཡོད། ད་ལྟ་ཁྲིམས་བཟོ་ལས་དོན་གྱི་བརྒྱུད་རིམ་གྱི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ད་ལྟ་དེ་ཧྲིལ་པོ་འགྲོ་ཐུབ་མ་སོང་། དེ་འདྲ་སོང་ཙང་དེ་མ་འོངས་པ་སྤྱི་འཐུས་འཕར་ སྤྱི་འཐུས་མཆོག་མར་བཞུགས་རོགས་གནང་། གསར་བ། ལས་རིམ་རྣམས་ཆགས། ལས་རིམ་ཏག་ཏག་འགྲོ་བསྡད་ཡོད། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་ཡང་སྤྱི་འཐུས་མང་ཆེ་བ་བོད་མི་མང་གི་སྤྱི་འཐུས་ཡིན་ཤག་འདྲ་བརྩི་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་ཕྱི་རྒྱལ་སྤྱི་འཐུས་ཁ་ཤས་ཅིག་སླེབས་ཡོད་རེད་འདྲ་ཅིག་གསུངས་འདུག་དེ་དུས་སྟངས་འཛིན་གནང་དགོས་འདུག་ཞུ། ད་ལྟ་ལས་རིམ་དང་འབྲེལ་བའི་ཐོག་ལ་བཀུར་འོས་སྤྱི་འཐུས་མཆོག་བཀའ་མོལ་གནང་རོགས་གནང་། དེ་ད་རྣམ་པ་ཚོའི་གི་བརྒྱུད་རིམ་འདི་མ་འགྲིག་པ་དང་འདི་རྒྱུན་ལས་ཀྱི་ཐོག་ནས་བཀའ་བཞེས་མེད་པ་འདི་གས་དེ་ཁྱེད་རང་ཚོ་ལ་ལན་བྱུང་ཡོད་རེད། དེ་ཡིན་དུས་དེའི་རྩིས་གཞི་དེ་བཀའ་མོལ་གནང་རོགས་གནང་། ད་ལྟ་ཕྱི་འབྲེལ་གྱི་ལས་དོན་དང་འབྲེལ་བ་ཡིན་དུས་དྲི་བ་དེ་བཏང་རོགས་གནང་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་དེ་དེ་བཞིན་ད་འབྲེལ་བ་ད་ཆགས་ཀྱི་ཡོད་རེད། ཡིན་ན་ད་གང་ལྟར་ཕྱི་རྒྱལ་སྤྱི་འཐུས་སྤར་ཡའི་ཐོག་ལ་བཀའ་མོལ་ཅིག་འགྲོ་བསྡད་ཀྱི་ཡོད་ཞེས་དེ་ཞུ་ཡ་ཡིན། དེ་ནས་གཞན་པ་ཞུ་ཡ་ལ་ད་ལྟ་ཨོ་སི་ཀྲོ་ཡ་གི་དོན་གཅོད་ཁྱབ་ཁོངས་ཆགས་ཀྱི་འདུག་ཅིག་ཕྱི་འབྲེལ་ལས་ཁུངས་ལ་ཐད་ཀར་འབྲེལ་བ་ཡོད། མིང་ལ་སེང་གེ་ཟེར་ནས་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཤིག་སྤྱི་ཡོངས་སུ་ཐོག་ནས་གླེང་ནས་ཆུང་ཡ་ཆུང་སུ་དང་། རྒྱལ་བ་དོན་གཅོད་བདག་པོ་ཨ་ནི་སྐད་ཡིག་ལ་སྐུ་སྲོག་ལ་དོ་ཕོག་བཏང་དགོས་རེད། སྤྱི་ཚོགས་དྲ་ལམ་ལ་དངོས་སུ་འཛེམ་ཟོན་མེད་པའི་ཐོག་ནས་འདུག་སེ་སྡོམ་པ་བསྟེན། དེ་ཡང་ས་གནས་ད་ག་གི་གཞུང་འབྲེལ་མིན་པའི་ཚོགས་པ་ནང་ཚོགས་མི་ཡིན་ན་འགན་འཁྱེར་མཁན་དེ་འདྲ་ཡིན་པ་འདྲ། དེའི་ཐོག་ལ་ཨོ་སི་ཀྲོ་ལི་ཡ་དོན་གཅོད་རེད། དཔལ་ལྡན་བདེ་སྲུང་ལས་ཁུངས་ཀྱིས་དེ་ཞུ་སྒོ་འགའ་གནང་གི་ཡིན་གསུངས་སོང་། དེ་འདྲ་སོང་ཙང་ད་དེ་མ་འོངས་པ་སྤྱི་འཐུས་ཡར་ཚོགས་ཐེངས་རྗེས་མ་ལ་ཨོ་སི་ཀྲོ་ལི་ཡ་གི་ཉེས་ཁྲིམས་ཀྱི་ཐོག་རེད། ཨ་ནི་བདེ་འཇགས་ཀྱི་ཐོག་ནས་མི་གཞན་གྱི་ཚེ་སྲོག་ལ་དོ་ཕོག་གཏོང་གི་ཡིན། གཞུང་ལ་གཏོར་བརླག་གཏོང་གི་ཡིན་ཟེར་མཁན་དེ་འཇིགས་སྐུལ་རིང་ལུགས་པ་གི་བསམ་བློ་འཁྱེར་སྲོལ་དང་སྤྱོད་པ་འཁྱེར་སྲོལ་ཡིན་དུས་ཙམ་པ་ལ། འདི་ད་ག་ཙིག་ཆབ་སྲིད་ཀྱི་བསམ་ཚུལ་མི་མཐུན་པ་ཅིག་སྨྲ་བརྗོད་རང་དབང་དང་རྩ་ནས་འབྲེལ་བ་མེད་པ་ཡིན་དུས་ཙམ་པ་ལ། འདི་ལས་ལས་དོན་དེ་ཕྱི་འབྲེལ་ལས་ཁུངས་དང་དོན་གཅོད་ངོས་ནས་བཀོད་མངགས་ག་རེ་གནང་ས་ཡོད། མ་འོངས་པ་ལས་དོན་དེ་ཐོག་ལ་གཞུག་གུ་སྐྱོང་སྟངས་ག་འདྲ་ཡིན། དེ་ལ་དཔལ་ལྡན་བདེ་སྲུང་ལས་ཁུངས་མཉམ་དུ་མཉམ་འབྲེལ་བྱེད་མཁན་འདྲ་ཅིག་གསུངས་སོང་། གཞུག་གུ་གོ་ཡ་ཡོང་བ་དང་མིག་ལ་ལྟ་ཡ་ཡོད་པ་ཅིག་ཏན་ཏན་བཟོ་དགོས་མ་གཏོགས། སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ལྷག་པའི་བོད་ཀྱི་རྩ་དོན་རྩོད་ཡ་ཅིག་ལྷག་ཡོད་མ་རེད། དེ་ཅིག་ངས་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་འདི་ལས་དོན་དེ་ད་ཐེངས་དངོས་གནས་དྲང་གནས་མ་འོངས་པ་འདི་འདྲ་ཞིག་ལ་བབས་སོང་ཟེར། མི་དེ་འགྲོ་སྟངས་འདི་འདྲ་ཆགས་ཟེར་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་འདུག་དུས་ཚོད་རྫོགས་སོང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་དོན་སྙིང་བསྡུས་དང་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བགྲོ་གླེང་དེར་མཉམ་ཞུགས་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་དེ་ནི་ཕར་ཁེ་ན་ཌ་ས་ཁུལ་ལ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཆེད་དུ་བཅར་བའི་སྐབས་སུ་ཨ་ནི་སོ་སོའི་ངོས་ནས་ས་གནས་ས་ཐོག་ལ་ཡོད་བསྡད་མཁན་Canada Tibet Committee ཞེས་བྱས་ཁོ་རང་ཚོའི་གི་ཕྱག་ལས་གནང་མཁན་ཐུགས་འགན་བཞེས་མཁན་ཁོ་རང་ཚོ་མཉམ་པོ་ཐུག་ཡ་བྱུང་སོང་། ས་གནས་ས་ཐོག་ལ་བཞུགས་པའི་ཐོག་ནས་ཁོ་རང་ཚོའི་གི་ལྷག་པར་དུ་ཁེ་ན་ཌ་ལ་བཞུགས་བསྡད་མཁན་གྱི་དཔོན་རིགས་ཁག་ ཁོ་རང་ཚོ་མཉམ་པོ་འབྲེལ་ལམ་ཞུ་བའི་ཐོག་ནས་ད་ཉེ་ཆར་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་བསྔགས་བརྗོད་གནང་བ་རེད། ཁེ་ན་ཌ་ལ་ཁྲིམས་འཆར་གལ་ཆེན་པོ་ཞིག་འགྲེམས་སྤེལ་ཞུ་ཐུབ་ཡོད་རེད། ཁོ་རང་ཚོ་དང་འབྲེལ་བའི་ཐོག་ནས་དངོས་སུ་ས་གནས་ས་ཐོག་ལ་ཕྱག་ལས་གནང་བྱས་ཐུགས་འགན་བཞེས་མཁན་གཙོ་བོ་ཅིག་ཁོ་རང་ཚོ་ཆགས་བསྡད་ཀྱི་འདུག་བྱས་ཙང་སྡིངས་ཆ་འདིའི་བརྒྱུད་ནས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་ང་རང་ཚོའི་བོད་མི་སྒྲིག་འཛུགས་ངོས་ནས་ཕྱི་དྲིལ་ལས་ཁུངས་ངོས་ནས་ཨ་རི་གི་དོན་གཅོད་ངོས་ནས། ཨ་རི་དོན་གཅོད་འདྲ་བོ་ཆ་བཞག་ན་ཨ་རི་ལ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་ན་ད་ནོར་ཐ་མེ་རི་ཁ་བྱང་ཨ་རི་ཆ་ཚང་གི་ཐུགས་འགན་བཞེས་མཁན་རེད་དེ། ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་གནང་བའི་ཐོག་ནས་མཐུན་འགྱུར་རོགས་རམ་གནང་ཡ་དང་ཁོ་རང་ཚོ་ཕྱག་ལས་གནང་སྟངས་དེ་ཡར་རྒྱས་བཏང་ཡ་ལ་འབད་བརྩོན་གནང་ཡ་ལ་ཐུགས་འགན་བཞེས་དགོས་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་འདི་མཉམ་པོ་སྙན་སེང་ཞུ་ཡས་དེ་ད་ལྟ་ཨ་རི་ལ་ཡོད་བསྡད་མཁན་གྱི་ཀོང་གྷི་རེ་སི་མེན་ཇིམ་མེག་གྷ་ཝན་འདྲ་བོ་ཆ་བཞག་ན་ཉེ་ཆར། ཨ་རིའི་གཞུང་ངོས་ནས་ད་ཉེ་ཆར་ཞུས་ནས་ཟླ་བ་མང་ཙམ་འགྲོ་བ་རེད། ཐག་ཉེ་ཤོས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་སེང་ཤན་བཏང་སའི་གི་གནད་ཡོད་མི་སྣ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་ཨ་རིའི་གི་ཁྲིམས་འཆར་གལ་ཆེན་པོ་འདི་དང་འབྲེལ་བའི་ཐོག་ནས་དངོས་གནས་ལོ་མང་རིང་ལ་ཐུགས་འགན་བཞེས་པའི་ཐོག་ནས་ཕྱག་ལས་གནང་མཁན་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཕྱག་སྦྲེལ་གཅིག་ངོས་ནས་གསུངས་སོང་། ད་ལྟ་ང་རང་ཚོའི་གྲོས་འཆར་ཡོད་བསྡད་པ་དེ་ནང་ལོགས་ལ་དེ་ནང་ལོགས་དོན་ཚན་བཞི་པ་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག Sense of Congress ལབ་ཡ་དེ་ཞུ་ཡོང་དུས་སྤྱི་ཡོངས་ཁོ་རང་ནས་ལི་གལ་ལི་བའིན་ཌིང་ཆགས་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་དེ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པར་གང་ལྟར་རྒྱལ་སྤྱི་ཡོངས་ནས་འཛམ་གླིང་ག་བ་ག་ས་ནས་གྲོས་ཚོགས་ནང་ལོགས་ལ་ཀོང་གྷི་རེ་སི་ནང་ལོགས་ལ་ག་རེ་ཞུ་དགོས་རེད། ཁོ་རང་ཚོའི་གི་ Sense of Congress དེ་ག་བ་ལ་བཞག་གི་འདུག་ཅེས་དོ་སྣང་བྱེད་ས་གལ་ཆེན་པོ་ཅིག་ཕྱི་སྲིད་ཀྱི་འབྲེལ་བ་ཐོག་ནས་ Foreign Relations དང་འབྲེལ་བའི་ཐོག་ནས་ཁོ་རང་ཚོས་དོ་སྣང་བྱེད་ས་ཀྱི་གནད་དོན་ཆགས་བསྡད་ཡོད་རེད། བྱས་ཙང་འདི་ནང་ལོགས་ལ་ང་རང་ཚོས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་དང་འདི་ནང་བཞིན་ལོ་རྒྱུས་ཐོག་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་དང་ཨ་ནི་འདི་ནང་བཞིན་རྒྱ་ནག་གི་འཁྱོག་བཤད་ཅན་གྱི་དྲིལ་བསྒྲགས་ལ་ཡང་གདོང་ལེན་གནང་གི་ཟེར་བྱས་དེ་འདྲའི་གནད་དོན་ཐོག་ལ་དེ་འདྲ་སྐྱོ་བ། དེ་ཚོ་ཚང་མ་ཡང་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་ལ། ད་ལྟ་བར་དུ་ད་2002ནས་བྱས་བྱས་སྐུ་ལས་སྐྱོན་མཁན་རབ་དང་རིམ་པའི་ངོས་ནས་སྐུ་ལས་བསྐྱོན་པའི་ཐོག་ནས་རྨང་གཞི་དེ་བཟོས་ཚར་ཡོད་རེད། དེ་ཚོའི་ཐོག་ལ་དངོས་སུ་ཕྱག་ལས་གནང་མཁན་ཆགས་བསྡད་ཡོད་རེད། བྱས་ཙང་བསྐྱར་དུ་སྡིངས་ཆ་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་ནང་བཞིན་འདི་ཆགས་བསྡད་ཀྱི་འདུག་ཕྱག་སྦྲེལ་གཅིག་ངོས་ནས་གསུངས་སོང་། བསྐྱར་དུ་ཞུ་གི་ཡིན། གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ང་རང་ཚོས་ཤེས་རྟོགས་ཡོད་པའི་ཧྥ་རན་སི་ཕ་རིས་ནང་ལོགས་ལ་འགྲེམས་སྟོན་ཁང་གཉིས་ཀྱིས་བོད་ལབ་ཡ་དེ་ལ་ཚིག་ཤིས་ཙང་བེད་སྤྱོད་བཏང་པའི་ཐོག་ནས་ཁོ་རང་ཚོས་ཀྱིས་འགྲེམས་སྤེལ་བྱས་ཀྱི་འབད་བརྩོན་བྱེད་པའི་སྐབས་སུ་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ས་གནས་ས་ཐོག་ལྷག་པར་དུ་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ཁོ་རང་ཚོ་ལས་འགུལ་རབ་དང་རིམ་པ་སྤེལ་གྱི་འབད་བརྩོན་གནང་གི་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་ཐོག་ལ་ཤུགས་སྐྱོན་ཡ་གལ་ཆེན་པོ་རེད་ཤག་འདི་ལས་ལྷག་ད་ལྟ་ཆ་ལ་ཕྱི་དྲིལ་ལས་ཁུངས་ལ་བཀའ་འདྲི་ཞུ་དགོས་ཡ་དེ་ང་རང་ཚོ་འདི་ཆགས་བསྡད་ཀྱི་འདུག་བོད་མི་སྒྲིག་འཛུགས་ངོས་ནས་ང་རང་ཚོའི་གི་དྲ་རྒྱ་ཡིན་པ་ནས་རེད། ལྷག་པར་དུ་རྒྱ་སྐད་ནང་ལོགས་ལ་ད་རྒྱ་སྐད་ཞུ་བ་ནི་མན་ཌ་རིན་ནང་ལོགས་ལ་ང་ཚོ་བེད་སྤྱོད་བཏང་བཞག་པའི་གི་དྲ་ཐོག་འདྲ་མིན་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་འདི་ང་རང་ཚོའི་གི་ག་རེ་ཟ་ལས་བསྡོམས་ནང་ལོགས་ལ་བཀོད་པ་ད་ག་རང་ཆགས་བསྡད་ཀྱི་འདུག་ལས་བསྡོམས་ནང་ལོགས་ནས་ང་རང་ཚོའི་གི་ཚིག་བེད་སྤྱོད་བཏང་ཡ་ནང་ལོགས་ལ་ག་རེ་ཞུ་དགོས་རེད། ཊི་བེཊ་ལབ་ནས་བེད་སྤྱོད་བཏང་ཡོང་དུས་ཤིས་ཙང་བེད་སྤྱོད་བཏང་ཡ་འདྲ་བོ་ཅིག་དང་དེ་ནང་བཞིན་སྤྱི་ཡོངས་ནས་ཐེ་ཝན་ནས་ངས་དོ་སྣང་ཞེ་པོ་བྱུང་སོང་། ཤིས་ཙང་ཞེས་བེད་སྤྱོད་བཏང་ཡ་ཆགས་བསྡད་ཀྱི་འདུག་འདི་དེ་སྔོན་གྱི་དུས་ཚོད་ཅིག་ལ་གཞི་བཞག་པའི་ཐོག་ནས་བེད་སྤྱོད་བཏང་གནང་བ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནས་ད་ལྟའི་གི་དུས་ཚོད་དེ་ལ་རྒྱ་ནག་གི་ཚིག་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བཏང་གི་ཡོད་དུས་དེ་ལ་ང་ཚོ་གདོང་ལེན་གནང་ཡ་ལ་ལྷག་པར་དུ་ང་རང་ཚོ་རྒྱ་སྐད་ཡག་པོ་མཁྱེན་བསྡད་མཁན་འདི་དང་འབྲེལ་བའི་ཐོག་ནས་ཉམས་ཞིབ་གནང་མཁན་ཚོ་འཛོམས་པའི་ཐོག་ནས་དེ་འདྲའི་སྡིངས་ཆ་བསྐྲུན་བྱས་གལ་ཏེ་ང་རང་ཚོས་ཀྱི་ཚིག་དེ་བེད་སྤྱོད་མ་བཏང་པའི་ཐོག་ནས་གཞན་པ་བེད་སྤྱོད་བཏང་ཡ་གི་ཐབས་ལམ་ཡོད་རེད་ཟེར་བྱས་དེ་སྔ་དེ་འདྲས་བྱུང་ཡོད་རེད་ཟེར་ངས་གོ་སོང་། བསྐྱར་དུ་དེ་འདྲས་གནང་ཡ་གི་དུས་ཚོད་རེད་ཤག་ལྷག་པར་དུ་དེ་དང་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ངོས་ནས་ཐུགས་འགན་བཞེས་བྱས་ཕྱི་དྲིལ་ལས་ཁུངས་ངོས་ནས་ཐུགས་འགན་བཞེས་པའི་ཐོག་ནས་ཚིག་འདི་གདོང་ལེན་ཙམ་མ་ཡིན་པར་ང་རང་ཚོ་ངོས་ནས་བེད་སྤྱོད་ག་རེ་བཏང་གི་ཡིན་པའི་ཞུ་ཡས་ཞུ་བ་འདིའི་ཐོག་ལ་ཤུགས་སྐྱོན་ཡ་གི་དུས་ཚོད་རེད་ཤག་ཅེས་ཞུ་ཡས་ཡིན། ད་ལྟའི་ཆ་ལ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བ་རེད། རྒྱ་ནག་གཞུང་ངོས་ནས་གོ་སྒྲིག་བྱས་པའི་ཐོག་ནས་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཁོ་རང་ཚོའི་གི་ཚོགས་པ་ཅིག་བཙུགས་བྱས་གཙོ་བོ་དེ་ཁོ་རང་ཚོའི་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་ཡས་ཐོག་ལ་འབད་བརྩོན་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། འདི་ནང་ལོགས་ནས་ཁོ་རང་ཚོ་གཙོ་བོ་ཅིག་རྒྱུན་ལྡན་ནས་སྐད་ཆ་བཤད་ཡོང་དུས་ཁ་གསལ་བོ་ཅིག་ག་རེ་བྱེད་དགོས་བྱུང་བ་ཡིན་ན་ང་རང་ཚོ་རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་དེ་ཚོ་ལ་ཁ་བྲལ་བཏང་ཡ་ཅིག་ང་རང་ཚོ་ནང་ཁུལ་ལ་ཌི་ཝའིཌ་བྱས་རྗེས་དཔལ་ཚོགས་གཙོ་མཆོག་འདིའི་ཐོག་ལ་ཁོ་རང་ཚོ་ཤུགས་ཞེ་པོ་རྒྱག་པ་བྱས་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་པ་ཡིན་ན་གཟབ་གཟབ་གནང་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་གང་ཟག་གཅིག་རེ་ཟུང་ངོས་ནས་ག་ཞུ་དགོས་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདྲ་མིན་བཤད་ཡོང་དགོས། ལྷག་པར་དུ་ད་ལྟའི་ཆ་ལ་ཡ་གྲོས་ཚོགས་ནང་ལ་བཀའ་མོལ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཚིག་རྩུབ་བཤད་མཁན་ཚད་ལས་བརྒལ་བའི་བསམ་ཡུལ་ལས་འདས་པའི་སྐད་ཆ་བཤད་མཁན་ཡོད་རེད། འདི་ནང་བཞིན་རང་བཙན་ལྟ་གྲུབ་མིང་འཁྱེར་བའི་ཐོག་ནས་སྐད་ཆ་བཤད་མཁན་ཡོད་རེད། ཡིན་པ་ཡིན་ནའི་རྒྱུག་པ་ལེབ་གཏོང་དང་གོ་སྐབས་དམ་འཛིན་བྱེད་པའི་ཐོག་ནས་ཆབ་སྲིད་པ་ཡིན་པ་ནས་རེད། ས་གནས་ས་ཐོག་ལ་བསྡད་བསྡད་མཁན་རྒྱུག་ཁྱི་མང་པོ་ཅིག་གིས་ཚིག་བེད་སྤྱོད་བཏང་བྱས་རང་བཙན་ལྟ་བ་འཁྱེར་མཁན་ཟེར་འདྲ་གསུང་མཁན་དེ་འདྲ་འདུག་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ད། རྒྱ་ནག་གཞུང་ལ་དགོས་ཡ་ད་ག་རང་རེད། བྱས་ཙང་འདི་ང་རང་ཚོ་ཆབ་སྲིད་པ་ཡིན་ནའི་རེད། ས་གནས་ས་ཐོག་ལ་རྒྱུག་པ་ལེབ་གཏོང་བྱེད་འོས་ན་ངོས་འཛིན་རྩ་བ་ཉིད་ནས་བྱེད་ཐུབ་མ། བྱས་ཙང་འདི་ཐུགས་བསམ་གནང་དགོས་གལ་ཆེན་པོ་ཞེ་པོ་རེད་ད་ཞུ་ཡ་ཡིན། འདི་ནང་བཞིན་རྒྱ་ནག་གཞུང་གི་སྲིད་བྱུས་ད་ག་རང་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། བྱས་ཙང་ང་རང་ཚོའི་ནང་ལོགས་ལ་རྒྱུག་པ་ལེབ་རྡུང་བཏང་ཡག་གི་འབད་བརྩོན་ལྷག་པར་དུ་བོད་རང་བཙན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལས་འགུལ་རབ་དང་རིམ་པ་ད་ལྟ་བར་དུ་སྤེལ་བཞིན་པ་རེད། དེ་ལ་ཡང་གདོང་ལེན་བྱེད་པའི་ཐོག་ནས་གལ་ཏེ་ཚིག་རྩུབ་ཐོན་པ་ཡིན་ན། རྒྱ་ནག་གཞུང་ལ་ཡང་ཁ་གཏད་བཅག་གི་རེད་ལ་ང་རང་ཚོ་ནང་ལོགས་ལ་གདོང་ལེན་ཞུ་གི་ར། གདོང་ལེན་ཞུ་གི་ཡིན་ད་ཞེས་བྱས་མཁྱེན་དགོས་ཅིག་སྡིངས་ཆ་འདིའི་ངོས་ནས་བརྡ་ལན་ཕུལ་ཆོག་ཅིག་བཀའ་ལན་གནང་མཁན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནང་ལ་ཨ་ནི་ལོ་མང་ནས་ད་ང་ཚོ་མཉམ་དུ་ཡོད་པ་དགུང་ལོ་བགྲེས་པ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་སྔོན་མ་ནས་ད་ང་ཚོ་མཉམ་དུ་ཨ་ནི་ཡོད་པ་དང་འདི་ནང་བཞིན་གྱི་འདི་ཡིན་དུས་ད་ཁོ་ཚོ་གི་ད་ཅིག་རྒྱབ་སྐྱོར་དང་འབྲེལ་བ་འདི་ང་ཚོ་རྒྱུན་གནས་ཐུབ་ཡ་ལ་ཁོ་རང་ཚོ་བུ་ཕྲུག་དང་ཅིག་ནང་མི་དེ་ཚོ་ལ་ཡང་ང་ཚོ་འབྲེལ་བ་མུ་མཐུད་ནས་བཞག་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། དེ་ང་ཚོ་བྱེད་ཀྱི་ཡིན། ད་ལྟ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨ་ནི་སུད་སི་ལ་ཆིབས་བསྒྱུར་བསྐྱངས་པ་དང་དེ་ནང་བཞིན་གསུང་ཆོས་གནང་པའི་སྐབས་དེ་ལ་ཡང་ཨ་ནི་སུད་སི་དོན་གཅོད་ངོས་ནས་ཨ་ནི་གྲ་སྒྲིག་དང་དེ་ཚང་མ་དཔེ་གཟེངས་སུ་ཐོན་པ་ཨ་ནི་ཚད་དང་ལྡན་པ་དེ་འདྲ་ཡག་པོ་བྱུང་ཤག་ཨ་ནི་དེ་ལ་ཡང་ཨ་ནི་བསྔགས་བརྗོད་ཡོད་གསུངས་གནང་སོང་། ཨ་ནི་དེ་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་དེ་ནང་བཞིན་ད་ལྟ་ད་ད་ལྟ་སུད་སི་དོན་གཅོད་རེད། དེ་ནང་བཞིན་ད་ཅིག་དོན་གཅོད་ལས་ཁུངས་ལས་བྱེད་དེ་ནང་བཞིན་བོད་རིགས་ཚོགས་པ་ཚང་མ་ལ་ཡང་ཐུགས་རྗེ་གནང་ཞེས་གསུངས་ཡོད་ས་རེད། དེ་ཡིན་དུས་ཐུགས་རྗེ་གནང་ཞེས་ཞུ་ཡ་གཅིག་དང་དེ་ནང་བཞིན་ད་ལྟ་ཨིང་ལན་སྐུ་ཚབ་དོན་གཅོད་ཀྱི་ལས་བསྡོམས་ནང་ལ་ཨ་ནི་མི་སྣ་མཇལ་འཕྲད་111་དེ་འདྲ་མཇལ་ཡོད་ཞེས་ནས་འདི་གསུངས། གྲོས་ཚོགས་འཐུས་མི་111་མཇལ་ཡོད་ཞེས་ནས་དེ་འདྲ་གསུངས་སོང་། བྲིས་ཤག་དེ་ཡིན་དུས་འདི་མི་ཁ་ཤས་ཅིག་ཡང་བསྐྱར་མཇལ་བ་རེད། ཡང་མི་མ་འདྲ་བ་དེ་འདྲས་111་མཇལ་བ་རེད་ཞེས་ནས་གསུངས་སོང་། ད་ངེད་ཀྱིས་ལམ་སང་ཅིག་འདི་སྒང་ལ་ཞུ་ཚོད་ཐིག་མི་འདུག་ཨ་ནི་ཡང་འདི་སྒང་ལ་ཁ་གསལ་བ་ད་རྗེས་ནས་ལན་བྱུང་པ་ཡིན་ན་ཨ་ནི་ངས་ཞུ་ཆོག་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་དབུ་མའི་ལམ་ཟབ་སྦྱོང་དེ་འདྲས་གནང་བཞག་འདི་ཡག་པོ་བྱུང་བཞག་ཞེས་ནས་གསུངས་སོང་། དེ་ནས་གློག་བརྙན་གཅིག་ནང་ལ་ཨ་ནི་གཅིག་དབུ་མའི་ལམ་སྒང་ལ་གཅིག་གསུངས་བཞག་ཞེས་ནས་གསུང་གི་འདུག་རེད་བ། ད་ངས་འདི་ཧ་གོ་གི་མེད། གློག་བརྙན་ག་རེ་ཡིན་མིན་ཅིག་ཡོད་རེད་བ། ད་དབུ་མའི་ལམ་གྱི་ད་ལྟ་གོ་དོན་འདི་གོ་དོན་ད་ལྟ་གློག་བརྙན་ནང་ལ་གསུངས་པ་འདི། དང་པོ་རྐང་པ་བཙུགས་ཨ་ནི་རྗེས་ནས་ཡང་ཅིག་མང་པོ་ཅིག་བྱས་ཡོད་རེད་འདྲ་བོ་ཅིག་གསུང་གི་ཡོད་ས་རེད། ད་ངས་འདི་དབུ་མའི་ལམ་གྱི་གོ་དོན་རེད་དམ་མ་རེད་ཞེས་ནས་གསུང་འདི་ཅིག་དྲིས་པ་ཡིན་ས་རེད། འདི་ད་ལྟ་བཀའ་འདྲི་ཕེབས་ཀྱི་ཡོད་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་བཞེད་འདི་ཡིན་དམ་མེད་ཞེས་ནས་དེ་འདྲ་ཅིག་གསུངས་གནང་གི་འདུག་ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་དགོངས་བཞེད་ག་རེ་ཡིན་པ་འདི་ང་ཚོ་ཚང་མ་མཁྱེན་གསལ་རེད། ཨ་ནི་འདི་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་རང་གིས་གསུངས་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་པ་འདི་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གསུང་གི་ཡོད་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཞལ་ནས་ཅིག་གསུང་ཡང་རྗེས་ནས་དམིགས་ཡུལ་གཞན་པ་ཅིག་འཛིན་པ་དང་ཨ་ནི་དེ་འདྲས་ཅིག་གནང་གི་ཡོད་པ་འདི། ད་ལྟ་བར་དུ་གནང་གི་ཡོད་མ་རེད་ཞེས་ནས་ད་ངས་ཨེ་འདྲ་ཞུས་པ་ཡིན་ན་ད་ང་དེ་འདྲ་མི་ཕལ་པ་ཅིག་རེད་བ། དེ་འདྲ་ཞུས་པ་ཡིན་ན་ངས་ཀྱང་མི་ཁ་ལོ་རེ་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་ཤེས་ཀྱི་མི་འདུག་སྟེ། ཡིན་ན་ངས་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་དབུ་མའི་ལམ་གྱི་ཐོག་ལ་ལངས་ཕྱོགས་འཛིན་སྟངས་རེད། འགྲེལ་བཤད་སྐྱོན་སྟངས་རེད། ཨ་ནི་འདི་གི་ཐོག་ནས་ཨ་ནི་རྒྱ་ནག་ལ་ད་ང་ཚོ་འབྲེལ་མོལ་གནང་སྟངས་ཚང་མ་གི་ཐོག་ནས་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཐོག་ནས་གནང་གི་ཡོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ལ་ཧིན་དི་སྐད་ཡིག་ནང་ལ་ཉམས་ཞིབ་དེ་འདྲ་བྱེད་མཁན་དེ་ཚོ་གལ་སྲིད་ཡོད་པ་ཡིན་ན་གལ་ཆེན་པོ་འདུག་ཞེས་ནས་གསུངས་གནང་སོང་། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རང་རེད། ད་བྱུང་ན་ད་ང་ཚོ་ལ་སྐད་ཡིག་འདྲ་མིན་གྱི་ཐོག་ལ་ཉམས་ཞིབ་པ་དགོས་ཀྱི་འདུག་ད་ཡིན་ན་ཏིས་ཅིག་ང་ཚོ་ལ་རུ་བ་ཉམས་ཞིབ་པ་དངོས་གནས་ད་ཅིག་དགོས་ཀྱི་འདུག་ག་རེ་ང་ཚོ་ངོས་ནས་དགོས་འདུན་བཏོན་གྱི་ཡོད་རེད་དེ། ཨ་ནི་གསལ་བསྒྲགས་བཏང་གི་ཡོད་རེད། མི་ལ་འབྲེལ་བ་ཞུ་གི་ཡོད་རེད། ཡིན་ན་མཚམས་མཚམས་དངོས་གནས་ཅིག་འདོད་པ་ཡོད་པ་ནང་བཞིན་གྱི་རག་མི་འདུག་ཨ་ནི་ང་ཚོ་གི་དེ་འདྲའི་ཡིན་བརྗོད་ནས་ཐབས་ཤེས་བཏང་པ་ཡིན། ང་ཚོ་དཔེར་ན་ཆ་བཞག་ན་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ཁ་སང་གྲོས་ཚོགས་ སྔོན་རྩིས་གྲོས་ཚོགས་སྐབས་ལ་ཕལ་ཆེར་དྲི་བ་ཕེབས་སོང་བསམ། ད་ལྟ་ང་ཚོ་གི་འབུམ་བཅུ་ཞིག་ང་ཚོ་ཟུར་དུ་བཞག་ཡོད་རེད། ད་འདི་ང་ཚོ་གི་ཡང་ཚོར་བ་ཅིག་ག་རེ་སླེབས་བྱས་ན་མཚམས་མཚམས་ང་ཚོ་ཁ་སང་ང་ཚོ་འདི་ལ་བཀུར་འོས་སྤྱི་འཐུས་མཆོག་གིས་ད་སྤྱི་བཏང་གི་ལས་ཀ་ལ་ངོ་བོ་འཛིན་སྟངས་འདི་ཐོག་ལ་ཅིག་གསལ་བཤད་ཡག་པོ་ཅིག་ཕེབས་སོང་། འདི་ཡིན་དུས་གང་ལ་ཡང་ཡིན་གཅིག་མིན་གཅིག་ཆུ་ཚོད་9་པ་ནས་5་པ་འདི་ལ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་དགོས་འདུག་ཨེ་འདྲ་མེད་པ་བྱས། ང་ཚོ་གི་ས་གནས་སོ་སོ་རང་བཞུགས་ནས་ཡང་ང་ཚོ་གི་ལས་གཞི་ཕར་སྤྲད་ནས་ཨའུ་ཊི་སོར་སི་དཔལ་ལྡན་ཚོགས་གཙོ་མཆོག་འདི་འདྲས་ཀྱི་འཆར་གཞི་ང་ཚོ་སྒྲིག་གི་ཡོད། ཨ་ནི་ཡང་མང་པོ་ཅིག་ལ་འབྲེལ་བ་ཞུ་གི་ཡོད། མང་པོ་ཅིག་ལ་ད་ང་ཚོ་གསལ་བསྒྲགས་བཏང་གི་ཡོད་རེད། ཨ་ནི་རག་ཁག་པོ་ཞེ་པོ་ཞིག་འདུག་ད་བྱུང་ན་ད་ཧིན་དི་རྒྱ་སྐད་བོད་ཡིག་ཚང་མ་ནང་ལ་ང་ཚོ་དགོས་ཀྱི་འདུག་ཨ་ནི་འདི་ཡིན་དུས་གང་ལ་ད་ལྟ་ཉམས་ཞིབ་པ་ས་གནས་ག་བ་ལ་ཡོད་ན་ཨ་ནི་ཚང་མ་ག་རེ་ཅིག་ང་ཚོ་གི་ད་འབད་བརྩོན་ཞུ་གི་ཡོད་བཞིན་ད་ལྟ་འདི་ཅིག་ཞུ་ཡ་ཡིན། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་བོད.asia་འདི་ཡག་པོ་འདུག་ཨ་ནི་མུ་མཐུད་ནས་འཐུས་ཤོར་མེད་པ་གནང་རོགས་བྱེད་ཟེར་ནས་གསུངས་སོང་། ང་ཚོ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ཕྱི་དྲིལ་ལས་ཁུངས་འདི་བདེན་པ་རེད། རྒྱལ་སྤྱིའི་གི་ད་སྟེང་ལ་གཞུང་འབྲེལ་གྱི་ད་ཞལ་རས་དང་མགྲིན་ཚབ་པ་འདི་ཚང་མ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལ་དཔལ་ལྡན་སྲིད་སྐྱོང་རེད། འདི་ནང་བཞིན་བཀའ་བློན་དྲུང་ཆེ་ལས་བྱེད་དོན་གཅོད་ཚང་མ་ལ་ཡང་བསྔགས་བརྗོད་གནང་པ་དེ་ལ་ཡང་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་བོད་དོན་འཐབ་རྩོད་ཀྱི་སྒང་ལ་མི་རབས་གསར་པ་དེ་ཚོ་ཨ་ནི་སྐྱེད་སྲིང་བྱེད་ཡ་གི་ཨ་ནི་དེ་ཚོ་གནས་སྟངས་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ད་ལྟ་ཁ་སང་ང་ཚོ་ཡུ་རོབ་ཁུལ་གྱི་ཟབ་སྦྱོང་དང་ཐབས་ཇུས་ཀྱི་ཚོགས་འདུ་ཅིག་གོ་སྒྲིག་ཞུས་པ་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། འདི་ཡིན་དུས་བཀུར་འོས་སྤྱི་འཐུས་མཆོག་གི་གཟིགས་ཚུལ་འདི་ག་རང་ང་ཚོ་ཡིན་ན་འདི་ག་རང་ད་ལྟ་འདི་ཚོ་ཡུ་རོབ་ཁུལ་ལ་ཅིག་ཚོགས་ཡོད་རེད། དང་བླངས་བོད་དོན་ཞུ་གཏུག་ལས་འགུལ་པ་ཚོ་ལ་རེད། འདི་ནང་བཞིན་ཨོ་སི་ཀྲི་ལི་ཡ་ལ་ཚོགས་ཡོད་རེད། དེ་ག་ནང་བཞིན་རྒྱ་གར་ལ་ཕལ་ཆེར་ཐེངས་གཉིས་ཚོགས་པ་ཡོད་ང་ཚོ་གི། ཨ་ནི་ད་ལྟ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་འདུ་འདི་ད་ཉེ་ཆར་ང་ཚོ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གི་ནང་ལ་དངོས་གནས་ང་ཚོ་གི་ཚོར་བ་འདི་དེ་འདྲ་ཅིག་བྱུང་། དངོས་གནས་མི་རབས་གསར་པ་དེ་ཚོ་འགན་འཁྱེར་གྱི་འདུག་དོ་སྣང་བྱེད་ཀྱི་འདུག་དངོས་གནས་ད་མ་འོངས་པ་བོད་ཀྱི་རྩ་དོན་དེ་ཚོ་གི་ཐོག་ལ་རྒྱུན་སྐྱོང་བྱེད་མཁན་གྱི་ཨ་ནི་རྨང་གཞི་འདྲ་བོ་དང་མ་རྩ་དེ་ཚོ་ཡག་པོ་ཅིག་འདུག་བསམ་ཡ་གི་ཚོར་སྣང་དེ་འདྲ་ཅིག་བྱུང་། ད་དེ་དང་མཉམ་དུ་གལ་སྲིད་ང་ཚོ་གི་ད་ལྟ་ད་ངས་ད་ལྟ་འདི་ལ་ལམ་སང་ཅིག་ད་ལྟ་ཅིག་དུས་ཚོད་ཀྱི་ཆ་ནས་རྡོག་རྡོག་ཅིག་ཞུས་པ་ཡིན་ན། ཟླ་ཉིན་ངས་གྲོས་ཚོགས་ལ་སྙན་སེང་ཞུ་ཡས་འདི། ང་ཚོ་བོད་དོན་ཞུ་གཏུག་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་587་ཅིག་ཡིན་པ་ཡོད། ད་ཕལ་ཆེར་ངས་མི་དེ་འདྲས་ཅིག་ཞུས་ཡོད། ད་ད་ལྟ་ཆ་ལ་ང་ཚོ་700་ཕལ་ཆེར་ངས་ནོར་མེད་པ་ཡིན་ན་12་ཅིག་ཆགས་བསྡད་ཡོད་ཞེས་ནས་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡིན། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་དཔྱ་ཁྲལ་ལག་དེབ་འདི་དངུལ་བསྐྱར་ཞིབ་ཀྱི་ཐོག་ལ། ད་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་འདི་ག་ལ་ཅིག་བཅའ་ཁྲིམས་བསྐྱར་བཅོས་ཅིག་གསུངས་ཡིན་ཟེར། ད་ངས་འདི་ཞེ་དྲག་ཡག་པོ་ཅིག་གོ་མ་སོང་། ད་ཡིན་ན་སྤར་ཡག་གི་ཐོག་ལ་འབད་བརྩོན་ཅིག་གནང་གི་ཡོད་ཅིག་གསུང་གི་ཡོད་ས་རེད། ཨ་ནི་འདི་ཡིན་དུས་ག་ལ་ཨ་ནི་དེ་འདྲས་ཀྱི་ག་རེ་འབད་བརྩོན་དང་ལས་དོན་ག་རེ་གནང་གི་ཡོད་པ་ཡིན་ན་འདི་ལ་ཨ་ནི་ང་ཚོ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཁ་སང་ད་ལྟ་གྲོས་ཚོགས་ནང་ལ་ད་ལྟ་བདེ་སྲུང་ལྷན་ཁང་གི་ཨ་ནི་ལས་བསྡོམས་སྐབས་ལ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་འདི་སྒང་ལ་བྱུང་སོང་། དེ་ཡིན་དུས་ཚོར་བ་ང་ཚོ་ཚང་མ་གཅིག་པ་རེད་ཞེས་ནས་ཞུ་ཡས་ཡིན། ད་དེ་འདྲས་ཀྱི་ཚིག་རྩུབ་དེ་ནང་བཞིན་གྱི་ད་འཇིགས་སྐུལ་རིང་ལུགས་ཀྱི་རྣམ་པ་དང་ངོ་བོ་གི་ཐོག་ནས་དེ་འདྲའི་བཀའ་མོལ་ཚད་དང་བརྒལ་བ་དེ་འདྲ་གནང་ཡ་འདི་སེམས་འཚབ་དང་འདི་ནང་བཞིན་གྱི་འདི་ལ་ཡ་དགག་པ་མཐའ་གཅིག་ཏུ་ཡོད་ཞེས་ནས་འདི་ཞུ་ཡ་ཡིན། ད་ཡིན་དུས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དྲི་བ་གཙོ་བོ་འདི་དོན་གཅོད་ལ་ཨ་ནི་བཀོད་མངགས་ད་ཅིག་བཀོད་མངགས་དེ་འདྲའི་ག་རེ་གནང་ཡོད་དམ་མེད་ཞེས་འདི་གསུངས་གནང་སོང་། ད་ང་དངོས་འབྲེལ་ཞུས་པ་ཡིན་ན། ད་ང་གནས་ཚུལ་འདི་ཁ་སང་རང་གོ་སོང་། ད་དྲང་པོ་ཞུས་པ་ཡིན་ན། ད་ཡིན་པ་ཡིན་ནའི་ད་ག་རེ་འདི་ཡིན་དུས་སུ་རེད། སྐད་ཆ་འདི་ང་དངོས་གནས་ད་ལྟ་ཁ་ཤས་ཀྱིས་སྒྲ་རེ་གསུང་གི་འདུག་ཁ་ཤས་ཀྱིས་ཅིག་བརྙན་ཐུང་འདུག་གསུང་གི་འདུག་ངས་ཅི་ཡང་ངས་མཇལ་མ་སོང་བ། ད་ཡིན་དུས་ཁ་སང་ང་ཚོ་ད་ལྟ་གསོལ་ཇ་བར་གསེང་སྐབས་ལ་ང་དེ་འདྲ་ཅིག་འདི་གནས་ཚུལ་འདི་ཐེངས་དང་པོ་ཅིག་ངས་གོ་སོང་། ཨ་ནི་འདི་ཡིན་དུས་སྒང་ལ་འདི་སྐབས་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། ཨ་ནི་དཔལ་ལྡན་ད་ལྟ་བདེ་སྲུང་བཀའ་བློན་མཆོག་དང་ཨ་ནི་བདེ་སྲུང་དྲུང་ཆེ་ང་ཚོ་ཅིག་འདི་སྐབས་ལ་གསོལ་ཇ་བར་གསེང་སྐབས་ལ་མཉམ་དུ་ཡོད། ཨ་ནི་འདི་སྐབས་ལ་ད་ལྟ་ང་ཚོ་གི་དཀའ་ཉེན་ཛ་དྲག་ཚོགས་ཆུང་གི་ ང་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་འདི་གི་ཚོགས་གཙོ་འདི་གོང་དེ་དཔལ་ལྡན་བདེ་སྲུང་བཀའ་བློན་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལྟར་ད་ལྟ་ང་ཚོ་གྲོས་ཚོགས་མུ་མཐུད་ནས་ཅིག་ད་ལྟ་འདི་འགྲོ་བཞིན་པ་ཅིག་ཡིན་དུས། ད་གྲོས་ཚོགས་ཚར་བ་དང་ཨ་ནི་ཅིག་ང་ཚོ་ཚོགས་འདུ་ཚོགས་ཡ་ཡིན་ན་རེད། ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་ན་འདི་གནང་གི་ཡིན་གསུངས་གནང་གི་འདུག་ཁོང་ད་ལྟ་བདེ་སྲུང་བཀའ་བློན་མཆོག་གིས་དེ་འདྲ་གསུངས་གནང་སོང་། ཨ་ནི་ཁ་སང་གྲོས་ཚོགས་ལ་འདི་ག་རང་སྙན་སེང་ཞུས་གནང་སོང་བ། དེ་ཡིན་དུས་ད་ད་ལྟ་དོན་གཅོད་ལས་ཁུངས་ལྟ་བུ་ཅིག་ཡིན་ན་ད་ང་ཚོ་ངོས་ནས་བཀོད་མངགས་བྱེད་ཡ་འདི་དཔལ་ལྡན་བདེ་སྲུང་ལྷན་ཁང་ངོས་ནས་ག་རེ་བཀོད་མངགས་གནང་གི་ཡོད་པ་འདི་ལག་བསྟར་འཐུས་ཤོར་མེད་པ་གནང་རོགས་བྱེད་ཟེར་ནས་འདི་ང་ཚོ་བཀོད་མངགས་བྱེད་ཐུབ་ཀྱི་རེད། ཨ་ནི་འདི་ད་ལྟ་འགན་གཙོ་བོ་འདི་བདེ་སྲུང་ལས་ཁུངས་ནས་བཞེས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ཁ་སང་ཉེ་ཆར་ཁེ་ན་ཌ་ས་ཁུལ་ལ་ཕེབས་པ་དང་། ཨ་ནི་དེ་ནང་བཞིན་གྱི་ད་ལྟ་Canada Tibet Committee གི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་བོད་དོན་གྱི་ཐོག་ལ་ཁྲིམས་འཆར་ད་ལྟ་གྲོས་འཆར་ད་ལྟ་གལ་ཆེན་པོ་ཅིག་བཏོན་ཐུབ་པ་བྱུང་ཡོད་རེད། ཨ་ནི་དེ་སྒང་ལ་ཁོང་ཚོས་དངོས་གནས་སྐུ་ལས་ཡག་པོ་བསྐྱོན་སོང་ཞེས་ནས་འདི་ཞུ་ཡ་ཡིན། འདི་དང་མཉམ་དུ་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་དོན་གཅོད་ཀྱི་ངོས་ནས་དེ་ཚོ་གི་ཐོག་ལ་ཨ་ནི་ཡར་རྒྱས་བཏང་ཡ་དང་ཨེ་འདྲ་ཅིག་གསུངས་གནང་སོང་། ད་ད་ལྟ་ཨ་རི་དོན་གཅོད་ལྟ་བུ་ཅིག་ཡིན་ན་ད་ལྟ་ང་ཚོ་ཁེ་ན་ཌ་ཁུལ་ལ་ཕྱག་ལས་གནང་པའི་སྐབས་ལ་Canada Tibet Committee མཉམ་དུ་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཕྱག་ལས་དེ་ཚོ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཁ་སང་ཉེ་ཆར་རང་ང་ལ་སྙན་ཐོ་ཅིག་འབྱོར་སོང་། ཁོང་ཚོ་ད་ཕལ་ཆེར་ཅིག་CTC་གི་ད་Institute་ད་འདི་ནང་དམིགས་བསལ་དང་འབྲེལ་བ་ཆགས་མི་འདུག་ཡིན་ན་དེ་འདྲའི་གི་ཞིབ་འཇུག་བྱེད་པའི་གི་སྙན་ཐོ་འདྲ་བོ་ཅིག་དང་དེ་འདྲའི་ཅིག་འབྱོར། ཡིན་ན་ང་ཀློག་ཡའི་གོ་སྐབས་དེ་འདྲའི་ད་ལྟ་དུས་ཚོད་བྱུང་མ་སོང་། དེ་ཡིན་དུས་གང་ལ་ཁོང་ཚོ་འབྲེལ་བ་འདུག་ཨ་ནི་ཕྱག་ལས་དེ་ཚོ་མཉམ་དུ་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་སྐུ་ངལ་ཏིས་ཏིས་འཕྲད་པ་དེ་ཚོ་ལ་ཨ་ནི་གང་ཐུབ་ཐུབ་ཀྱི་རོགས་པ་ཡང་བྱེད་ཀྱི་ཡོད་རེད། ཚུར་མ་ད་ད་ཅིག་ཁོ་རང་ཚོ་ངོས་ནས་ཐུགས་ཁུར་ཆེན་པོ་བཞེས་པའི་ཐོག་ནས་བོད་དོན་གྱི་ཐོག་ལ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་ཞུས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་Jim McGovern་སྒང་ལ་གསུངས་སོང་། ཨ་ནི་ཁོ་རང་དངོས་གནས་ད་ང་ཚོ་བོད་པའི་གི་ཐོག་ལ་བཀའ་དྲིན་ཆེན་པོ་རེད། དངོས་གནས་ད་ད་ལྟ་ཁྲིམས་འཆར་ཐོན་པ་མང་པོ་ཅིག་བོད་དོན་ཨ་རི་གི་ཐོག་ལ་བོད་དོན་གྱི་ཁྲིམས་འཆར་མང་པོ་ཅིག་གི་ད་ལྟ་འགོ་བཙུགས་མཁན་ལབ་དགོས་རེད། ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་author་ལབ་དགོས་རེད། sponsor་ལབ་དགོས་རེད། འདི་ཁོ་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་རང་ལ་དངོས་གནས་ཁོ་རང་གིས་ད་ལྟ་བར་དུ་ཁ་ཞེ་གཉིས་མེད་ཀྱི་བོད་པའི་གི་ཐོག་ལ་རྒྱབ་སྐྱོར་གནང་པ་དེ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ང་རང་ཞུ་འདོད་བྱུང་། དེ་ཡིན་དུས་གང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་བདེན་པ་རང་རེད། Sense of the Congress་དཔལ་ལྡན་ཚོགས་གཙོ་མཆོག་ཡིན་པ་ཡིན་ནའི་དེ་ཕྱི་རྒྱལ་ཁབ་ཀྱི་ནང་ལ་ཕྱི་སྲིད་ལྷན་ཁང་དེ་ཚོ་གི་དོ་སྣང་བྱེད་ས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་ལ་ང་ཚོ་ཚང་མ་གིས་ངོས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་པེ་རིས་ལ་འགྲེམས་སྟོན་འདི་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་མན་ཌ་རིན་སྒང་ལ་རེད་བ། དྲ་ཐོག་འདྲ་མིན་དེ་འདྲ་ཡོད་རེད། ད་ང་ཚོ་འདི་སྔོན་ལ་འདི་སྔོན་གྱི་གྲོས་ཚོགས་ནང་ལ་ངས་ཞུས་ཟིན་པ་ཡིན། ད་ང་ཚོ་ད་ལྟ་ཤིས་ཙང་ང་ཚོ་སྔོན་མ་རྒྱ་ཡིག་གི་དྲ་རྒྱ་འདི་ད་ང་ཚོ་ཚུར་འདི་གཞན་པ་ཅིག་ལ་མིང་ཐ་སྙད་གཞན་པ་ཅིག་ལ་ང་ཚོ་བསྒྱུར་ཡ་གི་ཆེད་དུ་ལས་རིམ་གཅིག་ང་ཚོ་འགྲོ་ཟིན་པ་རེད། ཨ་ནི་འགྲོ་ནས་ད་འདི་མཐའ་མ་འདི་ད་ང་ཚོ་ག་ལབ་དགོས་རེད། ད་ལྟ་རྒྱ་རིགས་རྒྱ་སྐད་མཁྱེན་མཁན་རྣམ་པ་ཚོ་རྩ་ནས་དགོངས་ཚུལ་ང་ཚོ་བསྡུ་རུབ་བྱས་རེད། འདི་གལ་སྲིད་འདི་གལ་གནད་ག་རེ་ཆགས་ཀྱི་འདུག་འགྱུར་བ་བཏང་པ་དང་མ་བཏང་པ་དང་ད་དེ་ཚང་མ་གི་འདི་ཚང་མ་ཅིག་ང་ཚོ་ལེན་ཟིན་པ་རེད། ད་འདིའི་ནང་ལ་གཙོ་བོ་འདི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། འདི་ནང་བཞིན་ང་རང་ཚོ་ཕྱི་དྲིལ་གྱི་རྒྱ་ཡིག་ཚན་པ་གི་འགན་འཛིན། འདི་ནང་བཞིན་ང་ཚོ་ཁོང་དྲུང་ཆེ་ཚང་མ་གི་ཐོག་ནས། འདི་ནང་བཞིན་ད་ལྟ་TCRC་ཀམ་པིའུ་ཊར་སྡེ་ཚན་དང་ཨ་ནི་ང་ཚོ་ཕྱི་དྲིལ་གྱི་དྲུང་འཕར་ཚང་མ་འཛོམས་པའི་ཐོག་ནས་འདི་ཚོ་སྒང་ལ་ཕྱག་ལས་མང་པོ་ཅིག་གནང་ཡོད་རེད། བསྡུ་རུབ་བྱས་དང་ཚང་མ་ཅིག་བྱས། བཀའ་ཤག་ལ་ང་ཚོ་གི་ཨ་ནི་འཆར་འབུལ་བྱས་བྱས་ནས་བཀའ་ཤག་ངོས་ནས་ཁ་སང་ངས་གྲོས་ཚོགས་འདི་སྔོན་དེ་ལ་ངས་ཞུས་པ་ཡིན། དེ་ལ་ད་ལྟ་tibet.com/cn ཡིན་པ་ཡོད། དེ་འདྲས་ཅིག་ཨ་ནི་འདི་སྒང་ལ་དང་པོ་འགྲོ་ཐུབ་ཡའི་ཐབས་ཤེས་ཤིག་བཏང་། ཨ་ནི་འདི་ནང་བཞིན་གྱི་ད་དེ་འདྲས་བྱས་ནས་མི་བཀའ་ཤག་ནས་ལམ་སྟོན་ཕེབས་ཡོད་རེད། ད་འདི་སྒང་ལ་ང་ཚོ་གི་ལས་གཞི་འདི་ད་འདི་རེད་ཤག་མིང་བརྗེ་པོ་རྒྱག་ཡ་གཅིག་པུ་མ་རེད་ཤག་མིང་བརྗེ་པོ་རྒྱག་པའི་སྔོན་ལ་འདི་ནང་ལ་ད་ང་ཚོ་གི་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཀོན་ཊེན་ཊི་འདི་ཚོ་ཚང་མ་མ་ག་རེ་ད་ང་ཚོ་གི་སྤོ་བཤུད་བྱེད་དགོས་འདུག་ཨ་ནི་འདི་ཚང་མ་ང་ཚོ་གི་བེག་ཨབ་བྱས་ཚར་ཤག TCRC་གི་འགན་འཁྱེར་བའི་ཐོག་ནས་ཚང་མ་བྱས་ཚར་ཤག་ད་TCRC་ལ་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ཁོང་ཚོ་ རོགས་ཚོགས་Zero Point མཉམ་དུ་ཨ་ནི་བཀའ་མོལ་དང་མང་པོ་ཅིག་འགྲོ་བསྡད་ཤག་དེ་ཡིན་དུས་ག་ལ་དེ་ལ་ད་ལྟ་རོགས་ཚོགས་ཀྱི་དངུལ་གྱི་ཐོག་ནས་ཅིག་སྐད་ཆ་ཅིག་འདུག་འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་འདི་ཤིས་ཚང་ཁོ་རང་གིས་ད་ང་ཚོ་གི་དཔལ་ལྡན་ཚོགས་གཙོ་མཆོག་འདི་ངས་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཧོ་སི་ཊིང་འདི་གི་དུས་ཚོད་འདི་རྫོགས་འགྲོ་འདུག་འདི་ཡིན་དུས་TCRC་འདི་ལ་སྒུག་བསྡད་ཤག་རེད་བ། འདི་སྒུག་ནས་ད་ང་ཚོ་ད་ལྟ་མིང་ད་ལྟ་ཀོན་ཊེན་ཚང་མ་དཔལ་ལྡན་ཚོགས་གཙོ་མཆོག་back up འདི་ང་ཚོ་ཚང་མ་བྱས་ཚར་ཤག་ད་མིང་འདི་ཨ་ནི་གལ་སྲིད་ད་ལྟ་ཤིས་ཚང་གི་དུས་ཚོད་འདི་ད་ཁོ་རེ་རྫོགས་པ་ཡིན་ན་ཨ་ནི་ང་ཚོ་གི་ཕར་སྤེལ་ཡ་དང་འདི་ཚང་མ་བྱས། ད་ཡིན་ནའི་Zero Point་མཉམ་པོ་ད་ལྟ་བཀའ་མོལ་ཅིག་འགྲོ་བསྡད་ཤག་འདི་དང་མཉམ་དུ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ད་ཤིས་ཚང་མིན་པ་ཡིན་ན་ཐ་སྙད་གཞན་པ་ག་རེ་བེད་སྤྱོད་གཏང་དགོས་རེད། འདི་སྒང་ལ་ཨ་ནི་ང་ཚོ་བཀའ་ཤག་དང་ཕྱི་དྲིལ་ངོས་ནས་འདི་སྒང་ལ་ཅིག་བྱེད་དགོས་འདུག་གསུངས་སོང་། ད་འདི་ང་ཚོ་འདི་སྒང་ལ་ང་ཚོ་ཚོང་ད་ཅིག་གྲོས་བསྡུར་བྱེད་ཡ་དང་འདི་ཚོ་ག་རེ་བྱེད་དགོས་འདུག་འདི་གནད་འགག་རེད། ག་ལ་ནི་མིང་གཅིག་མ་དགོས་བྱས་ནས་ལབ་པ་ཡིན་ན་མིང་གཞན་པ་ག་རེ་བེད་སྤྱོད་གཏང་དགོས་རེད། ད་འདི་ཡང་ཅིག་གནད་འགག་ཆགས་བསྡད་ཀྱི་ཡོད་རེད། འདི་སྒང་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ད། དེ་འདྲ་ཕྱི་དྲིལ་བཀའ་བློན་མཆོག་མར་བཞུགས་ཚར་ནས་ད་ལས་རིམ་ཡོད་མ་རེད། ཨ་ནི་ལས་རིམ་ག་རེ་གནང་ཤག་རེད། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་དེ་ལན་རག་མ་སོང་། འོ་དེ་ལན་རག་མ་སོང་གསུང་ཡ་རེད། ལས་རིམ་རྣམ་གཞག་ལ་དྲི་བ་ལན་དྲི་ཡ་ཡོད་མ་རེད། ལགས་འོང་ལགས་འོང་། མར་བཞུགས་རོགས་གནང་། ལན་རག་མ་སོང་། ལན་དུ་ལགས་འོང་། ཞུ་བ་རེད། དྲི་བ་ལན་རག་མ་སོང་གསུང་གི། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལན་སྐྱོན་རོགས་གནང་། དབུ་མའི་ལམ་གྱི་འགྲེལ་བཤད་དེ་ད་ག་རང་རེད་དམ་མ་རེད་ཟེར། དེ་གོ་དོན་ད་ག་རང་། དཔེར་ན་མི་དེ་གི་ད་ལྟ་གཏམ་བཤད་བཟོ་ས་ནང་ལ་དང་པོ་རྐང་པ་བཙུགས་ས་ཅིག་གཉིས་པ་རྐུབ་བཙུགས་ས་ཅིག་གསུམ་པ་ཉལ་ས་རག་དགོས་རེད་ཟེར། དེ་དོན་དག་འདིར་དབུ་མའི་ལམ་གོ་དོན་དེ་དབུ་མའི་ལམ་གོ་དོན་ད་ག་རང་རེད་དམ་མ་རེད་ཟེར། དང་པོ་དོན་དག་འདི་ཡིན་ད། དོན་དག་གཉིས་པ་དེ། རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཀྱི་མཛད་པ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྒྱ་བྱས་ནས་འདི་འགྲེལ་བཤད་རྒྱག་གི་འདུག་འདི་འགྲེལ་བཤད་དེ་ལོག་པ་ཆགས་ཀྱི་ཡོད་མ་རེད་པས་ཟེར། དོན་དག་འདི་ཡིན་ད། འོ་འདི་བཤད་འགྲིག་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ངས་འདི་ཞུས་པ་ཡིན། ད་ང་དྲི་བ་ཨེ་འདྲ་སྤྱི་ཚོགས་ནང་ལ་ཨེ་འདྲ་སྐད་ཆ་འགྲོ་སྡོད་རྒྱུ་འདྲ་བོ་དེ་འདྲ་ཡིན་ན་ང་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་འདུག་རེད་བ། ངས་ཀྱིས་དེ་འདྲ་མང་པོ་ཅིག་ལ་རྗེས་ལུས་ཐེབས་པ་ཅིག་ཆགས་ནས། ད་ང་གློག་བརྙན་ཅིག་འདུག་གསུང་གི་འདུག་རེད་བ། ང་གློག་བརྙན་དེ་ངས་ཀྱིས་མཇལ་མ་སོང་། འདི་ངས་ཞུས་པ་ཡིན། མཇལ་མ་སོང་། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ལ་ད་ཅིག་དབུ་མའི་ལམ་གྱི་འགྲེལ་བརྗོད་དེ་དང་པོ་རྐང་པ་བཙུགས་ཨ་ནི་རྗེས་ནས་གཞན་པ་ཅིག་བྱེད་ཡ་ཡོད་རེད་འདྲ་བོ་ཅིག་དེ་འདྲས་ཅིག་གསུངས་སོང་རེད་བ། ད་ཨེ་འདྲས་ངས་ཀྱིས་འདི་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡིན་གྱི་མ་རེད་རེད་བ། ཨེ་འདྲས་བྱས་ནས་ག་ལ་ན་ངས་འདི་སྔོན་ནས་ཞུས་པ་ཡིན། སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་འདི་འགྲེལ་བརྗོད་ག་འདྲས་གནང་གི་ཡོད་པ། ཨ་ནི་དགོངས་པ་ག་རེ་བཞེས་ཀྱི་ཡོད་པ། ད་འདི་ཚང་མ་ང་ཚོ་ཚང་མ་ག་རེ་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་མཁྱེན་གྱི་རེད་བ། ད་ག་ལ་ན་འདི་དབུ་མའི་ལམ་འདི་ད་ལྟ་གྲོས་ཚོགས་འདི་གི་ནང་ནས་ད་མི་གྲོས་ཚོགས་འདི་མ་རེད། ད་གྲོས་ཚོགས་འདི་གི་ནང་ནས་སྤྱི་མོས་ཀྱི་ཐོག་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས་ང་ཚོ་ཚང་མ་ངས་མི་གཅིག་གིས་འདི་སྒང་ལ་འགྲེལ་བཤད་ཞེ་པོ་ཅིག་བརྒྱབ་དེ་ད་ད་ལྟ་དུས་ཚོད་ཀྱི་ཆ་ནས་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ངས་ག་རེ་ཞུ་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་ཐོག་ལ་དགོངས་པ་ག་རེ་ཡོད་པ་འདི་ཚང་མ་མཁྱེན་གསལ་རེད། ཨ་ནི་ཡིན་པ་འདི་ཡིན་དུས་སྒང་ལ་འདི་འདི་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ལྷག་བསམ་རྣམ་དག་དང་ཁ་ཞེ་གཉིས་མེད་ཀྱི་ཚིག་འདི་བེད་སྤྱོད་བཏང་གནང་སོང་། ཐ་སྙད་འདི་བེད་སྤྱོད་བཏང་གནང་སོང་། འདི་ག་རང་རེད། སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་འདི་རེད་པ། ཨེ་འདྲ་བྱས་ནས་མ་གཏོགས་ཅིག་ད་ལྟ་ཅིག་ག་ལ་རྒྱ་ནག་གཞུང་མཉམ་པོ་འབྲེལ་བ་བྱེད་དུས་སྒང་ལ་ཅིག་གསུང་ཡ་དང་ཡང་འདི་རྗེས་ནས་དམིགས་ཡུལ་གཞན་པ་ཟིན་ཡ་དང་དེ་འདྲའི་གང་ཡོད་མ་རེད་ཟེར་ནས་ངས་འདི་ཞུ་ཡིན། ད་དང་པོ་ང་འདི་སྒང་ལ་ཞེ་པོ་ཅིག་ཁ་གསལ་པོ་འདི་བྱེད་ཡ་གློག་བརྙན་འདི་ང་ལྟ་དགོས་ཀྱི་རེད་བ། འདི་འདྲ་བྱས་ནས་ག་རེ་གསུངས་བཞག་རེད་བ། ད་འདི་ཅིག་ག་ལབ་དགོས་རེད། འདི་ཡིན་དུས་སྒང་ལ་ད་ངས་ཞུ་ཡས་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་འདྲས་ད་ལྟ་འདི་འདྲས་ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་དང་པོ་རྐང་པ་བཙུགས་ཡང་གཞན་པ་བྱེད་ཡ་ཡོད་རེད་གསུང་གི་ཡོད་ན་འདི་ཡིན་གྱི་མ་རེད། ཡིན་ན་ང་མི་ཕལ་པ་ཅིག་གིས་རེད་བ། འདི་ཡིན་གྱི་མ་རེད། འདི་མ་རེད་ཟེར་ད་ཞུ་གི་ཡོད། ད་ལགས་སོ། ཐུགས་རྗེ་ཆེ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། གསུང་རོགས་གནང་། དྲི་བ། དཔལ་ལྡན་ཚོགས་གཙོ་མཆོག་ད་ཕྱི་དྲིལ་ལས་ཁུངས་ཀྱི་2023-24གི་ལས་བསྡོམས་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ཕྱི་དྲིལ་ལས་ཁུངས་དེ་ད་ག་ལ་སྡེ་ཚན་མང་པོ་བྱས། དེ་བྱས་དོན་གཅོད་ཁག་དེ་ཚོ་བྱས། ཨ་ནི་གཅིག་ཕྱི་དྲིལ་བཀའ་བློན་གཙོས་པའི་ཕྱི་དྲིལ་ལས་ཁུངས་ ལས་བྱེད་ཚང་མ་གིས་ནས་ཅིག་ལས་བསྡོམས་སྙིང་བསྡུས་ལ་མར་བལྟ་འོང་དུས་ཙམ་པ་ལས་ཀ་དེ་ཚོ་དཔེ་མི་སྲིད་པའི་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མར་ཡོང་དུས་ཙམ་པ་ད་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཕར་སྨན་བཅོས་ལ་ཕེབས་ཟླ་བ་གསུམ་ཙམ་བཞུགས། ཨ་ནི་བཞུགས་པའི་སྐབས་སུ་ལ་ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་དང་དོན་གཅོད་ཁག་གི་གལ་ཆེ་ཤོས་དེ་ང་ཚོ་༸སྐྱབས་མགོན་རིན་པོ་ཆེ་ཨ་རི་ལ་ཕེབས་དུས་ཙམ་པ་ཨ་རི་གི་ད་ལྟ་གི་གནས་ད་ལྟ་གི་ལས་ཐོག་གི་སྲིད་འཛིན་མཉམ་དུ་ལ་མཇལ་ཁ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་ང་རང་གི་དྲན་ཚུལ་བྱས་པ་ཡིན་ན་ཕལ་ཆེར་ད་སྲིད་འཛིན་ཌོ་ནལ་ཊམ་ཙམ་རེད་མ་གཏོགས་གཞན་པ་ཚང་མ་མཇལ་འཕྲད་ཞུ་བ་རེད། ཨ་ནི་གཅིག་ཡང་སྐབས་དེ་དུས་ཙམ་པ་༸སྐྱབས་མགོན་རིན་པོ་ཆེ་ནད་གསོ་བསྐྱོན་དུ་ཡོད་ཙང་མཇལ་ཁ་བཏང་ཡོད་མ་རེད་ལབ་ནས་ཨ་ནི་ང་ཚོ་བོད་པ་གི་དམིགས་བསལ་འབྲེལ་མཐུད་པ་མཇལ་ཁ་གནང་ཤག་དེ་འདྲ་སོང་ཙང་དེ་ག་རེ་བྱས་ནས་མཇལ་ཁ་གནང་མ་ཐུབ་པ་རེད། དེ་གནད་འགག་ཅིག་ཆགས་འདུག་གི་རེད། དེ་བྱས་རེད། དེ་ནས་སྐབས་དེ་དུས་ཙམ་པ་༸སྐྱབས་མགོན་རིན་པོ་ཆེ་ལ་ད་ཅིག་ཨ་རི་དོན་གཅོད་ཀྱི་གོ་སྒྲིག་འོག་ལ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་རི་དོན་གཅོད་ཀྱི་གོ་སྒྲིག་འོག་ལ་༸སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཕུལ་དུས་དང་དཔེ་མི་སྲིད་པ་དགའ་བོ། ང་ཚོ་ཚང་མ་གི་ལབ་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་མི་གི་ནི་གཅིག་སྒྲིལ་གྱི་ཨ་ནི་ག་རེ་མཚོན་རྟགས་དང་ངོ་བོ་རེད་ལ། དངོས་གནས་ཁོ་རང་ཚོར་བ་སླེབས་སོང་། ད་གཅིག་བོད་པ་དེ་ཚོ་གཅིག་སླེབས་ཤག་སྤྱིར་བཏང་བྱང་ཨ་རི་ལབ་ཡ་དེ་ང་རང་ཚོ་ནང་གི་ཆབ་སྲིད་སྒང་ལ་འཁྲུག་པོ་ཞེ་དྲག་རེད། ང་ཚོ་ཚང་མ་ཧ་གོ་དགོས་ར། སྤྱི་ཚོགས་དྲ་རྒྱ་བྱས་ནས་ཡོད། སྐྱབས་མགོན་རིན་པོ་ཆེ་གཅིག་ཕེབས་བཞག་དུས་ཙམ་པ་ཕར་ཚང་མ་གཅིག་འདྲ་བོ་ཆགས་ར། དཔེ་དགའ་བསུ་ཆེན་པོ་བྱུང་སོང་། གྲ་སྒྲིག་དེ་ཚོ་ཧང་སང་ཡ་ཡག་པོ་བྱས་ཤག་ཡིན་ན་ཡང་ད་རེས་ཕྱི་དྲིལ་བཀའ་བློན་དྲི་བ་གཅིག་དྲི་ཡ་དེ་ག་རེ་ལབ་ན། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ལབ་ན་མི་འདུག་ང་ཚོ་བོད་གཞུང་ལ་གདན་ཐོབ་ཡོད་རེད། སྐབས་དེ་དུས་ཙམ་པ་ང་ཧང་སང་ག་རེ་ན་ལས་ཐོག་སྤྱི་འཐུས་འདུག་ཨ་ནི་དེ་ག་ཚོད་བཀའ་ཟུར་འདུག་དེ་ནི་ཁྲི་ཟུར་འདུག་སྲིད་ཟུར་འདུག་གདན་ཐོབ་སྒྲིག་སྟངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་ས་གི་སྡིངས་ཆ་སྒང་ལ་དེ་ཚོ་ཆེད་སླེབས་མི་འདུག་ངས་གཅིག་བསམ་སོང་། ད་ང་ཚོ་དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་ཨ་ནི་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོ་ཕ་གིར་སླེབས་ན་དེ་སྡིངས་ཆ་དེ་སྒང་སླེབས་ས་མ་རེད། ག་འདྲ་འདྲ་བོ་བྱེད་ཀྱི་ན་བསམ་སོང་ཡོད། དེ་ཚོ་ཁྱེད་རྣམ་པ་ལ་གོ་བསྡུར་ཞུ་སོང་། ཁྱེད་རྣམ་པ་ཚོ་དོན་གཅོད་དུ་ཁྱེད་རྣམ་པ་ཚོ་གིས་བསྐོས་པའི་མི་དང་བཙུགས་པའི་ཤིང་འདྲ། དཔལ་ལྡན་བཀའ་ཤག་ལ་གོ་བསྡུར་བྱུང་སོང་། ཕྱི་དྲིལ་བཀའ་བློན་ལ་གོ་བསྡུར་བྱུང་སོང་། ག་འདྲ་བྱས་པ་རེད། དེ་ཚོ་བྱས་པ་ཡིན་ན་མ་འོངས་པ་ཡོད་ར། ཆུ་འགྲོ་ན་ཟམ་པ་ལྷག་དགོས་རེད་ད། དེ་ཚོ་ང་ཚོ་མི་གཅིག་གཉིས་ཁས་མ་རེད། དཀའ་ལས་མང་པོ་བརྒྱབ་སོང་། མི་དེ་ཚོ་མར་ཐག་རིང་པོ་བཞག་སྡིངས་ཆ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་གཞུང་གདན་ཐོབ་ཡོད་ར། གདན་ཐོབ་གསར་པ་བཟོ་དགོས་མ་རེད་ད། གདན་ཐོབ་ཡོད་པ་རེད། གདན་ཐོབ་ཆེད་དུ་གྲ་སྒྲིག་བྱེད་དགོས་རེད། དེ་ཚོ་བྱེད་མི་འདུག་དེ་ཚོ་ཏག་ཏག་བསྡད་ཡོད་མ་རེད་གཅིག་ཡིན། དེ་ནས་ཕར་སུའུ་ཙི་ལན་ལ་ཕེབས་ནས་གཅིག་པ་གཅིག་རྐྱང་རེད། མི་ཚང་མ་དགའ་འོས་དགོས། སུད་སི་དོན་གཅོད་ཀྱི་མི་དེ་ཚོ་གཅིག་གདན་ཐོབ་སྒྲིག་སྟངས་ཚོ་དཔེ་ཡག་པོ་སྒྲིག་ཤག་ནིའུ་ཡོག་ལ་སྒྲིག་ཡ་མེད་པ་དང་སུད་སི་ལ་སྒྲིག་ཡ་ཡོད་པ་ག་འདྲ་ཆགས་རེད། དེ་གཉིས་ལ་དེ་གཉིས་དེ་ལ་ལན་རྒྱག་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཆུ་ཚོད་11་དང་སྐར་མ་15་བར་གསོལ་ཇའི་བར་གསེང་ཡིན།